ལགས། ཏོག་ཙམ་ཞུ་བ། ཏོག་ཙམ་ཞུ་རོགས་གནང་། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་41པའི་ཐོག་ལ་བརྒྱ་པ་དང་པོ་དང་གཉིས་པ་ཕེབས་བསྡད་ཡོད། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྐར་མ་གསུམ་གསུམ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཏོག་ཙམ་ཞུ་བ། ང་ཏོག་ཙམ་ཞུ་བ། ཏོག་ཙམ་ཞུ་བ། དང་པོ་ལས་རིམ་འདི་འགྲོ་ནས་ཨ་ནི་ང་རེ་རེ་བཞིན་དུ་མཚན་ལེན་གྱི་ཡིན། ལས་རིམ་རྣམ་གཞག་གསུང་རོགས་གནང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་རིང་ཞོགས་པ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཞིག་འདུག་ཟེར། ཕྱི་རྒྱལ་སྤྱི་འཐུས་ལྔ་བོ་ཐུན་མོང་གི་འབོད་སྐུལ་ལྟར་དཔལ་ལྡན་རྒྱུན་ལས་ལྷན་ཚོགས་འདུག་ཟེར་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁུར་ཡོང་པ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་ལྟ་ཚོགས་གཙོ་གི་གཙོ་སྐྱོང་གནང་སྟངས་ཐོག་ནས་བརྒྱ་པ་དང་པོ་གཉིས་པ་མཉམ་དུ་ཕེབས་ཡ་དེ་ལ་ཏག་ཏག་བསྡད་གི་མི་འདུག་ཁ་སང་བཅའ་ཁྲིམས་བསྐྱར་བཅོས་ཚང་མ་བརྒྱ་པ་དང་པོ་འགྲོ་གི་ཡོད་རེད་པ། ཨ་ནི་ང་ཚོ་གི་རེ་བ་ལ་འདི་བརྒྱ་པ་དང་པོ་རང་འགྲོ་ན། ཨ་ནི་བརྒྱ་པ་གཉིས་པ་ཚང་མ་མཉམ་དུ་འགྲོ་ན་བསམ་གི། དེ་ང་རེ་བ་གཅིག་ཡིན། གཉིས་པ་ང་རང་གི་ལག་པ་བརྐྱངས་ཚེ་སྐད་ཆ་བརྒྱ་པ་གཉིས་པ་ལ་ང་དེ་དུས་ཤུགས་ཀྱི་ལག་པ་བརྐྱངས་སྐད་བཤད་གི་ཡིན། ལགས། འདི་བརྒྱ་པ་དང་པོ་གཉིས་པ་མཉམ་དུ་འགྲོ་གི་ཡིན་ཟེར་དེ་འགལ་བ་གང་ཡང་ཡོད་མ་རེད། ནམ་རྒྱུན་འགྲོ་བསྡད་ཀྱི་ཡོད་རེད། འདི་ད་གིན་ཚོགས་གཙོས་ཐག་གཅོད་བྱས་ཟིན་པ་ཡིན་ཟེར་ཞུ་ཡ་ཡིན། ད་ལྟ་འདི་ཐོག་ལ་བསྐྱར་དུ་གླེང་སློང་ཚར་མ་སོང་ར། ལས་རིམ་རྣམ་གཞག་ཚར་མ་སོང་། ད་ལྟ་དཔལ་ལྡན་ཚོགས་གཙོ་ཡང་བསྐྱར་ཞུ་ཡ་ལ། གལ་སྲིད་ལས་དོན་འདི་ང་རང་ཚོ་ཚང་མ་དཔལ་ལྡན་ཚོགས་གཙོ་ཞུ་ནང་འགྲིག་ཀོམ་པོ་རོ་མའི་སི་བོད་མི་སྒྲིག་འཛུགས་ཀྱི་ལས་དོན་ཡག་པོ་ཞིག་འགྲོ་ཐུབ་ཡ་ཆེད་དུ། ཨ་ནི་ངས་ཛ་དྲག་གི་བཞུགས་མོལ་ཚོགས་འདུ་ཅིག་སྐོང་ཐུབ་ན་ཚོགས་འདུ་ཨ་ནི་ཁྲིམས་བཟོ་བྱེད་དོན་དེ་ཡག་པོ་ཅིག་ཞུ་དགོས་བྱུང་བ་ལ་ཁྱད་པར་ཡོང་ས་རེད་བསམ་གྱི་འདུག་དེ་དཔལ་ལྡན་ཚོགས་གཙོ་འབྲས་བུ་རྣམ་པ་གཉིས་དགོངས་པ་བཞེས་རོགས་བྱེད། ད་ཚོགས་གཙོ་གཉིས་ལ་ཞེ་པོ་ཅིག་འགན་མ་བསྐུར་ན་ཡག་པོ་རེད་བསམ་གྱི་འདུག་དེ་སྤྱི་འཐུས་ཚང་མ་མཁྱེན་གྱི་རེད་བ། ད་ད་ལྟ་གྲོས་ཚོགས་འགྲོ་གི་ཡོད་རེད། གྲོས་ཚོགས་ཉི་མ་མཐའ་མ་རེད། ཁྲིམས་བཟོའི་ཐོག་ལ་ཕེབས་ཀྱི་ཡོད་རེད། དེ་འདྲའི་དགོངས་ཚུལ་ཡོད་པ་ཡིན་ན་ཁ་སང་ནས་གསུང་དགོས་རེད་བ། ད་དེ་ང་ཚོ་དུས་ཚོད་ཡོད་རེད་བ། དེ་འདི་ད་དུས་ཚོད་འདང་གི་ཡོད་མ་རེད། ད་འདི་ཐོག་ལ་དགོངས་པ་བཞེས་ཡ་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། འདི་གཉིས་མཉམ་དུ་འོས་བསྡུ་བྱས་ན་ཟེར་གྱི་གཏན་འབེབས་བྱས་དེ་མ་འགྲིག་པ་ཡོད་མ་རེད། ཁོ་དོན་ཚན་63པ་རང་གི་ནང་དོན་ཆགས་བསྡད་རེད། མཉམ་དུ་འོས་བསྡུ་བྱས་ན་འགྲིག་གི་ཡོད་རེད། ད་རྣམ་པ་ཚོ་དགོངས་ཚུལ་གསུང་དུས་གསུང་རོགས་གནང་། དེ་བགྲོ་གླེང་གི་ཆ་ཤས་ལེན་དུས་མཉམ་དུ་གསུང་རོགས་གནང་། དེ་མཉམ་དུ་བྱས་ན་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ལ་ཏག་ཏག་བསྡད་བསྡད་རེད་མ་གཏོགས་འགལ་བ་གང་ཆགས་ཀྱི་ཡོད་མ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་41ཁྲིམས་འཆར་བསྐྱར་བཅོས་དེ་ལ་སོ་སོའི་ངོས་ནས་རྒྱབ་སྐྱོར་ཞུ་གི་ཡོད། དེ་ཞུ་འདོད་པའི་ཐོག་ནས་ད་ངས་འདི་སྐད་ཆ་བཤད་པ་འདི་གི་ཁྱད་པར་ད་ག་ཚད་བཟོ་གི་ཡོད་མེད་ཤེས་ཀྱི་མེད། ཡིན་ནའི་བསམ་ཚུལ་ཅིག་ཞུ་ཡའི་འདོད་པ་བྱུང་སོང་། ད་དེ་སྔ་ཁྲིམས་འཆར་འདི་སླེབས་པ་རེད། ད་དེ་དུས་ཡང་ཕྱག་སྦྲེལ་གྱིས་ད་བསམ་བློ་ག་འདྲ་ཞིག་བཏང་ཡིན་ན་དེ་དུས་དགག་པ་ཞིག་བརྒྱབ། དེ་སྐབས་སུ་ལ་ཁ་ཤས་ཀྱིས་བསམ་བློ་ཞེ་དྲག་མ་འཁོར། རྗེས་ནས་གྲོས་ཚོགས་ཚར་ཚར་དུས་ཨ་འདི་དེ་འདྲ་རེད་པས་ལབ་མཁན་དེ་འདྲ་ཁ་ཤས་ཅིག་མཐོང་སོང་། བྱས་དུས་ད་ད་ལན་ཕྱི་རྒྱལ་སྤྱི་འཐུས་ཀྱིས་གཙོ་བོ་གྲོས་འགོ་བཏོན་ཡོད་ཀྱི་རེད། ད་ལྟ་གསུངས་པ་ནང་བཞིན་རྒྱུན་ལས་ཀྱིས་དེ་རྒྱབ་སྐྱོར་བྱས་བྱས་འཁྱེར་སླེབས་དེ་ཐབས་ལམ་གཅིག་གི་ཐོག་ནས་འཁྱེར་སླེབས་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ང་ཚོ་དཀའ་ངལ་དེ་ཡང་ཆབ་སྲིད་ཀྱི་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་སུ་ལ། དེ་ནང་བཞིན་ཆབ་སྲིད་ཀྱི་ཐབས་ལམ་ཅིག་འཚོལ་དགོས་པ་དེ་གནད་འགག་རེད། ཨ་ནི་དེ་ཕྱི་རྒྱལ་སྤྱི་འཐུས་རྣམ་པ་ནམ་རྒྱུན་ནས་འདུག་སེ་ཅིག་འབད་བརྩོན་བྱེད་ཀྱི་ཡོད་རེད། ནུས་པ་ཐོན་དང་མ་ཐོན་ལབ་ཐུབ་ཀྱི་མ་རེད། དེ་ནས་འབད་བརྩོན་བྱེད་པ་དེ་ཡག་པོ་རེད། ད་རིང་དེ་འབད་བརྩོན་བྱས་པ་རེད། ད་དེ་ལ་ཁྲིམས་སྒྲིག་གཞི་གི་ཐོག་ནས་ཨ་ནི་དགག་པ་ཅིག་བསྐྱོན་པ་རེད། ང་ཚོའི་སྒྲིག་གཞི་བཅའ་ཁྲིམས་ཆ་ཚང་ལས་དོན་ཡོང་ཡ་ཆེད་དུ། དམངས་གཙོ་ཡག་པོ་ཡོང་ཡ་ཆེད་དུ་རེད་མ་གཞི་དེའི་གི་རྐྱེན་པའི་ཐོག་ནས་འགོག་རྐྱེན་བཟོ་བའི་རྩ་བ་རེད་མ་རེད། ད་ལྟ་ཚོགས་གཙོ་གིས་དེ་ཐོག་ལ་བཀའ་ལན་གསལ་བོ་ཅིག་ཐོག་ནས་འདི་གནད་འགག་ཡིན་པ། འདི་ཏག་ཏག་ཅིག་བསྡད་ཀྱི་ཡོད་པ་དེ་འདྲའི་བཀའ་ལན་གནང་ཚར་བའི་རྗེས་ལ། ད་རུང་དགག་པ་རྒྱག་བསྡད་ན་དེ་གུ་ཡངས་མེད་པའི་བསམ་བློ་གི་ཐོག་ནས་གནང་གི་མི་འདུག་གནང་གི་འདུག་བསམ་པའི་ང་བློ་ཕམ་འདྲ་བོ་དེ་ཡོང་གི་འདུག་ད་ཡིན་ན་ཡང་འདི་བྱས་པ་གང་ཡང་མེད་རེད་བ་ལ། སྒྲིག་འཛུགས་འདི་ང་རང་ཚོ་ཚང་མའི་སྒྲིག་འཛུགས་རེད། ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཅིག་གིས་གསོལ་ཇ་བར་གསེང་སྒང་ལ་གསུང་མཁན་བྱུང་སོང་བ་འདི་ཚོ་ཐ་མ་ཡིན། གནད་དོན་འདི་ལ་ལྟ་བྱས་ད་ལྟ་གོང་གི་སྒྲིག་གཞི་འདི་ལ་ཁྱད་པར་འགྲོ་གི་རེད་ད་ལབ་མཁན་འདུག་བ། ད་ད་ལྟ་གྲོས་འགོ་བཏོན་པ་ནང་བཞིན་གཉིས་ཀ་མཉམ་དུ་བཏོན་ན་ཆོག་གི་ཡོད་ན་བཏོན་རོགས་གནང་ཞུ་བ་ཡིན། འདི་ཡང་ཅིག་ད་ལྟའི་གི་ཁོར་ཡུག་ཕྱི་ལོགས་ནང་ལོགས་འདི་རྩ་བ་རང་ནས་མེད་ད། ང་རང་ཚོ་གི་སྒྲིག་འཛུགས་ལ་དངོས་གནས་ཤ་ཚ་བྱེད་པའི་ཐོག་ནས་ཏོག་ཙམ་ཅིག་ད་གུ་ཡངས་བྱས་ནས་རེད་བ་བསམ་བློ་བཏང་བྱས། ལམ་སང་ཕར་ཕྱོགས་དེ་འདི་བྱེད་ཀྱི་འདུག་ངས་འདི་དགག་པ་བརྒྱབ་དེ་འདྲས་རང་བྱས་བསྡད་པ་ཡིན་ན། དངོས་གནས་ང་ཚོ་དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་སོང་ཙང་དགོངས་པ་བཞེས་རོགས་གནང་ཟེར་ནས་ངས་ཀྱིས་འབོད་སྐུལ་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདིའི་ཐོག་ལ་དམིགས་བསལ་ཞིབ་ཞུ་ཞུ་ཡས་གང་ཡང་མེད། ད་ཅིང་དེ་ལ་ཡ་དམ་བཅའ་ཕུལ་ཉིན་ནས་རྩ་འཛིན་ལག་བསྟར་བྱེད་རྒྱུ་ཟེར་ཞོར་བ་ལ་འདི་ལ་ཡ་དོགས་པ་གཉིས་ཤིག་ཟ་གི་འདུག་གཅིག་དེ་ད་གཞུག་ལ་ཕེབས་མཁན་ཚོ་གི་ཁྲིམས་ཞིབ་པ་གཞན་དག་ཕེབས་མཁན་ཚོ་དམ་བཅའ་ཕུལ་ཉིན་ནས་གོ་དགོས་ན་ཕུལ་ཟིན་པ་དེ་རྒྱབ་བཤིག་རྒྱག་ན་ས་ཡི་དེ་དོགས་པ་ཅིག་རང་བཞིན་སླེབས་སོང་། དེ་ཡིན་ནའི་དེ་གྲོས་འཆར་མི་སྒེར་སྤྱི་འཐུས་ཚོགས་གཙོ་གཞོན་ཚོ་ལ་བཅར་བྱས་སྤྱི་འཐུས་རྒྱུན་ལས་ལ་ཡ་འབོད་སྐུལ་ཞུ་མཁན་གྱི་བཀུར་འོས་སྤྱི་འཐུས་གཅིག་གིས་དེ་ད་ལྟ་ཡོད་པ་ཡི་གེ་ལ་གཅིག་ཡོད་པ་དེ་ལ་གི་གོ་གི་ཡོད་ཞེས་གསུངས་དུས་ཙམ་པ་གསལ་པོ་ཆགས་སོང་ཞེས་བྱས་ཞུ་ཡས་གཅིག་འདི་ཡིན། ད་འདི་ལ་སྤྲོས་པའི་གཞན་དག་གས་ཞུ་མེད། འདི་ལ་པར་སོ་བསམ་བཏང་ཡང་ཁྱད་པར་འདུག་པ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་འཆར་ཡིག་ཆ་31 31མ་རེད། 41པ། 41གི་བརྗོད་པ་གཉིས་པ་ལ་ཆ་ཤས་ལེན་གྱི་ཡིན། ཁྲིམས་འཆར་འདི་སྤྱི་བཏང་ང་རང་གི་ལངས་ཕྱོགས་འདྲ་བོ་དེ་ག་རེ་ཡིན་ཟེར་ན་སྔས་མ་ནས་གསལ་བོ་ཞུས་ཡོད། ཨ་ནི་ཡིག་ཆ་ཨང་39པ་གཙང་མ་མ་ཆགས་ཀྱི་བར་དུ་ཁྲིམས་ཞིབ་པ་དང་འབྲེལ་བའི་ཁྲིམས་སྒྲིག་བསྐྱར་བཅོས་ག་རེ་ཡིན་ན་དེ་དགག་པ་རྒྱག་གི་ཡིན་ཟེར་གྱི་ལངས་ཕྱོགས་གསལ་བོ་ཡིན། ཡིན་པ་ཡིན་ན་ད་དང་པོ་རྒྱུན་ལས་ནང་ལ་འཁྱེར་ཡོང་དུས་གང་ལ་ང་རང་ལངས་ཕྱོགས་དེ་གསལ་བོ་ཡིན། ཡིན་པ་ཡིན་ན་ཡང་ད་རྗེས་ནས་རྒྱུན་ལས་ཀྱི་ཐོག་ནས་ཡར་འགྲོ་ཡ་དེ་ཆགས་འོང་དུས། སྟབས་མ་ལེགས་པ་ཅིག་ལ་དེ་གྲོས་ཆོད་དེ་འདོན་མཁན་ང་འཁེལ་སོང་། ངས་ཁ་ཐུག་དགོངས་པ་ཞུས་པ་ཡིན། ད་ནམ་རྒྱུན་ང་ཚོ་རྒྱུན་ལས་ཀྱི་འགྲོ་སྟངས་ཅིག་ཡོད་རེད། རྒྱུན་ལས་ཀྱི་ལས་དོན་དེ་ད་མཉམ་འདུས་ཀྱི་ལས་དོན་ཡིན་དུས་ད་རྒྱུན་ལས་ཀྱི་གཞུང་འབྲེལ་འཁྱེར་ཡོང་མཁན་ཅིག་ལ་དགག་པ་རྒྱག་དགོས་དུས་གང་ལ་ཡང་རྒྱུན་ལས་པ་ཅིག་དགག་པ་རྒྱག་ན་ཡང་དེ་སྔས་མ་རྒན་པ་དེ་ཚོ་ལ་ལམ་ལུགས་དེ་འདྲ་མི་འདུག་ཡིན་པ་ཡིན་ནའི་སོ་སོའི་ལངས་ཕྱོགས་དེ་ཡང་ཁོ་དམ་བཅའ་དེ་ཡང་རྩ་དོན་ཅིག་དང་ནི་སྒྲིག་འཛུགས་ཅིག་སྲ་བརྟན་ཡོང་ཡག་གི་ཆེད་དུ་དམིགས་པ་ཅིག་ཡིན་དུས་དེ་ཡང་བློས་གཏོང་ཐུབ་མེད་པ་ཡིན་དུས་ད་ལྟ་གི་ཁྲིམས་འཆར་དེ་སྐབས་སུ་ང་ཕྱི་ལོགས་ལ་མ་ཐོན་འགྲོ་བ་ཡིན་ཟེར་གི། ད་ཡིན་པ་ཡིན་ན་ཡང་འདི་ད་ཡར་སླེབས་ཚར་བ་རེད། སླེབས་ཚར་ཡོང་དུས་ཕྱི་རྒྱལ་གྱི་སྤྱི་འཐུས་རྣམ་པ་ཚོ་གི་གྲོས་འགོ་བཏོན་རེད་གསུང་གི་རེད། ཕྱི་རྒྱལ་སྤྱི་འཐུས་རྣམ་པ་ཚོ་གིས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་སྐབས་འགའ་ལ་རྙོག་དྲ་འདྲ་ཅིག་སླེབས་འོང་དུས་སྒང་ལ་མ་ཞུ་ཅིག་དེ་བར་ལ་གཙང་ཅིག་ཅིག་བྱེད་ཀྱི་ཡོད་མདོག་མདོག་འདྲ་བོ་ཞུ་བྱེད་ཁ་ཆེ་མ་གཏོགས་དངོས་གནས་ཀྱི་དཀའ་ངལ་འཕྲད་འོང་དུས་ལྷུང་ས་ཅིག་ལ་ལྷུང་ཡོང་གི་འདུག་ཚང་མ། གྲོས་ཚོགས་ནང་ལ་ཚིག་གཅིག་མ་སོང་ཅིག་གསར་འགོད་པ་སྒང་ལ་དཔེ་ག་བྱུང་མ་བྱུང་བཤད་ཡོང་གི་འདུག་བྱས་ཙང་དེ་ཚོའི་དྲངས་ཏེ་དགོངས་པ་བཞེས་དགོས་ཀྱི་འདུག་དེ་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་གིས་ད་ལྟ་བཀའ་མོལ་འདི་མེ་འབར་བའི་སྒང་ལ་ཤིང་གི་གཤག་པ་རྒྱག་ནང་བཞིན་ཐོར་གི་འདུག་ཕྱི་ལོགས་ལ་ད་ལྟ་མི་མང་གིས་ངོ་རྒོལ་བྱེད་པར་དང་ན་ཤོར་མཁན་ཡོང་དུས་ལམ་ཁ་བཀག་ནས་དཀའ་ངལ་ཆེན་པོ་འཕྲད་སོང་། ཕྱི་ལོགས་ཀྱི་དགོས་འདུན་བཏོན་ཡ་དང་དཔལ་ལྡན་སྲིད་སྐྱོང་གི་བསམ་ཚུལ་བཤད་ཡ་དེ་གཅིག་པ་གཅིག་རྐྱང་འདྲ་བོ་ཆགས་ཡོང་གི་འདུག་དེ་ལ་ངས་དྲི་བ་གཉིས་བཏང་ཡ་ཡིན་གོང་། ད་དྲི་བ་གཏོང་ དཔལ་ལྡན་སྲིད་སྐྱོང་ཚོགས་གཙོ་སྔོན་མ་གནང་པའི་སྐབས་སུ་གྲོས་ཚོགས་ཚོགས་པའི་སྐབས་སུ་རྒྱུན་ལས་ཚོགས་ཡོད་རེད་དང་ཡོད་མ་རེད། གཅིག་ཡིན། ད་ལྟ་ད་གིན་ཚོགས་གཙོས་གསལ་བཤད་ཞུས་ཟིན་པ་ཡིན། ད་དེ་ག་རང་མཚམས་སྦྱར། ད་ག་ནང་བཞིན། ད་ག་ནང་བཞིན། སྤྱི་འཐུས་རྒྱུན་ལས་ཀྱི་སྲིད་དབང་སྒེར་གཅོད་བྱས་ནས་ལས་བྱེད་འདེམས་བསྐོ་ལྷན་ཁང་གི་དེ་བསྐོས་ཡོད་རེད། འབྲེལ་བ་མི་འདུག་དེ་ལ་སྲིད་སྐྱོང་གི་ཚོགས་ཆུང་ག་རེ་བཙུགས་ཡོད་མ་རེད་ཟེར་ནས་སྤྱི་ཚོགས་དྲ་རྒྱ་བཤད་བསྡད་ཀྱི་འདུག་མཚམས་སྦྱར། དེ་ཡང་སྲིད་སྐྱོང་གི་ཚོགས་ཆུང་དུ་བཙུགས་ཡོད་རེད་དང་མ་རེད་ཟེར་དྲི་བ་དེ་ངས་ཕུལ་ཡིན། ད་མཚམས་སྦྱར་རོགས་གནང་། དེ་འདི་འབྲེལ་བ་ཞེ་དྲག་མི་འདུག་འབྲེལ་བ་མེད་དུས་མཚམས་སྦྱར་རོགས་གནང་ཟེར་ཞུ་གི་རེད། ད་མཚམས་སྦྱར་རོགས་གནང་ཟེར་ཞུ་གི་ཡོད། ཚོགས་གཙོས་སྟངས་འཛིན་གནང་གི་ཡོད། ཨ་ནི་དེ་འགྲིག་གི་འདུག་བ་དེ། དེ་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་འདི་གིས་ང་བརྗོད་པ་གཉིས་པ་ལ་འདི་བྱེད་ཀྱི་ཡིན་གསུངས་སོང་བ། དྲི་བ་བཏང་གི་འདུག་དེ་བརྗོད་པ་དང་པོ་རེད་བ། དེ་ཚོ་དགོངས་པ་བཞེས་དགོས་རེད། ད་རྒན་པ་རེད་བ། ཤེས་ཀྱི་རེད་བ། ལས་རིམ་རྣམ་གཞག་ཡིན་པས། སྤྱི་འཐུས་ཟླ་བ་ཕུན་ཚོགས་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ཚོགས་གཙོ་ལ་འོ་བརྒྱལ་འདུག་ངས་མཐོང་གི་འདུག་མཐོང་གི་འདུག་ད་ཡིན་ནའི་གི་འདི་ང་ཚོ་དེ་ལ་ཡ། དེ་ཡིག་ཆ་གང་ཡོད་པ་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིག་མིན་པའི་ཐོག་ནས། དེའི་ཕྱི་ལོགས་སྐད་ཆ་དང་ད་ཚང་མ་སྒྲུག་བྱས་འདིའི་ནང་ལ་ཡ་སྤུངས་དུས་ཙམ་པ་འཁྲུག་འགྲོ་གི་འདུག་ཁོར་ཡུག་ནི་དགོས་དང་ཟེར་གི་འདུག་ཁོར་ཡུག་མེད་པ་དེ་ནི་ང་ཚོས་བཟོ་གི་འདུག་བྱས་ཙང་ད་ཚོགས་གཙོ་ལ་སྟངས་འཛིན་གནང་རོགས་གནང་ཚོ་ལབ་ན་ནི་འགྲིག་གི་མི་འདུག་ཚོགས་གཙོ་ལ་འོ་བརྒྱལ་འདུག་གནང་ཡང་གནང་གི་འདུག་ད་ང་ཚོ་ཉན་དགོས་འདུག་ད། ལགས། ད་བཀུར་འོས་སྤྱི་འཐུས་རྣམ་པས་ཚང་མ་དགོངས་པ་བཞེས་རོགས་གནང་། འཛིན་སྐྱོང་གི་ཐོག་ནས་དགོངས་པ་བཞེས་རོགས་གནང་། ད་ང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་ད་འདས་པའི་ལོ་30་ཙམ་ནང་ལོགས་ལ་ད་དཀའ་རྙོག་ཆེན་པོ་ཅིག་འཕྲད་བསྡད་ཡོད་རེད་ད། དེ་ཕྱོགས་ཚང་མ་ནས་བལྟས་ཚེ་ཐབས་ལམ་འདྲ་བོ་ཅིག་ག་འདྲས་འདུག་བལྟས་ནས་ད་ང་ཚོ་ཅིག་གནང་ཐབས་ཅིག་ཐབས་ཤེས་བྱེད་དགོས་རེད། ཐབས་ཤེས་བྱེད་དགོས་རེད། དེ་ཕྱོགས་ཡོངས་དགོངས་པ་བཞེས་རོགས་གནང་། ད་གིན་གོང་དུ་ཚོགས་གཙོས་ཐག་གཅོད་བྱས་ཟིན་པ་ཡིན། འདི་འཛིན་སྐྱོང་དང་མཉམ་དུ་ཕར་ཚུར་སྐད་ཆ་དྲིས་ནས་དེ་ལ་བཀའ་ལན་ཕེབས་ཡག་གི་གནས་བབ་དེ་མ་རེད། འདི་ཁྲིམས་བཟོ་ལས་དོན་ཟེར་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་དམིགས་བསལ་བ་ཆགས་དེར་དེ་ལ་རྣམ་དཔྱོད་བསྟན་ནས་འདིའི་ཐོག་ནས་ཨ་ནི་དགོངས་པ་སྤུངས་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ད་ ད་དེའི་རྗེས་ལ་ཡང་དེ་འདྲ་མ་གསུང་རོགས་གནང་། ད་ང་ཚོ་ཕྱི་ལོགས་སྐད་ཆ་ཚང་མ་ནང་ལོགས་ཁུར། ནང་ཁུལ་ཕར་ཚུར་གཅིག་གཅིག་ལ་རྩོད་འཇོག་རེས་ཞུ་བསྡད་ན་ང་ཚོ་དོན་དག་འགྲོ་གི་མི་འདུག་ལ། ནི་གྲོས་ཚོགས་ཀྱི་ཁོར་ཡུག་དེ་ག་འདྲ་འདྲ་ཆགས་ཀྱི་མེད་ཏག་ཏག་ཞུ་ཤེས་ཀྱི་མི་འདུག་དེ་ག་ནང་བཞིན་གྱི་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་གནས་བབ་ཀྱི་ཐོག་ནས་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། དེ་ད་གིན་ངས་གོང་དུ་ཞུས་པ་གཞིར་བཟུང་རེད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་འདི་འོས་མཉམ་དུ་བསྡུ་རོགས་ཅེས་གསུངས་པ་རེད། གསུངས་པ་ཡིན་དུས་ངས་ཚོགས་གཙོས་དེ་འགྲིག་གི་རེད་ཟེར་ཞུས་པ་ཡིན། ག་རེ་ཟེར་ན་དོན་ཚན་63་གྱི་ནང་གསེས་ཆགས་བསྡད་རེད། དོན་ཚན་རེ་རེ་ནས་གཏན་འབེབས་བྱེད་ཡག་གི་གནས་བབ་དེ་ཡོད་རེད། ད་ལྟ་འདི་བརྗོད་པ་གཉིས་པ་ཟིན་པ་དང་མི་སྒེར་བཅའ་ཁྲིམས་འོག་དེ་ཁ་སང་དུ་བརྗོད་པ་གཉིས་པ་བཏང་གི་ཡིན། དེའི་རྗེས་ལ་འོས་བསྡུ་བྱས་ཡིན། དེ་ནས་རྣམ་པ་ཚོ་ཡིན་གཅིག་མིན་གཉིས་དེ་ལ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་ཤག་གིས་ཡར་ལངས་ནས་སྐད་ཆ་བཤད་དགོས་ཡིན་ན་མེད་ན་བསམ་ཡག་གི་གནས་སྟངས་ཅིག་སླེབས་ཡོང་གི་འདུག་གྲོས་ཚོགས་འདི་གི་ཚོགས་མི་ནི་རེད། བཀའ་ཤག་གིས་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ཆ་ཤས་བླང་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད། ད་འདི་བླང་དགོས་མ་རེད། བླང་ཡག་ཐོབ་ཐང་ཡོད་མ་རེད་གསུང་གི་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གིས་བཀའ་ཤག་གི་བསམ་ཚུལ་ག་རེ་ཡོད་པ་འདི་དེ་ལ་མ་སྤུངས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་ཚོ་གིས་གྲོས་ཚོགས་འདི་ནང་ལོགས་ལ་ཡ་གནད་དོན་ག་རེ་བྱུང་བ་ཡིན་ནའི་ལམ་སང་སྲིད་སྐྱོང་ལ་མཛུབ་གུ་བཙུགས། བཀའ་ཤག་ལ་མཛུབ་གུ་བཙུགས་བྱས་འདིའི་འགལ་རྐྱེན་བཟོ་མཁན་འདི་བཀའ་ཤག་ཡིན་པ་འདྲ་བོ་ཅིག་བཟོ་ཡོང་གི་འདུག་ད་ལྟ་ལས་རིམ་རྣམ་གཞག་བཏོན་པ་ཡིན། དགག་པ་གང་ཡང་བརྒྱབ་མེད། རྒྱབ་སྐྱོར་བྱས་མེད། དགག་པ་བྱས་མེད། དེ་དུས་ཚོད་མ་རེད། ལས་རིམ་རྣམ་གཞག་དེ་ག་རེ་བཏོན་ཡོད་ཟེར་ན་བཅའ་ཁྲིམས་དགོངས་དོན་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད། འདི་དང་འགལ་གྱི་འདུག་འགལ་གྱི་མི་འདུག་འདི་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་གྲོས་ཚོགས་ཀྱི་ར་བ་དེ་བཅའ་ཁྲིམས་གཏན་འབེབས་བྱེད་མཁན་རེད། བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་རེད། བཅའ་ཁྲིམས་ཁོ་རང་དང་ཏག་ཏག་བསྡད་ཀྱི་ཡོད་པ་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་ཞུ་དགོས་ཡ་གལ་ཡོད་མ་རེད། འདི་ཏག་ཏག་བསྡད་ཀྱི་འདུག་མི་འདུག་ཞུ་ཡིན་མ་གཏོགས་ཅིག་གིས་ཁྲིམས་ཡིག་འདི་ལ་རྒྱབ་སྐྱོར་ཡོད་དང་དགག་པ་ཡོད་ཟེར་གང་ཡང་ཞུ་མེད། ད་གང་ཡང་མ་ཞུ་སྔོན་ནས་བཀའ་ཤག་གིས་འོ་ད་བཏང་ཡ་རེད་མི་འདུག་ཟེར་ནས་དེ་གསུངས་ཡོང་གི་རེད། གསུང་ཡ་སྔ་དྲགས་གི་བ་དེ་ཚོ་དྲན་ག་དེ། རེད་བ། བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་མིན་ད་ལྟ་བཤད་ཁོ་ར་མེད་བ། དང་པོ་འདི་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། ད་གཅིག་དེ་ནི་གྲོས་ཚོགས་སྐོར་དེ་རེད། གྲོས་ཚོགས་སྐོར་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་རེད་གི་རྒྱུན་ལས་ཀྱི་སྐོར་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་གནང་གྲུབ་སོང་། ཐག་གཅོད་གནང་གྲུབ་དུས་ཙམ་པ་ལ་ང་གང་ཡང་ཞུ་གི་མེད། བྱས་ཙང་འདིའི་སྐོར་ལ་ཡང་བསྐྱར་གླེང་གི་མེད། ཡིན་ནའི་དོན་ཚན་གཉིས་པ་འདི། བཅའ་ཁྲིམས་དགོངས་དོན་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད་འདི་དཔལ་ལྡན་ཚོགས་གཙོ་མཆོག་གིས་འདི་ད་ལྟ་གསལ་པོ་མེད་གསུངས་སོང་། ཨ་ནི་གསལ་པོ་མེད་གི་མེད་གི་ལ་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་འགྲོ་བསྡད་པ་ཡིན་ན་དང་པོ་འདི་གསལ་པོ་བཟོ་བྱས་གྲོས་ཚོགས་ལས་རིམ་འགྲོ་བ་ཡིན་ན་ཡག་པོ་ཡོད་རེད། འདི་གསལ་པོ་ཆགས་ཡ་ལ་བཅའ་ཁྲིམས་བསྐྱར་བཅོས་དང་མཉམ་དུ་སྒྲིག་གཞི་བསྐྱར་བཅོས་འདི་བསྣམས་ཕེབས་པ་ཡིན་ན་གསལ་པོ་ཆགས་འགྲོ་གི་རེད། འདི་ཁྱད་པར་གང་ཡང་མི་འདུག་བ། ཁོ་བཅའ་ཁྲིམས་བསྐྱར་བཅོས་འདི་བྱེད་ཀྱི་ཡོད་རེད། སྒྲིག་གཞི་བསྐྱར་བཅོས་འདི་མཉམ་དུ་བྱས་པ་ཡིན་ན་དཀྱུས་གཅིག་ལ་འགྲོ་ཡ་རེད་བ། འདི་མདང་དགོང་བྲེལ་བ་བྱས་ནས་བསྣམས་ཕེབས་པ་སོང་ཙང་དགོངས་པ་བཞེས་ཡ་གོ་སྐབས་བྱུང་ཡོད་ན་མེད་ན་བསམ་ནས་འདི་ཞུ་གི་ཡོད། ད་འདི་འགྲིག་པའི་དབང་དུ་གཟིགས་ཀྱི་ཡོད་པ་ཡིན་ན། ད་ལྟ་ང་ཚོ་ལམ་ཁ་ནོར་འཁྱོག་ཅིག་ལ་འགྲོ་གི་ཡོད་ནའི་རེད། འགྲིག་པ་ཅིག་ལ་འགྲོ་གི་ཡོད་པ་ཡིན་ནའི་རེད། འདི་འགྲིག་པ་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་གཞུང་མང་བཅའ་ཁྲིམས་ནང་ལོགས་ཀྱི་ནང་དོན་ཚོ་ག་རེ་ཆགས་ཀྱི་རེད་ད། འགྲེལ་བཤད་ག་རེ་རྒྱབ་རྒྱབ་བཟོ་རོགས་ཅིག་རེད་འདུག་བ། དེའི་གནས་སྟངས་ཀྱི་ཐོག་ནས་ཞུས་ཡིན་མ་གཏོགས་ཅིག་ཁྲིམས་འཆར་འདི་ལ་རྒྱབ་སྐྱོར་ཡོད་དང་མེད་ཚིག་གཅིག་ཞུ་མེད། ད་ལྟ་ནས་ལག་པ་ཕྱིས་མ་ཡོང་རོགས་བྱེད། འདི་ཞུ་གི་ཡོད། ད་བཀའ་ཤག་གི་བསམ་ཚུལ་བཤད་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་ཚང་མ་ལོ་ད་ལྟ་དེ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ང་ཚོ་ཚང་མ་ལོ་སྤྱི་པ་ལ་དགོངས་པ་བཞེས་ནས་ཨ་ནི་བཅའ་ཁྲིམས་དོན་ཚན་འདི་གཉིས་ཀ་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཕེབས་པ་དང་ཨ་ནི་བཀའ་ཤག་གིས་འཁྱེར་ཡོང་རྒྱུ་དེ་གཉིས་ཀ་ལ་འགྲོ་ཐུབ་པ་ཡིན་ན་ང་ཚོ་ཚང་མ་ལོ་དཀའ་ངལ་སེལ་ཐུབ་ཡ་ཅིག་རེད། ད་འདི་གི་ནང་མོལ་བཀའ་མོལ་ཡོད་རེད་ཡོད་མ་རེད། དཔེར་ན་གྲོས་ཚོགས་གཞན་པ་རང་བཙན་ཡོད་མཁན་རྒྱལ་ཁབ་ཚོ་ཡིན་པ་ཡིན་ན་གྲོས་ཚོགས་འཐུས་མི་ཚོ་ཕར་ཚུར་སྐད་ཆ་བཤད་ནས་ད་འདི་འདི་འདྲས་ཅིག་བྱས་འདི་འདི་འདྲས་ཅིག་བྱས་པ་ཡིན་ན་ང་ཚོ་ཚང་མ་ལོ་ལ་འགྲིག་གི་འདུག་བ། ཨ་ནི་གཉིས་ཀ་བཏང་ཡ་བྱས་པ་ཡིན་ན་མོས་མཐུན་ཞིག་བྱུང་བ་ཡིན་ན། ཨ་ནི་ཚང་མ་ལོ་ལྷིང་འཇགས་འགྲོ་གི་འདུག་བ། བཀའ་ཤག་གི་ད་ལྟ་བསམ་བློ་ཡིན་པ་ཡིན་ན་ད་ག་རང་ཡིན། ཁྲིམས་ཡིག་བསྐྱར་བཅོས་གཉིས་སླེབས་ཡོད་རེད། གཉིས་ཀ་འགྲོ་ཐུབ་པ་ཡིན་ན་ད་རིང་ང་ཚོ་དཀའ་ངལ་སེལ་འགྲོ་གི་འདུག་ག་སང་བསྐྱར་བཅོས་དང་པོ་དེ་ཕྱིན་པ་ཡིན་ན་དེའི་སྔོན་གྱི་འགོག་རྐྱེན་བཤད་བསྡད་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་ཡོད་རེད། ཟླ་བ་ཁ་ཤས་ནང་ལོགས་ལ། ད་དེ་མེད་པ་ཡིན་ན་ཨ་ནི་ད་ལྟ་ནས་བཅའ་ཁྲིམས་བསྐྱར་བཅོས་བྱས་བཞག་པ་ཡིན་ན་སྤྱི་ཟླ་3་པའི་ནང་ལོགས་ལ་ང་ཚོ་ཁྲིམས་ཞིབ་པ་སླེབས་ཐུབ་ཡ་གི་འབད་བརྩོན་བྱས་ཡོད་རེད་བ། ཚོགས་ཆུང་བཙུགས་ནས། འོ་འདི་ཅིག་ཞུ་གི་ཡོད། ད་དྲི་བ་དང་པོ་འདི། བཅའ་ཁྲིམས་འདི་གཏན་འབེབས་བྱས་པ་ཡིན་ན། བརྗོད་པ་དང་པོ་གཉིས་པ་འགྲོ་གི་ཡོད་པ་སོང་ཙང་བཅའ་ཁྲིམས་འདི་གཏན་འབེབས་བྱས་པ་ཡིན་ན། འདི་དུས་ཚོད་འདི་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། འདས་པའི་དུས་ཚོད་ཅིག་འདི་ལ་ཡ་གསལ་བཤད་འདི་ལ་ད་ལྟ་གྲོས་ཚོགས་འདི་ནང་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། འདི་དམ་བཅའ་ཕུལ་བ་ནས་བྱས་ནས་བརྩི་གི་རེད་ཟེར་ནས་གསུངས་པ་རེད། དམ་བཅའ་ཕུལ་བ་བྱས་ནས་བརྩི་གི་ཡོད་པ་ཡིན་ན་ད་འདི་གསལ་པོ་ཆགས་པ་རེད། ད་ལྟ་ཡོད་བསྡད་མཁན་གྱི་ཁྲིམས་ཞིབ་པ་ལ་ཁྱབ་ཀྱི་རེད། མ་འོངས་པ་ཕེབས་མཁན་སུ་ཡིན་པ་ཡིན་ནའི་དེ་ལ་ཁྱབ་འགྲོ་གི་རེད། དམ་བཅའ་ཕུལ་བའི་ཉིན་མོ་ནས་ཁྱབ་འགྲོ་གི་རེད། ད་འདི་བརྩི་སྟངས་དེ་ག་འདྲས་བརྩི་དགོས་མེད་འདི་དྲི་དགོས་ཡ་དེ་ང་ཚོ་འགོག་རྐྱེན་བཟོ་ཡ་གི་ཆེད་དུ་མེད། གྲོས་ཚོགས་ལ། འཛིན་སྐྱོང་གི་ལས་དོན་འདི་ལ་འབྲེལ་བ་ཆགས་ཀྱི་ཡོད་རེད། གྲོས་ཚོགས་ནས་གསལ་པོ་མ་ཆགས་པ་ཡིན་ན་འཛིན་སྐྱོང་གི་རྗེས་སུ་ལག་བསྟར་བྱེད་དགོས་ཀྱི་ཡོད་རེད་པ། ལག་བསྟར་བྱེད་པའི་སྐབས་ལ་ ཨ་ནི་ག་འདྲས་ཅིག་གྲོས་ཚོགས་ཀྱི་གོ་བ་ག་འདྲས་ཅིག་ལེན་ཡོད་རེད། འདི་གཞི་བཟུང་བྱས་འགྲོ་དགོས་རེད་མ་གཏོགས་གྲོས་ཚོགས་ཀྱི་གོ་བ་ལེན་སྟངས་དང་མ་མཐུན་པ་ཅིག་ཡང་གྲོས་འཛིན་སྐྱོང་གི་ཕྱིན་པ་ཡིན་ན་གྲོས་ཚོགས་དང་འཛིན་སྐྱོང་གི་བར་ལ་ཡང་འགལ་ཟླ་ཅིག་ཆགས་འགྲོ་གི་འདུག་བ། ཡང་བཤད་རྒྱུ་ཅིག་ཆགས་འགྲོ་གི་རེད་བ། འདི་ད་ལྟ་གསལ་པོ་ཡོང་ཡག་གི་ཆེད་དུ་ཞུ་གི་ཡོད་མ་གཏོགས་ཅིག་ཁྲིམས་ཡིག་ལ་དགག་པ་རྒྱག་ཡག་ཆེད་དུ་ཁྱོན་ཞུ་གི་མེད། འགྲོ་བ་ཡིན་ན་གཉིས་ཀ་འགྲོ་དགོས་ཀྱི་འདུག་ཁ་ཅིག་སྔས་མ་གས་ད་ག་རང་ཞུ་བ་ཡིན། ད་ལྟ་དགག་པ་རྒྱག་གི་མེད། དེ་ཚང་མ་ལོག་དགོངས་པ་བཞེས་དང་། རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཞིག་ཕེབས་བསྡད་ཡོད་རེད། བོད་ནང་ལོགས་ལ་མིའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ང་ཚོ་དེ་ལ་ང་རང་ཚོ་ནང་ཁུལ་ལ་རྩོད་བྱས་ནས་ད་ཕན་ཐོགས་ཡས་གང་ཡང་མི་འདུག་བ། ད་རིང་དེ་གི་བཅའ་ཁྲིམས་བསྐྱར་བཅོས་གཉིས་ཀ་བཏང་བྱས་ཨ་ནི་ལས་མཚམས་ཅིག་བཞག་པ་ཡིན་ན་ཚང་མ་ལོག་འགྲིག་བསྡད་ཡོད་རེད་ད། ང་ཚོ་རྒྱལ་ཁའི་ངང་ནས་འགྲོ་ཡས་ཡོད་རེད། ད་རིང་བྱེད་ཐུབ་སོང་བསམ་པའི་ཨ་ནི་གཞན་པ་གི་སྒྲིག་གཞི་གི་ལས་ཀ་འདི་ཚོ་བྱས་ཡོད་རེད། དེ་གཅིག་ཡིན། ད་དེ་ནས་ལོ་ལྔ་གཅིག་པ་གསུང་ཡས་དེ་རེད། འདི་ང་དགག་པའི་ཚུལ་དུ་ཞུ་གི་མེད་ད། དགག་པའི་ཚུལ་དུ་ཞུ་གི་མེད། ད་ལྟ་ཚོགས་ཆུང་གི་གསུང་ཡས་ལ་དཔལ་ལྡན་ཚོགས་གཙོ་མཆོག་ཚོགས་གཙོ་རྣམ་པ་གཉིས་ཀྱིས་ལམ་སྟོན་དགོས་པ་ལས་འདུག་ཕྱིན་གསུངས་བཞག་ཕྱིན་གསུངས་པ་རེད། ཡིན་ནའི་འདི་ང་དགག་པ་ཞུ་གི་མེད། ད་ལྟ་ཕྱིན་པ་ཡིན་ནའི་ཞེ་པོ་ཅིག་དགག་པ་ཞུ་ཡས་དེ་འདྲ་གང་ཡང་མེད་དེ། ཡིན་པ་ཡིན་ན་ཡང་། ཁྲིམས་ཞིབ་པ་གཞན་གཉིས་དེ་ལོ་15ཡོད་པ་དང་ཁྲིམས་ཞིབ་པ་ཆེ་བ་དེ་ལོ་5བཟོ་དགོས་ཡ་དེ་ཁྲིམས་ཞིབ་པ་གཞན་གཉིས་ཀྱི་ཉམས་མྱོང་བསགས་ནས་ཨ་ནི་ཡ་ཁྲིམས་ཞིབ་པ་ཆེ་བ་ལམ་ཁ་ལ་སླེབས་ཡ་གི་ཆེད་དུ་ད་བཟོས་པ་རེད། ཡིན་ནའི་དེ་ཁོ་ལོ་5གཅིག་པ་བཟོས་པ་ཡིན་ན་ང་ཞེ་པོ་ཞེ་པོ་ཅིག་འདི་ནང་ལོགས་ལ་གང་ཡང་ཞུ་ཡ་མེད། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་གནང་བ་ནང་བཞིན་བྱས་ནས་དེ་བཅའ་ཁྲིམས་དོན་ཚན་ད་ག་རང་གཅིག་གི་རྗེས་ལ་གཅིག་བྱས་བྱས། ཨ་ནི་གཏན་འབེབས་གནང་བ་ཡིན་ན་ཨ་ནི་ཚང་མ་ལོག་ལ་འདོད་བློ་ཁེངས་འགྲོ་གི་རེད། ཨ་ནི་ཚང་མ་ལོག་གི་གྲོས་ཚོགས་ནང་ལ་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་བོད་སྤྱི་པའི་རྩ་དོན་རང་ལ་བསམ་ནས་ཨ་ནི་ཁྲིམས་ཡིག་གཉིས་ཀ་ལོག་ལ་ཡ་ཁྲིམས་འཆར་གཉིས་ཀ་ལོག་ལ་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་ཨ་ནི་ད་རིང་ང་ཚོ་ཏག་ཏག་བྱས་འགྲོ་ཐུབ་རེད། གཅིག་འགྲོ་གཅིག་མ་འགྲོ་བ་ཡིན་ནའི་དཀའ་ངལ་འཕྲད་སྲིད་པ་རེད། ང་ཚོས་སྐད་ཆ་ཉན་བསྡད་ཡོད་མ་གཏོགས་གཅིག་གིས་ཇུས་གཏོགས་བྱེད་ཀྱི་མེད། སྐད་ཆ་ཉན་གྱི་ཡོད། དཀའ་ངལ་འཕྲད་སྲིད་པ་རེད། དེ་ཡིན་དུས་ཚང་མ་དཀའ་ངལ་མ་འཕྲད་ཡ། ཚང་མ་ལོག་ལ་སྒྲིག་འཛུགས་ལ་དཀའ་ངལ་མ་འཕྲད་ཡ། མི་མང་ལ་དཀའ་ངལ་མ་འཕྲད་ཡ། ང་ཚོ་གྲོས་ཚོགས་ལ་དཀའ་ངལ་མ་འཕྲད་ཡ་ཅིག་ཚང་མ་བསམ་བློ་བཏང་བྱས་འདི་ཅིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་བཀའ་ཤག་གིས་འདིར་རྒྱབ་སྐྱོར་ཡོད་མ་གཏོགས་བཀའ་ཤག་གིས་བཀག་ཡ་རྩ་བ་ཉིད་ནས་ཐབས་ཤེས་བྱེད་ཀྱི་མེད་ད་ཟེར་ནས་འདི་གསལ་པོ་ཞེ་པོ་ཅིག་ཞུ་ན་བསམ་སོང་། བཀའ་ཤག་གིས་གུ་ཡངས་བྱེད་ཀྱི་ཡོད། ཆབ་སྲིད་ལབ་མཁན་དེ་ལ་ག་དུས་ཡིན་ནའི་ང་ཚོ་གཉིས་ཀ་གི་མཁྲེགས་བཟུང་ཞེ་པོ་ཅིག་བྱས་བསྡད་པ་ཡིན་ན་ང་ཚོ་ལམ་ཁ་སྟོན་ཡ་ཡོད་མ་རེད། ཕྱོགས་གཉིས་ཀ་གི་བསམ་བློ་བཏང་བྱས། ད་ད་ལྟའི་དུས་ཚོད་འདི་ལ་གནས་བབ་དེ་འདྲ་ཅིག་གི་འོག་ལ་ཕྱོགས་གཉིས་ཀ་གི་བསམ་བློ་བཏང་བྱས་བཅའ་ཁྲིམས་བསྐྱར་བཅོས་གཉིས་ཀ་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ནི་ལེགས་སོ་ཞེས་ནས་ཞུ་ཡ་ཡིན། དགའ་དགའ་སྤྲོ་སྤྲོ་ངང་ནས་འགྲོ་ཡ་རེད། འདི་འབོད་སྐུལ་ཞུ་གི་ཡོད་མ་གཏོགས་ཅིག་གི་གཞན་པ་ད་གནད་དོན་གཞན་པ་ཚོ་ལ་ལན་རྒྱབ་དགོས་ཡ་གི་མཐོང་གི་མི་འདུག་བཀའ་ཤག་གི་བསམ་ཚུལ་ག་རེ་ཡོད་པ་དེ་བཀའ་ཤག་གི་བསམ་ཚུལ་རེད། གཞན་པ་གི་བསམ་ཚུལ་ག་རེ་ཡོད་པ་ཡིན་ན་དེ་ག་རེ་གནས་ཚུལ་ང་ཚོ་དེ་འབྲེལ་བ་གང་ཡང་བཏགས་མེད། གོ་བསྡུར་བྱས་བྱས་བཀའ་ཤག་གི་ལངས་ཕྱོགས་ལེན་གྱི་མེད། བཀའ་ཤག་གི་ལངས་ཕྱོགས་ག་རེ་ལེན་གྱི་ཡོད་པ་དེ་བཀའ་ཤག་ནང་ལོགས་ལ་གོ་བསྡུར་བྱས་བྱས་ལངས་ཕྱོགས་ལེན་གྱི་ཡོད་མ་གཏོགས་ཅིག་གིས་ཕྱི་གི་ཤུགས་རྐྱེན་དང་དེ་འདྲའི་གི་ཐོག་ནས་རྩ་བ་ཉིད་ནས་བྱེད་ཀྱི་མེད། གནད་དོན་གཞན་པ་སྒང་ལ་མི་གཞན་པ་གིས་བཤད་བཞག་རྒྱུ་དེ་འདྲ། བོད་མིའི་སྒྲིག་འཛུགས་སྦོ་ལུག་ཟེར་བཀའ་ཤག་གིས་ཚིག་གཅིག་ཞུས་མེད། སུས་བཤད་པ་རེད། ད་འདི་ངས་ཧ་གོ་མེད། དེ་ཧ་གོ་མེད་ན་བཀའ་ཤག་གིས་བཤད་མེད་ན་བཀའ་ཤག་གིས་གསལ་བཤད་བྱེད་དགོས་ཟེར་ན་ག་རེ་གསུང་གི་ཡོད་རེད། གནད་ཡོད་མི་སྣ་ཅིག་གསུང་གི་འདུག་གནད་ཡོད་མི་སྣ་སུ་ཡིན་མིན་ཤེས་ཀྱི་མེད། བཀའ་ཤག་གིས་བཤད་ཡོད་ན་སྲིད་སྐྱོང་གིས་བཤད་ཡོད་ན་རེད། བཀའ་བློན་རྣམ་པ་གཅིག་གིས་གསུངས་ཡོད་པ་ཡིན་ན་འདི་བཀའ་ཤག་འགན་འཁྱེར་བྱས་ནས་གསུངས་པ་ཞིག་ན་ང་ཚོ་གིས་བཤད་ཐུབ་ཀྱི་རེད་པ། དེ་མ་གཏོགས་གཅིག་གིས་གཞན་པ་བཀའ་ཤག་གིས་གཞན་པའི་ངོས་ནས་ད་དོགས་པ་རྣམ་རྟོག་རྩ་བ་ཉིད་ནས་མ་གནང་རོགས་གྱིས། བཀའ་ཤག་གི་ལངས་ཕྱོགས་ད་ལྟ་ཕྱི་གསལ་ནང་གསལ་ཡིན། ཁ་གསལ་པོ་ཡིན། བཅའ་ཁྲིམས་བསྐྱར་བཅོས་གཉིས་ཀ་འགྲོ་ཐུབ་པ་ཡིན་ན་ནི་དགའ་བསུ་ཡོད། གཅིག་འགྲོ་གཅིག་ལྷག་པ་ཡིན་ན་ནི་ཡང་དཀའ་ངལ་མུ་མཐུད་ནས་འཕྲད་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་འདི་མ་གནང་རོགས་གྱིས། ད་ང་ཚོ་གནས་སྟངས་ཁྱོན་ཡོངས་ནས་དགོངས་པ་བཞེས་ནས་བོད་ནང་ལོགས་གནས་སྟངས་རེད། འདིའི་བཙན་བྱོལ་གྱི་གནས་སྟངས་རེད། ད་ལྟའི་གི་ཆབ་སྲིད་ཀྱི་གོ་སྐབས་ཡོད་བསྡད་པ་འདི་ག་འདི་ང་ཚོ་མ་བརླག་པ་བྱས་བྱས་ཤར་བསྐྱོད་འགྲོ་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ད་རིང་ད་བཀའ་ཤག་ངོས་ནས་འབོད་སྐུལ་ཡིན། བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ། ད་རིང་འདི་བཅའ་ཁྲིམས་བསྐྱར་བཅོས་གཉིས་ཀ་བཏང་ཐུབ་པ་ཡིན་ན་ནི་ཡག་པོ་ཞེ་དྲག་ཡོང་ས་རེད་ཟེར་ནས་འདི་ཞུ་ཡ་ཡིན། ལགས་འོང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། ད་ཚོགས་མི་མདོར་བསྡུས་མདོར་བསྡུས་ལ་གསུང་རོགས་གནང་། ང་ཚོ་གཅིག་བྱས་ན་ཞལ་ལག་གི་སྔོན་ལ་ཚར་ཐུབ་ན་བསམ་གྱི་འདུག་ད་མི་རྒན་ཡང་བརྗོད་པ་རྙིང་པ་འགྲོ་ཡ་ཏོག་ཙམ་འགག་བསྡད་ཀྱི་རེད་བ། ད་ང་ཚོ་འདི་འོས་དེ་མཉམ་དུ་བསྡུ་ཡ་ཡིན། དོན་ཚན་63པ་གི་ནང་འབྲེལ་བ་ཡོད་ཆོག་མཉམ་དུ་འོས་བསྡུ་ཡ་ཡིན་ཟེར་ཞུ་ཡ་ཡིན། ལགས། དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་ཏེ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་བྱས། ད་ལྟ་སྒྲིག་གཞི་བསྐྱར་བཅོས་འདི་ད་ལྟའི་གྲོས་ཚོགས་ཚོགས་བསྡད་ཡོད་རེད། སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས་དེ་གྲོས་ཚོགས་ནང་ལ་ཞུགས་བསྡད་ཡོད་དུས་ཙམ་པ་ལ་ཚོགས་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་འཛིན་སྐྱོང་ངོས་ནས་ད་ལྟ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་བཅའ་ཁྲིམས་བསྐྱར་བཅོས་འདི་ཕྱིན་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་འཛིན་སྐྱོང་གི་སྒྲིག་གཞི་ནང་ལོགས་ལ་བསྐྱར་བཅོས་བྱེད་དགོས་ཡ་དེ་གི་ཟིན་བྲིས་འདི་འཛིན་སྐྱོང་གིས་གཅིག་བཟོས་བཞག་ཡོད། འདི་དགོས་མཁོ་ཆགས་འདི་ཡང་སྤྱི་འཐུས་རྒྱུན་ལས་ཀྱིས་གནང་གི་ཡིན་གསུངས་པ་ཡིན་ན་ནི་སྤྱི་འཐུས་རྒྱུན་ལས་ཀྱིས་གནང་ཡ་རེད། དེ་མིན་པ་ཡིན་ན་ཡང་ང་ཚོ་དེ་གྲ་སྒྲིག་བྱས་ནས་བཞག་ཡོད། གྲོས་ཚོགས་ལ་ཐུགས་ཕན་གསོ་ཡ་གི་ཆེད་དུ། ད་ད་ལྟ་འདི་སྒྲིག་གཞི་བསྐྱར་བཅོས་དེ་རྩ་བའི་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། ཁོ་བཅའ་ཁྲིམས་དེ་དང་འབྲེལ་བ་ཆགས་དགོས་རེད། ཡིན་ན་ཡང་ད་ལྟ་ང་ཚོ་རྩིས་ལོ་དེ་ད་ལྟ་2024 25གི་རེད་བ། དེ་ཡིན་དུས་དེ་ལས་25 26གི་རྩིས་ལོ་དེ་ནི་ཕྱི་ལོ་ 25གི་ཕྱི་ཟླ་3པ་ལ་སླེབས་དགོས་འདུག་དེ་ཞེ་པོ་ཅིག་ཁྱད་པར་ཡོད་མ་རེད་བསམ་གི། དེ་ལ་འགྱུར་བ་གི་ཕོག་ཐོབ་དང་དེ་འདྲའི་ལས་དོན་ཕོག་ཐོབ་ཀྱི་ཐོག་ལ་ད་རྩིས་ལོ་གསར་པ་ནང་ལ་སླེབས་འོང་དུས་སྐབས་དེ་དུས་ལ་ཁུར་ན་འགྲིག་པའི་བཟོ་འདྲ་ཅིག་རེད། ཞེ་པོ་དེ་གི་འགོག་རྐྱེན་གྱི་འཕྲད་པ་མེད་པའི་བཟོ་འདྲ་ཅིག་འདུག་ཡིན་ན་ད་ང་ཚོ་དུས་ཚོད་རག་པ་ཡིན་ན་ང་ཚོ་ཅིག་ལྟ་ཆོག་རེད་བ། ལགས། དཔལ་ལྡན་སྲིད་སྐྱོང་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་ཕོགས་དང་ཟུར་ཕོགས་ལས་ཐོན་སྒེར་ཕོགས་ལ་ཡང་འགྱུར་བ་དང་གཅོག་འཕྲི་མི་ཆོག་ལྷག་པར་དུ་གཅོག་འཕྲི་ཡོང་ཡ་ཡོད་པ་ཡིན་ན་འདི་བྱེད་ཆོག་གི་ཡོད་མ་རེད། ཁྲིམས་ཞིབ་པ་ལ་ཡང་སྲུང་སྐྱོབ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་འདི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་འདི་བཞག་ཡོད་རེད། ད་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཟེར་དགོས་རེད། གཅོག་འཕྲི་འགྲོ་གི་ཡོད་རེད་ཡོད་མ་རེད། དང་པོ་འདི་ངོས་ཀྱིས་འཛིན་དགོས་ཀྱི་རེད། གཅོག་འཕྲི་འགྲོ་གི་ཡོད་པ་ཡིན་ན་སྒྲིག་གཞི་བསྐྱར་བཅོས་དེ་མཉམ་དུ་འགྲོ་ཐུབ་པ་ཡིན་ན་འདི་ལ་དུས་ཚོད་ཞེ་དྲག་འགོར་ཡ་ཡོད་མ་རེད། བསྐྱར་བཅོས་གཅིག་རང་གཅིག་རེད། དོན་ཚན་གཅིག་རང་གཅིག་འདི་ཡར་བཅུག་པ་ཡིན་ན་ཨ་ནི་མཉམ་དུ་ཚར་འགྲོ་གི་རེད། གཞུག་མ་གླེང་སློང་གང་ཡོང་ཡ་ཡོད་མ་རེད། ད་ད་ལྟ་འདི་བཅའ་ཁྲིམས་འདི་ཕྱིན་པའི་བསྐྱར་བཅོས་ཕྱིན་པའི་རྗེས་ལ་འཛིན་སྐྱོང་གི་ལས་དོན་བྱེད་དགོས་ཡ་ཡོང་གི་རེད། འདི་སྒང་ལ་འདི་ད་ལྟ་གསལ་པོ་ཆགས་ཀྱི་མི་འདུག་འདི་བར་དེ་ལ་ལྷག་པ་ཡིན་ན་ཟླ་བ་6་ལྷག་པ་ཡིན་ན་ད་རིང་འདི་ལ་བཅའ་ཁྲིམས་བསྐྱར་བཅོས་གཅིག་རང་གཅིག་མ་དེ་ཡོད་མ། བཅའ་ཁྲིམས་བསྐྱར་བཅོས་ཟེར་སྒྲིག་གཞི་བསྐྱར་བཅོས་གཅིག་རང་གཅིག་རེད། འདི་ཡ་གྲོས་ཚོགས་ནང་ལ་ཡ་བཅུག་བཞག་པ་ཡིན་ན་ཚང་མ་དཀྱུས་གཅིག་ལ་མཉམ་དུ་ཚར་འགྲོ་གི་རེད་བ། དེ་ཚར་བ་ཡིན་ན་ཨ་ནི་ང་ཚོ་རྙོག་གླེང་གང་ཡང་མེད་པ་བྱས། ད་རིང་གྲོས་ཚོགས་ནང་ལ་ཚང་མ་ཚར་རྗེས་གཞུག་མ་ལྷག་བསྡད་པ་མ་ཡིན་པ་བྱས་བྱས་འདུག་བྱས་འགྲོ་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་ནས་འདི་བྱས་ནས་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ལགས་འོང་། དེ་ཡིན་ན་འཛིན་སྐྱོང་གི་ཐོག་ནས་འཆར་ཟིན་དེ་ཚུར་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དེ་གཞི་བཟུང་ང་ཚོ་ཅིག་ག་འདྲ་ཆགས་ཀྱི་ལྟ་གི་ཡིན། ལགས་འོང་། སྤྱི་འཐུས་ད་འདི་ལ་སྤྱི་འཐུས་མང་པོ་ཅིག་གིས་ཕྱག་བརྐྱང་གི་འདུག་ཨ་ནི་ག་ཚོད་གསུང་དགོས་མེད་དགོངས་པ་བཞེས་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་འཆར་དེ་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་ཞུ་ན་དྲན་སོང་། རྩ་བའི་གྲོས་ཚོགས་ར་བ་ནང་ལ་མ་ཕྱིན་ཡ་ཡོད་མ་རེད་དེ། ཡིན་ན་ཡང་ཕྱི་ལོགས་ལ་བཞུགས་མཁན་གནས་སྟངས་མང་པོ་ཅིག་གི་ཐོག་ནས་ང་ཚོས་དེ་དཀའ་ངལ་ཅིག་འགྲོ་གི་ཡོད་རེད། ཁ་སང་ཕྱི་ཟླ་3པ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ལ་ཡོད་པའི་སྐབས་ལ་ཡ་ནང་ཁུལ་ལ་འཁོར་དགོས་ཀྱི་འདུག་ཟེར་ནས་དགོངས་ཚུལ་གསུངས་པའི་སྐབས་ལ་ཡ་དེ་སྤྱི་ཚོགས་ལྷིང་འཇགས་ཅིག་དང་སྐྱོན་ཆ་འདྲ་པོ་ཅིག་འགག་ཡག་གི་ཆེད་དུ་སྐབས་དེ་དུས་རྒྱབ་སྐྱོར་ཞུས་པ་ཡིན། ད་ད་རིང་ཕྱི་རྒྱལ་སྤྱི་འཐུས་ལྔ་ཡི་གི་ཡང་རྒྱུན་དུ་ག་རེ་བྱེད་མིན་ལ་མ་ལྟོས་པར་ད་རིང་སྐབས་བབ་དེ་དང་འབྲེལ་བའི་ཐོག་ནས་ང་ཚོ་སྤྱི་ཚོགས་དེ་ལྷིང་འཇགས་ཡོང་བ་ཅིག་དང་། ལྷག་པར་དུ་གྲོས་ཚོགས་ར་བ་ནང་ལོགས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་གང་འཁོད་ན་འགག་དེ་ཡ་དེ་སྐྱོན་ཆ་དེ་འདྲའི་ཅིག་ལ་ཐུག་གི་ཡོད་པ་ལ་གཟིགས་ནས་ད་རིང་ཁོང་རྣམ་པ་ཚོ་གིས་དེ་འདྲའི་ཅིག་འཁོད་ཡོད། ཡིན་ན་ཡང་ད་ལྟ་ང་ཚོ་གསུང་དུས་སྒང་ལ་མང་པོ་ཅིག་གསུང་གི་ཡོད་རེད་དེ། འདི་གི་ཁ་ཕྱོགས་དང་པོ་ནས་དགག་པ་བྱེད་སྟངས་ལ་བལྟས་པ་ཡིན་ན། ང་ཚོ་ལྷག་བསམ་རྣམ་དག་ཅིག་དང་གུ་ཡངས་ཀྱི་བསམ་བློ་དེ་མི་འདུག་ཨ་བསམ་པ་འདྲ་བོ་ཅིག་ང་དྲན་ཡོང་གི་འདུག་གང་ཡིན་ཞེ་ན་ག་དུས་ཡིན་ན་ཡང་ཕྱོགས་གཅིག་གི་ངོས་ནས་གུ་ཡངས་དང་བསམ་ཤེས་རང་བྱེད་དགོས་ངེས། ཕྱོགས་གཅིག་གི་ཐོག་ནས་ངེད་ཀྱི་ལྟ་གྲུབ་ངེད་ཀྱི་ལངས་ཕྱོགས་དེ་མ་རྩ་ཡིན། དེ་འདྲའི་རང་བྱེད་ཐུབ་པ་ཡིན་ན་རྩ་བ་ཉིད་ནས་འགྲོ་གི་མ་རེད། འོ་དེ་ངས་མང་ཚོགས་ལ་ཡ་གསལ་བཤད་བྱེད་དེ་ཡིན་པ་དེ། ད་ད་ལྟ་ཐ་ཐུང་རྒྱག་ཡ་དེ་ལ་ཡ་ང་ད་འདི་འདི་ལ་འཁོད་པའི་སྐབས་ལ་བར་ཞུགས་བསྡད་པ་ཡིན། བསྡད་དགོས་ཡ་དེ། འདུ་སྲུང་སྤྱི་འཐུས་རྒྱུན་ལས་ཚོགས་པའི་སྐབས་ལ་ཡ་རྒྱུན་ལས་ནང་ལོགས་ལ་ཡ་གཅིག་གིས། ཁ་སང་ཡིག་ཆ་ཨང་31་ཁྲིམས་ཞིབ་ཁང་གི་འོས་ཆོས་དང་འབྲེལ་བའི་དོན་འདི་གཉིས་མཚང་བཏགས་པ་བརྒྱབ་ནའང་ཟེར་ནས་བཀའ་མོལ་ཅིག་སླེབས་འདུག་ང་གྲོས་ཚོགས་ར་བ་ལ་ག་དང་འབྲེལ་བའི་ནས་སོ་སོའི་གནང་ཆེད་མ་གཏོགས་མཚང་རྒྱག་ཡ་འདོད་པ་མེད། དེ་དང་ད་ལྟ་དཔལ་ལྡན་སྲིད་སྐྱོང་གི་ཡིན་པ་ཡིན་ན་ཕྱོགས་གཉིས་ཆ་བཏང་ཐུབ་ན། བཀའ་མོལ་དང་པོ་གསུངས་པའི་སྐབས་ལ་ཕྱོགས་གཅིག་མ་འགྲོ་ན་དཀའ་ངལ་འཕྲད་སྲིད་ཀྱི་རེད་ད། གནས་སྟངས་དེ་ཚོ་ལ་ད་ནི་ཡོ་བཅོས་ཞུ་ཐུབ་མི་འདུག་དཀའ་ངལ་ག་རེ་ཟེར་ནས་འཕྲད་ཀྱི་རེད། དཀའ་ངལ་ད་ལྟ་བར་དུ་སྔོན་ནས་ང་ཚོ་སླེབས་བསྡད་ཡ་དེ་དཀའ་ངལ་སེལ་ཐབས་བྱེད་ཀྱི་མི་འདུག་ཡང་ད་རིང་ཁ་ཤས་ཅིག་ལ་ཡ་དཀའ་ངལ་འཕྲད་སྲིད་ཀྱི་རེད་དེ་སུ་ལ་འཕྲད་དགོས་ཡ། དེ་དང་འདུ་སྲུང་མཚང་རྒྱག་ན་ཟེར་ཡ་དེ་དང་ད་རིང་དཀའ་ངལ་འཕྲད་ཀྱི་རེད་ཟེར་ཞུ་སྟངས་དེ་ལ་བརྟེན་ནས་ཡོ་བཅོས་ཞུ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། ལགས། མདང་དགོང་སྤྱི་འཐུས་རྒྱུན་ལས་གཙོ་སྐྱོང་གནང་མཁན་དེ་ད་ལྟ་ཚོགས་གཙོ་འདི་རེད། དེ་འདྲའི་བཀའ་མོལ་ཚིག་གཅིག་གསུང་མཁན་བྱུང་མ་སོང་ཟེར་ཞུ་ཡ་ཡིན། མཚང་རྒྱག་ཟེར་ཡ་གི་བཀའ་མོལ་ཚིག་གཅིག་བྱུང་མ་སོང་ཟེར། དེ་གསལ་པོ་བྱས་ནས་ཞུ་གི་ཡོད། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་ལོགས་ལ་ཀོང་ར་རྫོང་གི་སྤྱི་ཁྱབ་ཉེན་རྟོག་པ་གཞོན་པ་སྐུ་ཞབས་ཧེ་ཏིཤ་ཀ་པལ་དེ་ཕེབས་ཏེ་ཨ་ནི་ཁོང་ལ་འཚམས་འདྲི་ཞུ་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། ཨ་ལ། སྤྱི་འཐུས་ཆུ་དང་ལ། སྤྱི་འཐུས་རྒྱ་གདོང་ཕུར་བུ་རྡོ་རྗེ་ལགས་ལས་རིམ་གནང་ཡ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་མདང་དགོང་སོ་སོ་འདྲ་བོ་ཡིན་ན་རྒྱུན་ལས་ཀྱི་ནང་ལོགས་ཡོད། ཨ་ནི་སྐབས་དེ་དུས་ཨ་ནི་གང་ཟག་གཅིག་གིས་ག་རེ་ལབ་སོང་ཟེར་ན། མཚང་རང་ད་ལབ་གི་མེད་ཟེར། ཡིན་ན་ཡང་ཁ་ནང་ནས་མ་དེ་ག་རང་མཚང་རྒྱག་པའི་སྐད་ཆ་རང་བཤད་སོང་། ངས་གོ་སོང་། ངའི་ཕྱག་སྦྲེལ་རྒྱུན་ལས་གཞན་པ་དེ་ཚོ་ཡོད་རེད། ད་དེ་ཚོགས་གཙོས་གོ་མི་འདུག་དེ་གོ་མ་སོང་ཟེར་ད་གི་གསལ་བཤད་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ ཡིག་ཆ་ཨང་41ལ་ཆ་ཤས་ལེན་པའི་ཐོག་ནས་ད་ལྟ་དེ་བསྣམས་ཕེབས་མཁན་གྱི་སྤྱི་འཐུས་ལྔ་དེ་གི་ཀུན་སློང་ལ་ཀུན་སློང་ཡག་པོ་རེད་ཤག་ཨ་ནི། སྤྱི་འཐུས་ལྔ་ རྒྱུན་ལས་ཀྱི་ཐོག་ནས་རྒྱུན་ལས་ཀྱི་ཐོག་ནས་བསྣམས་ཕེབས་པ་དེ་འདི་ནང་ལ་ལྟེ་བ་འདི་ནང་ལ་འབོད་སྐུལ་གནང་མཁན་དང་དེ་ག་ས་འགན་བསྣམས་ཕེབས་མཁན་དེ་ཚོ་གི་ཀུན་སློང་ལ་ཀུན་སློང་ཡག་པོ་རེད་ཤག་ད་ག་འདྲ་ཅིག་བསྣམས་ཕེབས་ནས་དཀའ་ངལ་ཡོད་རེད། ཏན་ཏན་དཀའ་ངལ་ཡོད་རེད་རེད་བ། ཨ་ནི་གདོང་ལེན་ད་དོ་ཕོག་གི་འགྲོ་གི་ཡོད་རེད་ཁ་ཤས་ལ་རེད་བ། ད་ཡིན་དུས་ང་ཚོས་ད་ལྟའི་གི་ད་གནས་སྟངས་འདི་ལ་གཟིགས་ན་རྣམ་པ་ཚོ་ཚང་མས་ཅིག་ཡག་པོ་བྱས་ནས་བསམ་བློ་བཏང་གནང་དང་རྒྱུ་མཚན་ཡོད་པའི་ཐོག་ནས་རེད་བ། ད་ང་ཚོ་ལོ་གསུམ་འདི་འདྲ་འགྲོ་ཚར་སོང་། ད་ལོ་གཉིས་མ་ཞིག་ལྷག་ཡོད་མ་རེད་ང་ཚོ། འདི་རྗེས་ལ་སྤྱི་འཐུས་ག་ཚོད་ཅིག་འགོ་ནས་ཕེབས་ཀྱི་ཡོད་མེད་ང་ཤེས་ཀྱི་མི་འདུག་རེད་བ། ཡིན་ནའི་ལོ་གཉིས་འདི་ནང་ལ་ད་ང་ཚོ་ལྷིང་འཇགས་ཅིག་རེད་བ། ལབ་གླེང་མེད་པ། ལྷིང་འཇགས་ཡོད་པ། ད་ཅིག་ཞེ་པོ་ཅིག་མཁྲེགས་པོ་ཅིག་གང་ཟག་ཅིག་གིས་ཕ་གི་བཤད་ཀྱི་འདུག་གང་ཟག་ཅིག་གིས་འདི་བཤད་ཀྱི་འདུག་ལབ་ནས་ང་ཚོ་འདི་འདྲ་རང་ཐོག་ནས་ད་འདི་ལོ་གཉིས་འདི་འགྲོ་ཡ་རེད། ད་ག་འདྲ་རེད་ཅིག་བསམ་བློ་ཡག་པོ་ཅིག་བཏང་གནང་རོགས་གནང་། ད་འདི་ཁྲིམས་འཆར་ འདི་ཡིན་དུས་ངས་ཞུ་ཡ་འདི་སྐུ་ངོ་ད་ལྟ་སྐར་མ་3་ཡོད་རེད་བ་ལ། ང་འདི་གནང་རོགས་གནང་། སྐར་མ་3་ཡོད་རེད་ན་བརྗོད་བྱ་དང་མཐུན་པ་བཤད་དགོས། བརྗོད་བྱ་དང་མཐུན་པ་རང་ཐོག་ནས་བཤད་ཀྱི་ཡོད། འདི་ཕལ་ཆེར་འདི་མི་མང་ཕན་ཐོགས་ཡ་ཆེད་དུ། འདི་ཡིན་དུས་ཕྱག་རོགས་གཉིས་ནས་ཨ་ནི་ད་ལྟ་སྔོན་ལ་འབོད་སྐུལ་ཅིག་ཞུས་སོང་། རེ་གསུམ་པ་འདི་མཉམ་དུ་བསྣམས་ཕེབས་རོགས་གྱིས་གསུང་ཡས་འབྱོར་བ་འདི་ལ་ཚོགས་གཙོ་གིས་ཞལ་བཞེས་ཅིག་ཐོབ་སོང་། འདི་ཡིན་དུས་ང་རང་ཚོ་ཐོག་ནས་ད་ཁྱོན་ཡོངས་ནས་བསམ་བློ་བཏང་ནས་སོ་སོ་སོའི་གི་ཞེ་པོ་ཅིག་མཁྲེགས་པོ་བྱས། ངའི་གི་ཆོལ་ཁ་ཕ་གི་ཆོལ་ཁ་འདི་ཆོལ་ཁ་ལ་གཉིས་ཆ་ནས་ཟུར་མ་བསྡད་བྱས། ད་ཚང་མས་རེད་བ། གཉིས་ཆ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། རྒྱབ་སྐྱོར་གནང་ནས་ད་འདི་ང་ཚོ་ད་ཁྲིམས་ཞིབ་ཁང་གི་སྐོར་འདི་ད་ཏོག་ཙམ་ཅིག་ད་ད་ལྟ་གསར་པ་ཕེབས་ཡ་དེ་ལ་ང་ཚོའི་གི་དཀའ་ངལ་ག་ཡོད་མ་རེད་བ། ཅིག་ཁྲིམས་ཞིབ་པ་གསར་པ་ཕེབས་ཡ་ལ། འདི་ཡིན་དུས་གཉིས་ཆ་ཐོག་ནས་ད་སུ་ལ་དོ་ཕོག་འགྲོ་གི་ཡོད་ནའི་ད་དགོངས་སེལ་ཞུ་ཡ་རེད། རེད་བ། འདི་ཡིན་ནའི་རྒྱ་ཆེ་ས་ནས་བསམ་བློ་ཞིག་བཏང་བྱས་ཚང་མས་གི་གོམ་པ་ཅིག་སྤོས་རོགས་གནང་། འདི་སྤྱི་ཚོགས་ལ་ལྷིང་འཇགས་ལ་ཕན་ས་རེད། ང་རང་ཚོ་རྩ་དོན་ལ་ཕྱག་ལས་གནང་ཡ་ལ་ཕན་ས་རེད། ཕྱིའི་རྒྱལ་ཁབ་ཀྱི་གཟིགས་དུས་ཀྱི་ད་ང་ཚོའི་དམངས་གཙོ་འདི་ཏོག་ཙམ་ཅིག་ག་ལབ་དགོས་རེད། དམངས་གཙོ་ད་ང་ཚོ་འགྲོ་གི་ཡོད་རེད། འདི་དམངས་གཙོ་རེད། ད་ཏན་ཏན་ང་ཚོ་ཕར་ཚུར་ལབ་གླེང་ཡོང་ཡ་འདི་ཡིན་ནའི་ཏོག་ཙམ་ཅིག་ལྷིང་འཇགས་ཐོག་ནས་བྱེད་ཐུབ་ན་ཕྱག་ལས་ག་རེ་ཡིན་ནའི་བདེ་འཇགས་དང་ལབ་གླེང་མ་ཡོང་བའི་ཐོག་ནས་ད་ག་རང་ཅིག་ག་གནད་དོན་འདི་རྫོགས་ཡ་མེད་པའི་ཐོག་ནས་ད་ང་ཚོ་ག་ཚོད་བར་དུ་གནང་ཞུ་དགོས་རེད་ལབ་ཡ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འབོད་སྐུལ་ཞུ་ཡ་འདི་གཉིས་ཆ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་41ལ་ཡ་རྒྱབ་སྐྱོར་ཐོག་ནས་ཚིག་ཁ་ཤས་ཞུ་འདོད་བྱུང་། དེ་གོང་དུ་གསུངས་པ་ནང་བཞིན་གྱི་གནད་དོན་འདི་གླེང་སྟངས་ཐོག་ལ་ཡ་ངས་འགྲེལ་བཤད་ཞུ་དགོས་ཡ་མི་འདུག་ཡིན་ནའི་ང་ཚོའི་གི་འདི་གལ་ཆེན་པོ་བརྩིས་བྱས་ཅིག་ཐབས་ཤེས་བྱེད་དགོས་ཡ་གི་དམིགས་ཡུལ་གཅིག་རང་གཅིག་མ་གཏོགས་མེད། དམིགས་ཡུལ་འདི་ད་ལྟའི་ང་ཚོའི་གི་སྤྱི་ཚོགས་གནས་བབ་ཐོག་ནས་ད་དེ་ཡོད་པའི་གི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ཡ་བཀའ་མོལ་ཞུས་གྲོས་བསྡུར་བྱེད་དུས་ཧ་ལམ་ཅིག་ཐབས་ཤེས་མེད་པ་ཚོར་ཞིག་ཚོར་བསྡད་ཀྱི་འདུག་ད་དེ་ཡིན་དུས་ཅིག་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགན་ཅིག་འཁྱེར་དགོས་ཡོད་ཙང་། ད་སྔོན་མ་དགག་པ་སྐྱོན་མཁན་ཚོ་ལ་ང་ཚོ་འབྲེལ་བ་ཞུས་བྱས། ད་འདི་འདྲ་ཅིག་ལ་ཡ་ཅིག་དགོངས་པ་བཞེས་བྱས་སྤྱི་པ་རང་གི་དབུས་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཡས། སྤྱི་ཚོགས་ནང་ལ་ཡ་ཞི་བདེ་འཆམ་མཐུན་ཡོང་བའི་ཆེད་དུ་ལ་ཡ་ཅིག་ཐབས་ལམ་ཐོག་ནས་ཅིག་ང་ཚོའི་རེ་བ་ར་འདི་ད་རེས་འདིའི་བསྐྱར་བཅོས་འཁྱེར་ཡོང་བའི་འདིའི་ཐོག་ལ་ཡ་ཆ་བཞག་པ་ཡིན་ན། དང་པོ་དེ་ལ་ཡ་ཅིག་སྒྲིག་འཛུགས་རང་གི་ཡ་ཕན་ཐོགས་དང་ཐུགས་ཕན་གསོས་ཡ་ཡོད་པ་ཅིག་སྒྲིག་འཛུགས་ཐོག་ནས་དཔེར་ན་མཛད་གཙོ་རྣམ་པའི་གི་ཕྱག་ལས་གནང་ཡ་གི་དང་རྒྱུན་ཐོག་ལ་ཡ་སྣ་ཚོགས་ཅིག་ཡོད་དུས། དེ་ཅི་གསུངས་བྱས་བྱས་ལོ་ལྔ་བྱུང་བ་ཡིན་ན། སྒྲོམ་གཞི་ད་ག་རང་རེད། སྒྲིག་འཛུགས་ད་ག་རང་རེད། ཨ་ནི་ཅི་གསུངས་ཡོང་དགོས་ཡ་དེ་གནད་འགག་ཆེན་པོ་རེད་ཅེས་མཐོང་བྱས། འདི་ཞུ་དགོས་འདོད་གཅིག་འདི་ཡིན། གཉིས་ནས་སྒྲིག་གཞི་འདི་འདི་འདྲ་ཅིག་གཏན་འབེབས་བྱུང་བ་ཡིན་ན། མ་འོངས་པ་ལ་ང་རང་ཚོ་སྒྲིག་གཞི་འདི་སྒྲིག་འཛུགས་འདི་སྲ་བརྟན་གནས་ཡོང་བའི་གཅིག་དང་། ལྷག་པར་དུ་ད་ལྟའི་གི་ང་ཚོ་ཅིག་དཀའ་ངལ་འཕྲད་བསྡད་འདི་ཅིག་ཐབས་ལམ་ཅིག་ངོ་བོ་ཐོག་ནས། གཞན་པ་ང་ཚོས་དངོས་གནས་དྲང་པོ་ཞུས་པ་ཡིན་ན། ཧ་ལམ་ཅིག་ཐབས་ལམ་རེ་ཅིག་མཐོང་གི་མི་འདུག་ལྷག་པར་དུ་ད་ལྟ་ངས་ཞུ་དོན་གཙོ་བོ་གཅིག་དེ་གང་ཡིན་ཟེར་ན། དེ་སྔ་ཞུ་ཡས་བྱུང་། དབུས་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཆེད་དུ་ལ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་གི་འབྲེལ་བའི་ཐོག་ལ་འོས་ཆོས་ག་འདྲས་ཤིག་བཅའ་ཁྲིམས་བསྐྱར་བཅོས་ག་འདྲས་ཤིག་གནང་ཕེབས་པ་ཡིན་ནའི་རྒྱབ་སྐྱོར་ཞུ་གི་ཡིན་ཞུས་པ་ནང་བཞིན། ད་རེས་འདི་ལ་རྒྱབ་སྐྱོར་ཞུས་མ་ཚད། ད་ལྟ་ང་ཚོ་དེ་63་གི་དེ་ཐོག་ལ་རྒྱབ་སྐྱོར་ཞུ་གི་ཡིན། རྣམ་པ་ཚང་མ་ལོག་ལ་ཡ་ཅིག་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད་རེས་འདིའི་ཐོག་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། ལྷག་པར་དུ་གལ་ཏེ་ང་ཚོ་བཞུགས་མོལ་ཚོགས་འདུ་ཞིག་ཚུགས་དགོས་ཀྱི་ཡིན་ན་དེ་ཚོགས་གཙོ་དགོངས་པ་བཞེས་རོགས་གནང་། དེ་ལ་ཡ་ང་ཚོ་ལངས་བྱས་བཤད་རེས་བཏང་། ད་འདི་འདི་གསུང་མ་གསུང་ར་ན་ད་ལྟ་འབྲེལ་བ་མི་འདུག་བ་ནི། ལགས། འབྲེལ་བ་མེད་ཆོག་དེ་འདི་ན་གསུང་འདི་ན་ཕན་ཐོགས་སུ་གལ་མི་འདུག་ཡ། ད་ལས་རིམ་འགྲོ་མ་ཐུབ་པ་གསལ་པོ་རེད་བ་ད། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དངོས་གནས་བྱས་ན་འདི་ཡིག་ཆ་41་གི་ཐོག་ལ་ཡ་ཆ་ཤས་ཅིག་མ་ལེན་ན་འགྲིག་ས་རེད་བསམ་བསམ་པ་ཞིག་དྲན་སོང་སྟེ། ཡིན་ན་ཡང་ད་འདི་ཏོག་ཙམ་ཞིག་གི་བཀའ་མོལ་གསུང་བབ་རེད། དེ་འདྲའི་གནས་ཚུལ་མང་པོ་ཞིག་ཐོག་ནས་བཤད་དུས་ཙམ་ནས་ཡ་ཅིག་ཚིག་གཅིག་གཉིས་ཞུས་ན་བསམ་སོང་། ད་གལ་ཆེ་ཤོས་དེ་ང་རང་ཚོ་ཚང་མས་མཁྱེན་མཁྱེན་པ་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་དེ་ལྷིང་འཇགས་དང་ཅིག་ཕྱོགས་གནས་ཚུལ་མང་པོ་ཅིག་བལྟས་དུས་ཙམ་ནས་ཡ་ད་ཞི་འཇམ་གྱི་ཐོག་ལ་ཕྱིན་པ་ཡིན་ན་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ག་ཚོད་སྲ་བརྟན་བྱུང་བ་ཡིན་ན་དེ་ཙམ་གྱིས་ང་ཚོ་ལ་རིན་ཐང་དེ་འཕར་ཡོང་གི་རེད། བོད་མིའི་སྒྲིག་འཛུགས་དེ་དང་ང་རང་ཚོ་གི་ཅིག་གྲོས་ཚོགས་ཀྱི་ཆ་མཐོང་དེ་གི་དེ་མར་འདུག་སེ་བརླག་ཡོང་དུས་ཙམ་ནས་ཡ་ཨ་ནི་ང་ཚོ་གི་རིན་ཐང་དེ་མར་ཟག་འགྲོ་གི་རེད། དེ་འདྲ་དུས་ཙམ་ང་རིན་ཐང་དེ་སྲུང་སྐྱོབ་བྱེད་ཡ་དོན་དག་ལ་ཡ་ང་རང་ཚོ་ཚང་མས་ད་རེས་ཆེ་བཞག་ཆུང་བསྐྱུར་ག་རེ་བྱེད་དགོས་ནས་རོ། ཕོ་རབ་ཅིག་གིས་ཨ་ནི་ཁོག་པ་ལ་མདའ་གཞོང་དང་མདུང་གཞོང་བྱས་པ་རེད། སྐད་ཆ་ཚིག་གཅིག་གཉིས་གཅིག་གི་བར་ཐག་མ་ཐག་ཅིག་ཐོག་ལ་ཡ་ཨ་ནི་ཕར་རེ་ཤོད་རེ་མེད་པའི་ཐོག་ལ་དོན་དག་ཡིན་ངེས་ད་ལྟའི་འདི་ལ་ཡ། གྲོས་ཚོགས་འཐུས་མི་རྣམ་པ་ཚོ་གིས་མང་པོ་ཅིག་གསུངས་སོང་། ད་ག་ནང་བཞིན་གྱི་བཀའ་ཤག་ཐོག་ནས་གསལ་བཤད་ཞེ་པོ་ཅིག་གནང་སོང་། དེ་ཡིན་དུས་ཙང་ནས་ཡ་ང་ཚོ་འདི་མཉམ་ཐོག་ལ་འཁྱེར་བྱས་ནས་གང་ལྟར་འགྲོ་ཐུབ་ཡ་ཐོག་ལ་ཡ། འགྲོ་ཐུབ་ཡ་ཐོག་ལ་ཡ་ཨ་ནི་ཚང་མས་ཀྱི་འབད་བརྩོན་ཅིག་གནང་པ་ཡིན་ན་དེ་ང་ཚོ་གྲོས་ཚོགས་ད་ཉི་མ་དུམ་ན་འདི་ཚོགས་པའི་ཚོགས་གོ་ཆོད་པ་ཅིག་དང་ཕན་ཐོགས་ཞེ་པོ་ཅིག་ཡོང་ས་རེད་ཟེར་བྱས་ངས་དེ་འབོད་སྐུལ་གྱི་ཚུལ་དུ་རང་ཡིན། རྣམ་པ་ཚོ་གང་གས་ཀྱིས་ད་ད་རེས་ང་ཚོ་ད་རེས་དེ་ཤུགས་མ་བརྒྱབ་ཡིན་ན་དེ་ནི་ང་ཚོའི་གྲོས་ཚོགས་སྐབས་17་པའི་གི་ག་རེ་ཟ་གྲོས་ཚོགས་ཀྱི་ད་ལས་འགན་རེ་ཞིག་ཕལ་ཆེར་མ་འགྲུབ་ཟེར་ང་རེ་བསམ་བསམ་ངོ་དེ་འདྲས་དྲན་ཡོང་གི་འདུག་ཡིན་ན་ཡང་ད་མི་གཅིག་ལག་གཅིག་ཡིན་དུས་ཙང་ན་བྱེད་ཡ་གལ་ཡོད་མ་རེད། གང་ག་ལ་ཡ་གཅིག་བསྟུན་མཁས་དང་ཐབས་ཤེས་རུ་ཞིག་བྱེད་ག་བྱེད་དགོས་རེད། དེ་ནི་ཁོ་འདམ་འབེན་ས་ལ་ཕོག་གི་མི་འདུག་ད་ཡིན་ན་དེ་རིང་ཨ་ནི་དེ་ང་ཚོ་ཚང་མ་འཛོམས་བསྡད་དུས་ཙང་ནི་ཚང་མས་ཀྱི་ད་ད་རེས་འདི་ཐོག་ལ་ཡ་ཆེ་བཞག་ཆུང་བསྐྱུར་ག་རེ་བྱེད་དགོས་ཡོད་ནས་གཡུག་བྱས་ནས་ཨ་ནི་ཚང་མས་ཀྱི་ནུས་པ་གཅིག་ཏུ་སྒྲིལ་བའི་ཐོག་ལ་ཡ་ཚང་མས་ཀྱི་བློ་ཁ་དྭངས་ང་གཅིག་བྱུང་ཡ་ཐོག་ལ་ཡ་འབད་བརྩོན་དེ་ངེས་པར་དུ་གནང་རོགས་གནང་ཟེར་གྱི་ནི་དེ་ང་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་41་ལ་ཡ་ཆ་ཤས་ཞུ་ཡ་ལ། སྤྱིར་བཏང་ཐོག་མ་དེ་དམིགས་བསལ་བཀའ་མོལ་ཞུ་དགོས་ཡ་མི་འདུག་བསམ་བསྡད་ཡོད། ཡིན་ན་ཡང་ཨ་ནི་སྤྱི་འཐུས་རེ་ཟུང་གི་གསུང་བབ་དང་འབྲེལ་བྱས་ནས་ཨ་ནི་ཆ་ཤས་ཅིག་ཞུ་སྙིང་བྲོ་སོང་། ད་གཙོ་བོ་དེ་གྲོས་ཚོགས་ར་བའི་ནང་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བབ་དང་ཀུན་སློང་ལ་ཡ་སྒྲོ་བཏགས་བྱས་ནས་ཨ་ནི་ཅིག་ཁོར་ཡུག་དེ་ཚོ་མེད་པ་བཟོ་མཁན་འདྲ་བོ་ཅིག་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་ད་འདི་བརྗོད་པ་རྙིང་པ་དེ་ཚོ་དངོས་གནས་དྲང་པོ་བཤད་པ་ཡིན་ན། སྲིད་སྐྱོང་ལ་འཛིན་སྐྱོང་གི་སྤྱི་ཡོངས་ཀྱི་འགན་ཡོད་པའི་ཆ་ནས། ད་འདི་མ་གསུང་རོགས་གསུང་ཡ་དེ་ཁོང་རང་གི་འགན་རེད། ཁྲིམས་བཟོ་གི་ལས་དོན་དེ་སྤྱི་འཐུས་རྣམ་པའི་གི་སྐུ་དབང་རེད། སྤྱི་འཐུས་རྣམ་པ་ཚོ་ཁྲིམས་བཟོ་གི་ལས་དོན་སྒང་ལ་ཡ་འགན་འཁྱེར་བྱས་ནས་ཕྱག་ལས་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་དེ་གི་ཕ་གི་གི་གནས་ཚུལ་དེ་ཕར་སྲིད་སྐྱོང་ཁ་ལ་གཡོག་བསྡད་དེ་ད་ལྟ་བསྡད་ཀྱི་ཡོད་མ་རེད། ད་ག་རེ་བྱས་གསུངས་བསྡད་ན་ཧ་གོ་མ་སོང་ད། ད་ལས་རིམ་རྣམ་གཞག་སྟོན་མཁན་མང་པོ་ཞེ་པོ་ཕེབས་ཡོང་གི་འདུག་ད་བརྗོད་བྱ་དེ་ག་ན་ཚིག་བརྗོད་བརྗོད་པ་དང་པོ་གཉིས་པ་གཉིས་དང་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། ཨ་ནི་དེ་ཡིན་དུས་ད་ལྟ་ངས་ཞུ་ཡ་དེ་ཁྲིམས་བཟོ་གི་ལས་དོན་དེ་ཨ་ནི་ང་ཚོ་སྤྱི་འཐུས་ཚོ་འགན་ཡིན་དུས་ཨ་ནི་ད་ལྟ་ཕྱག་སྦྲེལ་གཅིག་གིས་གསུངས་སོང་། ཨ་ནི་ད་ནང་བཞིན་ཚོགས་གཙོ་གིས་སྟངས་འཛིན་གནང་སོང་། ཨ་ནི་ད་རེས་དོན་ཚན་63་ནང་ལ་ཡིག་ཆ་ཨང་31་དང་31་དང་41་གཉིས་དཀྱུས་གཅིག་ལ་བསྣམས་ཕེབས་ཀྱི་ཡིན་ཟེར་ཡ་དེ་ལ་ཡ་ཨ་ནི་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་ད་ག་རང་ལ་མོས་མཐུན་ཞུ་གི་ཡོད། ཨ་ནི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚང་མས་ཀྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་ནས། དངོས་གནས་ང་རང་ཚོ་ད་ལྟ་ཛ་དྲག་གི་གནས་སྟངས་ཅིག་རེད། སྐབས་17་པའི་གི་སྤྱི་འཐུས་ཀྱི་ལས་འགན་གལ་ཆེ་ཤོས་དེ་དམངས་གཙོ་ཀ་བ་གསུམ་ལྡན་དེ་ཆ་ཚང་བ་ཅིག་དགོས་ཡ་དེ་ང་ཚོ་གི་སྐབས་བབ་ཀྱི་འགན་རེད། དེ་གི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད། ད་ང་ཡི་ཞུ་དགོས་ཡ་ཡོད་མ། ཚང་མ་མཁྱེན་པའི་བདག་པོ་རྐྱང་རྐྱང་རེད། དེ་ཡིན་དུས་གང་ལ་ཚང་མས་ཀྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་ནས་ཛ་དྲག་གི་གནས་སྟངས་དེ་ལ་ཡ་སྲུང་སྐྱོབ་བྱེད་ཡ་ལ་ད་ལྟ་ཚོགས་གཙོས་སྟངས་འཛིན་གནང་བ་ནང་བཞིན་བྱས་ནས་ཨ་ནི་ཨང་རིམ་གཞིར་བཟུང་གི་ཡིག་ཆ་ཨང་རིམ་གཞིར་བཟུང་གི་41་དང་42་ཁ་སང་གི་ཟླ་ཚེས་དང་དེ་ཚོ་ཨང་རིམ་གཞིར་བཟུང་གི་ཨ་ནི་མ་གཏན་འབེབས་ཅིག་གནང་བ་ཡིན་ན་ཨ་ནི་དེ་འདི་བྱེད་ཀྱི་ཡོད། ད་གིན་གོང་དུ་ཞུས་པ་ཡིན། ཚོགས་གཙོའི་རེ་བ་དོན་ཚན་དེ་དང་འབྲེལ་བ་གི་ དེ་ཚོའི་དེ་དང་འབྲེལ་བ་དེ་འོས་བསྡུ་མཉམ་དུ་བྱེད་ཆོག་གི་འདུག་དེ་ཚོའི་ཁ་ཁ་ཡིན་ན་ཁ་ཁ་བྱེད་དགོས་ཆགས་ཀྱི་ཡོད་རེད། དེ་ཚོའི་63པའི་ད་ལྟ་ང་ཚོ་སྤྱི་འཐུས་རྒྱུན་ལས་འཁུར་ཕྱོགས་དེ་ནང་གསེས་བཞི་པ་རེད། འཛིན་སྐྱོང་དེ་ནང་གསེས་གཉིས་པའི་གི་ག་པ་རེད། ཁོ་དོན་ཚན་63གྱི་ནང་གསེས་ཆགས་དེ་རེད། ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞིའི་ནང་ལ་དོན་ཚན་རེ་རེ་བཞིན་མཉམ་དུ་འོས་བསྡུ་ཆོག་གི་ཡོད་རེད། དེ་བྱས་ནས་ཚོགས་གཙོས་དེ་ཐག་གཅོད་དེ་བྱས་པ་རེད། འོ་འདི་ཡང་ཕར་ཚུར་མ་ཁྲིད་རོགས་གནང་ཟེར་ཞུ་ཡ་ཡིན། ད་ང་ཚོ་གནད་དོན་གྱི་བབ་དགོས་རེད་བ། ཚང་མས་དགོངས་པ་བཞེས་རོགས་གནང་། དེ་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་འཆར་ཡིག་ཆ་41གི་དེ་རྩ་བའི་ང་ཚོ་གི་གནས་སྟངས་དེ་ཉག་ཕྲ་པོ་ཞེ་པོ་ཅིག་སྒང་ལ་འཁེལ་གྱི་ཡོད་པ་ཡིན་ཙང་། ཕྱི་རྒྱལ་སྤྱི་འཐུས་ལྔ་གིས་འདི་ཅིག་ཐབས་ལམ་ཅིག་ལྷག་བསམ་རྣམ་དག་གིས་འཚོལ་སྒྲུབ་གནང་། དེ་གནང་ང་དེ་ཨ་ནི་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གཉིས་ལ་སྙན་སེང་ཞུས་ནས་མཐའ་མ་རྒྱུན་ལས་ཀྱི་ནང་ལ་ཡང་བཀའ་བསྡུར་གནང་ནས་མཐའ་མ་བསྣམས་ཕེབས་པའི་གི་ཡིག་ཆ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཡིག་ཆ་དེ་གཞི་བཟུང་གིས་ད་ང་ཚོ་རྒྱུན་ལས་ཀྱིས་བསྣམས་ཕེབས་པའི་ཡིག་ཆ་ལ་ང་ཚོ་རིན་ཐང་ཏན་ཏན་རང་བརྩི་དགོས་ཡ་དེ་ང་ཚོ་ཚང་མའི་ལས་འགན་གཅིག་ཆགས་བསྡད་ཡོད་རེད་བསམ་འདུག་དེ་དང་ཆབས་ཅིག་ལ་ཁ་སང་སྔོན་ལ་ཕྱིན་པའི་གི་63གྱི་གནད་འགག་དེ་ང་ཚོ་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་ང་ཚོ་ཚང་མ་ཕར་བཤད་ཚུར་བཤད་མང་པོ་ཅིག་བཤད་པ་ཡིན་ན་ད་ག་རང་ལ་ཡ་ག་ཚོད་བཤད་བཤད་རེ་ཡོང་ཡ་རྩ་ནས་ཡོད་མ་རེད། དེ་འདྲས་ཅིག་བཤད་བསྡད་དུས་སྔོ་ལོ་ལུང་པ་གང་ཆར་བསྡད་ཡ་ཅིག་རེད་བ། རྒྱ་ཆེའི་མང་ཚོགས་ནང་ལ་སེམས་ཚོར་ག་ཚོད་ཅིག་སླེབས་བསྡད་ཀྱི་འདུག་ང་རང་ཚོ་གི་ཕ་རོལ་པོའི་གི་དགྲ་གི་ཐོག་ནས་གི་ང་ཚོ་ལ་ལྟད་མོ་ལྟ་ཅིག་བསྡད་ཡོད་རེད་བ། ད་ག་རེ་བྱེད་ཀྱི་འདུག་ཟེར་ཡ་ཅིག་གནས་སྟངས་ཅིག་རེད། ང་རང་ཚོ་གི་ཆིག་སྒྲིལ་གྱི་ལར་རྒྱ་གི་ཐོག་ལ་ནས་ད་དོ་ཕོག་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ཚང་མ་བསམ་བློ་བཏང་ད་ལ་ཉག་རྫོགས་སང་ཅིག་ད་རེས་ང་ཚོ་གནང་ཡ་དུས་ཚོད་ཅིག་རེད་བསམ་འདུག་ད་རེས་ང་ཚོ་འདི་ནས་ཀྱི་ཡག་པོ་ཅིག་འདིའི་ཐོག་ལ་ད་ལྟ་ཚོགས་གཙོ་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་གནང་བ་ནང་བཞིན་ང་ཚོ་ཡག་པོ་ཅིག་འགྲོ་རོགས་བྱས་ན་བཀྲ་ཤིས་ལོ་ལེགས་ཡོང་ཡ་ཞིག་རེད། འདི་ང་ཚོ་མ་ཕྱིན་པས་ན་ཁ་ཆག་སྣ་རེ་རྒྱུན་མ་ཆད་པ་ང་ཚོ་འདུག་གནས་བསྡད་ཡ་ཅིག་ད་འདི་ང་ཚོ་སུ་ལ་དགོས་ཡ་ཡོད་པ་ཅིག་མ་རེད་བ་ལ། དེ་འདྲ་ཡིན་དུས་ཚང་མས་དགོངས་པ་ཆེ་བཞེས་བཞེས་ནས་ཀྱི་གང་ལྟར་ང་ཚོ་འདི་ལ་ཉག་རྫོགས་སང་གི་ད་རེས་ཐབས་ལམ་ཅིག་འདི་ནས་འདོན་ཅིག་ང་ཚོ་འགྲོ་རྒྱུ་ཡོད་པ་ཅིག་ལ་ཚང་མས་དགོངས་པ་བཞེས་དགོས་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་གནང་བ་ནང་བཞིན། དཀྱུས་གཅིག་ལ་དོན་ཚན་གཉིས་དེ་འཁྱེར་ནས་ལྷ་རབ་བྱུང་ན་ང་ཚོ་འདི་ལ་ཡང་ལག་པ་བླང་མ་དགོས་པ་བྱས་དོན་ཚན་གཉིས་ཆ་གི་ཐོག་ལ་ཚང་མས་སྤྱི་མོས་ཡིན་ཟེར་དགོངས་པ་ཞིག་བཞེས་ཐུབ་པ་ཡིན་ན་ཏན་ཏན་རང་ང་ཚོ་གང་ཅིའི་གི་ཐོག་ལ་ཡང་ཁྱད་པར་ཆེན་པོ་ཞིག་སླེབས་ཀྱི་འདུག་སྤྱི་ཚོགས་ནང་ཁུལ་ཡིན་པ་ནས་རེད། ང་རང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལ་ནམ་རྒྱུན་ནས་ཕར་ཚུར་བཤད་ཀྱི་ཡོད་དེ་དོན་དག་འགག་རྩ་ལ་ཐུག་ཡོང་དུས་ཚང་མས་བློས་མ་སོང་ཟེར་ཡ་ཅིག་གི་ལྷ་རབ་བྱུང་ན་འདི་ཚང་མས་དགོངས་པ་བཞེས་བྱས་ནས་སྤྱི་མོས་ཅིག་ཡོང་ཡ་ལ་ཡང་སྐྱབས་འཇུག་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདིའི་ཐོག་ནས་རྩ་བའི་ད་རེས་དང་པོ་སོ་སོ་ཅིག་ཆ་ཤས་ལེན་ཡག་གི་འདོད་པ་གང་མེད། ཡིན་པ་ཡིན་ན་ལས་ད་འདི་ན་གནད་འགག་ཆེ་ཤོས་ཅིག་གང་ཟག་དང་ཀུན་སློང་དང་དེ་འདྲའི་མང་པོ་ཅིག་གི་ཨ་ནི་བགྲོ་གླེང་གནང་དགོས་འདུག་བ། དེ་ཚོ་གནད་འགག་ཆུང་ཆུང་མ་རེད། ད་ལྟ་དེ་ལངས་བསྡད་མཁན་དེ་རྒྱུན་ལས་ཅིག་ཡིན་པའི་ཆ་ནས་ཡར་ལངས་པ་ཡིན། ཁ་སང་གོང་དུ་ཕྱི་རྒྱལ་སྤྱི་འཐུས་རྣམ་པ་ལྔ་གིས་ལྷག་བསམ་རྣམ་དག་ཅིག་དང་ང་ཚོ་དཀའ་ངལ་ཆེན་པོ་ཅིག་སེལ་ཡག་གི་དངོས་གནས་ཟེར་བྱས་ནས་འཁྱེར་དེ་རེད་བསམ་ནས། སོ་སོ་ཡིན་ན་ཟླ་གོ་རྒྱུན་ལས་ནང་རྒྱབ་སྐྱོར་བྱས་པ་ཡིན། འདི་ཅིག་དཀའ་ངལ་ཅིག་ལ་སེལ་ཡག་ཅིག་ལ། ད་དེ་རིང་འདི་ནས་ང་ཚོ་ཞིག་ཁ་སང་སྔོན་མ་འདི་གྲོས་ཚོགས་ནང་ལ་སྔོན་མ་བཀུར་འོས་སྤྱི་འཐུས་ཅིག་གིས་དཔེ་ཅིག་གསུངས་པ་རེད། བ་ཉིན་ཐོག་ལ་བརྟེན་ནས་བེའུ་ཀྱོག་ཀྱོག་ཅིག་བྱས་ཡ་བཟོ་འདུག་ཟེར་གསུངས་པ་རེད། དེ་འདྲ་བོ་ཆགས་འོང་གི། ང་ཚོ་ཁོར་ཡུག་ཅིག་ཡག་པོ་ཅིག་མ་འགྲོ་འོང་དུས་ཨ་ནི་དེའི་ནང་ལ་ཅིག་ཡར་འཐེན་མར་འཐེན། འབབ་ས་རྩ་བ་རང་ནས་མེད་ཀྱོག་ཅིག་གི་བཟོ་ཡ་དེ་འདྲ་ང་ཚོ་ཚང་མས་ཡོང་གི་འདུག་དེ་མཁྱེན་དགོས་རེད། དེ་ཡིན་དུས་རྩ་བའི་གི་ཁ་ཤས་ཅིག་གིས་ཅིག་རྒྱུན་ལས་ལ་ཅིག་ཁེ་ཕན་ཡོད་པའི་བཟོ་འདྲ། ཁྲིམས་དང་སྒྲིག་གཞི་ལ་འགལ་དུ་ཡོད་པའི་བཟོ་འདྲ་དེ་འདྲ་མང་པོ་གསུང་གི་འདུག་དེ་ཚོ་ང་ཚོ་ཚང་མ་བལྟས་བྱས་ནས་སླེབས་ཡོད་རེད། རྩ་བའི་གལ་ཆེ་ཤོས་དེ་ཕྱི་རྒྱལ་སྤྱི་འཐུས་ལྔ་རྣམ་པ་ཚོ་གིས་ཁ་སང་སྔོན་མ་ཅིག་འགན་ཁུར་ཆེན་པོ་ཅིག་བཞེས་ཡོད་བསམ་གྱི་འདུག་དེ་རིང་དེའི་ཐོག་ལ་གསལ་བཤད་ལན་འདེབས་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཀུན་སློང་དེ་དེ་འདྲའི་སྐྱོན་ཡོད་བསམ་གྱི་མི་འདུག་ངས། བྱས་ཙང་དེ་ཚོ་ཡིན་དུས་དེ་ཚོ་ཐོག་ལ་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་དེ་ཡང་ནང་བཞིན་ཁ་ཤས་ཀྱིས་ཅིག་འདི་ལ་ཅིག་མི་ཁ་ཤས་ཅིག་ལ་ཁེ་ཕན་ཡོད་རེད་བསམ་པའི་བཟོ་འདྲ། ད་ལྟ་ཡར་ལངས་བསྡད་མཁན་དེ་མ་དངོས་གནས་ད་ང་ཚོ་དཀའ་ངལ་ད་ལྟ་བར་དུ་རབ་དང་རིམ་པ་མང་པོ་ཅིག་འཕྲད་ཡོད་རེད། འདི་ཅིག་དཀའ་ངལ་ཅིག་སེལ་ས་རེད་བསམ་ནས་བསམ་བློ་དེ་འདྲས་ཅིག་བསྐོར་ཡིན་མ་གཏོགས་འདི་ལ་ཁེ་ཕན་གང་ཡང་ཡོད་མ་རེད། ང་ཚོ་དཔེ་ཅིག་སྦྱར་ཡ་ཡོད། རྟ་དང་སྒ། ཁྱད་པར་གང་ཡང་ཡོད་མ་རེད། གོང་ས་སྒེར། བྱས་ཙང་ང་ཚོ་ཚང་མ་ཅིག་འདི་དངོས་གནས་འདི་ཅིག་ཚང་མ་གནད་འགག་ཆེན་པོ་ཅིག་སེལ་གྱི་འདུག་བསམ། ཁ་སང་སྔོན་མ་ང་ཚོ་དམ་བཅའ་འབུལ་ས་ཡིན་ན་ད་ག་རང་གི་ཐོག་ ད་ག་ནང་བཞིན་འདིའི་ཐོག་ལ་ད་ལྟ་ཚོགས་གཙོ་གོང་དུ་ལམ་སྟོན་མང་པོ་གསུངས་སོང་། དེ་འདྲའི་ཚོ་ང་ཚོ་ཚང་མ་ཁོར་ཡུག་ཡོད་པ་ཅིག་ཁོར་ཡུག་མ་འབབ་ས་ཡོད་པ་ཅིག་ལ་ཡོད་པའི་དེའི་སྐབས་སུ། གྲོས་ཚོགས་ཀྱི་ཅིག་འཐུས་མི་རྣམ་པ་ཡིན་ན་འདྲ་དེ་འདྲའི་གི་ཐོག་ནས་བཀའ་མོལ་གནང་སྟངས་ཀྱི་ཐོག་ལ་ཁོར་ཡུག་དེ་མེད་པ་བཟོ་གི་འདུག་ད། དེ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ད། དེ་གལ་ཆེན་པོ་རེད་ད་དེ་ཞུ་ཡ་ཡིན། ད་དེ་ཤ་བཅོང་མཁན་མང་རུ་མང་རུ་འགྲོ་གི་འདུག་ཞེ་པོ་ཅིག་གནད་འགག་མེད་ན་མ་གསུངས་ན་འགྲིག་གི་འདུག་བསམ་གི་འདུག་ད་གནད་འགག་ཡོད་པ་ཡིན་ན་འོང་དེ་ཁྲིམས་བཟོའི་ལས་དོན་འདི་རྣམ་པ་ཚོ་ལ་འོང་ཞུ་ཕེབས་ཀྱི་མ་རེད་བ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོའི་གནས་སྟངས་འདི་ད་ཛ་དྲག་པོ་འདྲ་ཆགས་བསྡད་འདུག་བ། ད་ལྟ་ཡིག་ཆ་ཨང་41དེ་ཨ་ནི་རྒྱུན་ལས་རྣམ་པ་ཚོ་ཡར་བསྣམས་ཕེབས་ཡོད་རེད། རྒྱུན་ལས་རྣམ་པ་ཚོ་ད་ག་ནང་བཞིན་གྱི་སྤྱི་འཐུས་ཕྱི་རྒྱལ་སྤྱི་འཐུས་རྣམ་པ་ཚོ་གིས་ད་དོ་དགོང་མང་པོ་བཞེས་ཡོད་རེད་བསམ་གི་འདུག་ང་ཚོ་དཀའ་ངལ་འདི་ད་ང་ཚོ་ཚང་མ་མཉམ་དུ་45འཕྲད་བསྡད་ཡོད་རེད་བ། ཨ་ནི་འདི་ཡིན་དུས་ག་ལ་ཀུན་སློང་ལ་རྩ་བ་ཉིད་ནས་འདི་མེད་རེད་བ། དངོས་གནས་ཚང་མ་མི་གཅིག་དང་གཉིས་ཚང་མ་འདི་ན་45ཚང་མ་ཐུགས་འཚབ་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ད་ཡིན་ནའི་ད་ད་ལྟ་འདི་ཚོགས་གཙོས་གསུངས་པ་ནང་བཞིན་གྱི་ཨ་ནི་དོན་ཚན་63འདི་མཉམ་དུ་བསྣམས་ཕེབས་ཀྱི་གསུངས་དུས་ཙམ་པ་ལ་ད་ཞུ་ཡས་གང་ཡང་མི་འདུག་གཞན་འདི་སྔོན་ལ་འདི་ཕེབས་པ་ཡིན་ན་ཨ་ནི་ང་ཚོ་ཡང་འདི་སེམས་ཁྲལ་ཞིག་འདུག་ག་ཅི་ཞུས་ན་ད་ལྟ་འདི་སྔོན་ལ་63འདི་ཡང་མ་ཐར་བ་ཡིན་ན་ཡང་63འདི་ཕེབས་པ་ཡིན་ན་ཡང་ད་ལྟ་གཅིག་ཡོད་རྒྱུ་དེ་མར་ཐོན་དགོས་ཁེལ་ས་རེད་བ། བྱེད་དུས་སྒང་ལ་འདི་ང་ཚོ་དཔེ་དཀའ་ངལ་ཆེན་པོ་ཞིག་འཕྲད་ས་རེད། འོ་འདི་ཞུ་ཡ་ཡིན་རོ། ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུང་ཡ་ལ་ཚང་མ་གུ་ཡངས་གནང་དགོས་རེད། དཔེ་ཡག་པོ་གསུང་གི་འདུག་ར་གཞོན་སྐྱེས་གཅིག་དངོས་གནས་རེད་བསམ་སོང་། ཡང་གཅིག་གིས་གསུང་ན་འདི་སླེབས་པ་དང་དགག་བྱ་རྒྱབ་ཡིན་གསུང་གི་འདུག་རྒྱུན་ལས་ནང་ལ། འདི་འདྲ་བྱེད་དུས་ང་ཚོས་གཟབ་གཟབ་ཞེ་པོ་ཞིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི། འདི་ཡིན་དུས་སྒང་ལ། ད་ང་ཚོ་ཚང་མ་ཐུགས་སེམས་ཞེ་པོ་ཅིག་ཡག་པོ་བྱས་ནས་བཞེས་དགོས་ཡ་གི་དུས་ལ་བབ་བཞག་བསམ་གི། སྣེ་ལེན་ང་ཚོ་གི་གནས་སྤོ་རྒྱལ་ཁབ་ཡོད་རེད་བ་ལོ། ད་ག་ནང་བཞིན་གྱི་ང་ཚོ་གི་དགོངས་དག་ད། ང་ཚོའི་གཞན་དབང་སྟབས་བསྟུན་ཅིག་ཆགས་བསྡད་ཡོད་རེད་ཚང་མ། ད་དགོངས་དག་དུས་ཚོད་རྫོགས་འགྲོ་གི་འདུག་ཨ་ནི་ཚང་མ་གི་ཐུགས་སེམས་བཞེས་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་ཨ་ནི་ག་རེ། ཚང་མ་གཅིག་པ་རེད་བསམ་གི་འདུག་ཚང་མ་འདི་ནང་ལ་མི་སྡུག་ག་གཅིག་ད་བསམ་པ་ནང་ལ་སྡུག་ག་བསམ་མཁན་ཅིག་ཡོད་རེད་བསམ་གི་མི་འདུག་ངས་གི། ད་རེས་འདི་ནས་ང་ཚོ་འདི་གཉིས་ཆར་མཉམ་དུ་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་ཡིན་ར། དགོངས་དག་ད་ང་དཔེ་འདི་ཅིག་ཁ་ཅིག་རྒྱལ་བ་རིན་པོ་ཆེ་དགུང་ལོའི་བབ། ད་ནང་བཞིན་བོད་ནང་གི་གནས་སྟངས་ཚང་མ། ད་དུས་ཚོད་རྫོགས་འགྲོ་གི་འདུག་ད་དེ་དུས་ག་ལ། ད་ཚང་མ་རྒྱབ་སྐྱོར་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ང་རང་ཚོ་བརྗོད་པ་དང་པོ་གཉིས་པ་ལ་འགྲོ་བཞིན་པ་རེད། ད་ལྟ་དེ་ཡོད་ཞེས་པ་དེ་སྤྱི་འཐུས་རྒྱུན་ལས་ངོས་ནས་བསྣམས་པ་རེད། ད་ཡིན་ནའི་དེ་གནང་རོགས་བསྣམས་ཕེབས་རོགས་གནང་ཞེས་བྱས་དེ་དགོངས་འཆར་ཕུལ་མཁན་སུ་ཡིན་པ་གསལ་ཁ་ཆགས་པ་རེད། དེ་སྔ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བརྒྱུད་ནས་བསྣམས་ཕེབས་པ་ཆགས་བསྡད་ཀྱི་འདུག་སོ་སོའི་ངོས་ནས་འདི་དེ་སྔ་རྒྱབ་སྐྱོར་ཞུས་པ་ཡིན། ངའི་རེ་བ་ཞུ་ཡས་དེ་ལ་འདི་འགྲོ་བའི་ཐོག་ནས་ང་རང་ཚོས་ཏོག་ཙམ་དཀའ་ངལ་སེལ་ཐབས་བྱུང་ན་ཞེས་བྱས་རེ་བ་བྱེད་བསྡད་པའི་སྐབས་སུ་ཡིན། ད་ལྟ་འདི་བརྗོད་པ་དང་པོ་ཐོག་ནས་འགྲོ་ཡའི་ཐོག་ལ་ཅིག་བཀའ་མོལ་བྱུང་དུས་སོ་སོའི་ངོས་ནས་དེ་ལ་ཡ་སྤྱི་ཡོངས་ཀྱི་དེ་སྔ་རྒྱབ་སྐྱོར་གནང་ཞུ་མཁན་ཚང་མས་རྒྱབ་སྐྱོར་གནང་གི་རེད་བསམ་སྟེ་ཡིན་པ་ནས་དེ་སྔ་རྒྱབ་སྐྱོར་གནང་མཁན་ཚོ་གིས་དགག་བྱའི་གི་ཕྱག་ཅིག་བརྐྱངས་ཡོང་དུས་ཏོག་ཙམ་སོ་སོའི་ངོས་ནས་ད་གུ་ཡངས་ཆ་ཚང་གི་བྱེད་དགོས་རེད་བསམ་ཡས་བྱུང་རེད་བ། དེ་འདྲའི་གི་དོགས་པ་ཞིག་སླེབས་ཞུ་ཡས་ཡིན། ག་རེ་ཞུ་ན། མི་མང་གསུང་ཡོང་གི་རེད། བཅའ་ཁྲིམས་ཀྱི་སྲུང་སྐྱོབ་གསུང་ཡོང་གི་རེད། བཙན་བྱོལ་བོད་གཞུང་གི་སྲུང་སྐྱོབ་གསུང་ཡོང་གི་རེད་ལ་དམངས་གཙོའི་སྲུང་སྐྱོབ་གསུང་ཡོང་གི་རེད། བྱས་ཙང་དེ་འདྲའི་ཞུ་བའི་སྐབས་སུ་ཚང་མས་ཀྱི་དགོངས་བཞེས་གནང་པའི་ཐོག་ནས་ང་རང་ཚོ་མདུན་སྐྱོད་གནང་ཐུབ་ན་གནང་ཐུབ་རེད་མ་གཏོགས་ཨ་ནི་ཡང་གཅིག་ལ་སྐྱོན་བརྗོད་བྱེད་ཡས་འདྲ་བོ་ཞིག་དང་ཨ་ནི་ཕྱི་ལོགས་ནས་རྫིག་རྫིག་དགོས་ཀྱི་ཡོད་མདོག་མདོག་བྱས་འགྲོ་བས་ན་ང་ཚོ་སུ་གང་ཅིག་འགྲོ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡོད་དུས་དེ་ལ་ཡང་བཀའ་མོལ་གནང་དུས་ཡང་དགོངས་པ་བཞེས་པའི་ཐོག་ནས་བཀའ་མོལ་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཕྱོགས་གཅིག་ནས་བསམ་ཤེས་བྱེད་པའི་སྐབས་སུ་མདུན་སྐྱོད་བྱེད་བསྡད་པའི་སྐབས་སུ། དཔལ་ཚོགས་མཆོག་ཁ་སང་ནས་ཚིག་ད་ག་རང་བེད་སྤྱོད་བཏང་པ་ཡིན། དོན་མེད་ཀྱི་བ་ཊན་ལེན་མེད་ཀྱི་ལས་ཀ་ཞིག་ཡོད་རེད་བ། དེ་འདྲའི་ཐོག་ལ་མ་གནང་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཅིག་གིས་འགྲོ་བའི་ཐོག་ནས་གཞན་པ་ཅིག་འགྲོ་གི་ཡིན་ད་ཟེར་ཚོང་རྒྱག་བཀའ་མོལ་གནང་པ་ཡིན་ན། བསམ་ཤེས་བྱེད་དགོས་བསམ་ཡས་ལ་ཡ་བསམ་བློ་གཉིས་པ་བཏང་ཡ་འདྲ་བོ་ཅིག་བཟོས་ཡོང་གི་འདུག་བྱས་ཙང་འདི་ཡང་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། བྱས་ཙང་དེ་འདྲའི་མ་གནང་བ་བྱས། བསམ་ཤེས་བྱེད་མཁན་ང་རང་ཚོ་གཅིག་པུ་ཡིན། ཁྱོད་རང་ཚོ་བྱེད་ཀྱི་མི་འདུག་ཟེར་ཕར་ཕྱོགས་གཅིག་པུ་མཛུབ་གུ་བཙུགས་ཞུ་ན་འགྲིག་གི་མ་རེད། དཀའ་ངལ་བཟོས་བསྡད་མཁན་ང་རང་ཚོ་མཉམ་པོ་ཆགས་བསྡད་དགོས་རེད། སེལ་ན་མཉམ་པོ་སེལ་བྱེད་རེད། བྱས་ཙང་དེ་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ང་རང་ཚོ་ག་རེ་ཞུ་དགོས་རེད། ད་ལྟ་དཀའ་ངལ། ང་ཚོ་བཙན་བྱོལ་བོད་གཞུང་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀ་བ་གསུམ་གྱི་གསུམ་ལྡན་གྱི་རྒྱབ་སྐྱོར་ག་རེ་ཞུ་དགོས་རེད། ཚང་མ་བླང་དགོས་ཡ་ཞིག་གསུང་ཡོང་གི་རེད། ཡིན་པ་ཡིན་ནའི་ད་ལྟ་དེ་ལ་ཡ་ང་ཚོས་ཐག་གཅོད་གནང་སྟངས་ཐོག་ལ་དེ་སྔ་རྒྱབ་སྐྱོར་ཡིན་གསུངས་བྱས་ད་ལྟ་དགག་པ་བྱེད་སྟངས་དེ་ལ་མིག་ལྟ་བ་ཡིན་ན་ང་ཚོ་འགྲོ་སྟངས་ཏག་ཏག་འགྲོ་གི་རེད་པས། ད་གལ་ཏེ་དེ་ལ་རྒྱབ་སྐྱོར་བྱས་ན་གཞན་པ་དགག་པ་བྱེད་རེད་བསམ་པའི་དོགས་པ་ལ་བསྡད་བསྡད་རེད་དོ། བྱས་ཙང་ཡིད་ཆེས་བྱས་ན་ཚང་མ་ཡིད་ཆེས་བྱས་པའི་ཐོག་ནས་ཡར་མཆོང་འགྲོ་ཡ་རེད་མ་གཏོགས། དེ་འདྲ་བྱས་པའི་དོགས་པ་བྱས་འགྲོ་བསྡད་ན་ང་རང་ཚོ་ལས་ཀ་ཡོང་གི་མ་རེད་ཞུ་ཡ་ཡིན། བྱས་ཙང་ཕྱོགས་གཅིག་གཙང་མ་ཡིན་མདོག་མདོག་ཕྱོགས་གཅིག་བཙོག་པོ་ཡིན་མདོག་མདོག་ཅིག་བཀའ་མོལ་གནང་པ་ཡིན་ན་ངོས་ལེན་རྩ་བ་ཉིད་ནས་ཡོང་གི་མ་རེད་ལ། རྫིག་རྫིག་སྒུག་ཡོད་མདོག་མདོག་བྱས་བྱས་འདིའི་སྐད་ཆ་བཤད་པ་ཡིན་ན་འདི་རྩ་བ་ཉིད་ནས་ངོས་ལེན་ཡོང་གི་མ་རེད་ད་ཟེར་ཞུ་ཆོག་ཅེས། ད་རྣམ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་ལ་ད་ལྟ་ང་ཚོ་ཚོང་གི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་མདང་དགོང་རྒྱུན་ལས་ཚོགས་པའི་སྐབས་སུ་ང་ཚོགས་གཙོ་ཁྲིད་དེ་སླེབས་ཡོད། ངས་འདི་སྐད་ཆ་དེ་གོ་མ་སོང་། དངོས་གནས་ཡིན། ད་ངས་མ་གོ་ན་འདི་མ་གསུང་ངེས་པ་ཡོད་མ་རེད་བ། ད་རྒྱུན་ལས་གཅིག་གིས་འདི་གསུངས་སོང་གསུང་གི་ཡོད་དུས་སྒང་ལ་འདི་རྒྱུན་ལས་སུ་གིས་གསུངས་སོང་འདི་གི་མིང་འདི་གསུངས་བཞག་ན་ཡག་པོ་འདུག་ཞུ་ཡ་ཡིན། ལགས། ད་དེ་ཞེ་པོ་ཅིག་འབྲེལ་བ་མི་འདུག་ད་གིན་ངས་ཚོགས་གཙོའི་གོང་དུ་གསལ་པོ་བྱས་ནས་ཞུས་པ་ཡིན། ད་དེ་ག་རང་ཆ་འཇོག་གནང་རོགས་གནང་ཞུ་ཡ་ཡིན། ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་41་གི་ཐོག་ལ་བསམ་ཚུལ་ཞུ་ཡ་ཅིག་ཡིན། ད་འདི་ཡིག་ཆ་འདི་དང་པོ་ང་ཚོ་མར་ཕུལ་ཚར་དུས་ཙམ་པ་ལ་ཡ་ཡིན་གཅིག་གིས་ནི་ཡོང་རོགས་བྱུང་མ་གཏོགས་མང་གཙོ་སྦོ་ལོག་སོང་། ད་དཔེ་བསགས་སོང་། བསྟན་པ་ཆབ་སྲིད་ལ་གནོད་ས་རེད། ད་ཞུ་འགའ་ཅིག་རེད་ཟེར་ནས་ཡར་ཁྲིད་ཡོད་རེད། ཁྲིད་མཁན་མི་དེ་ཚོ་འདི་ནས་ཡོད་རེད། ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་སོང་། ད་འདི་དེ་རིང་ང་ཚོ་འདི་རྣམ་རྟོག་བཞག་བྱས་ནས་འགྲོ་ན་ཡག་པོ་ཡོང་ས་རེད་མི་འདུག་མ་འགྲོ་ན་ད་མ་འོངས་པ་གང་ཞིག་ཅིག་འཕྲད་ས་རེད་ཟེར་ནས་གསུངས་སོང་། ད་ང་སྲིད་སྐྱོང་ཆགས་ཚར་སོང་། ཁྱོད་རང་ཚོ་མར་འགྲོ་བཞག་ན་ཡག་པོ་ཡོང་ས་རེད་ཟེར་ཡ་འདྲ་བོ་བྱས། གོ་དོན་དེ་སླེབས་ཀྱི་འདུག་ད་དོན་དག་མདོར་ན་མི་གཅིག་ལ་ཨ་ནི་གང་ལྟར་མི་ཁ་ཤས་ཀྱིས་སྤོ་ལོ་རྩེ་བ་ནང་བཞིན་ཅིག་རྩེ་བྱས་ནས་ཨ་ནི་སྐད་ཆ་བཤད་བསྡད་ཀྱི་འདུག་བྱས་ཙང་ད་ང་ཚོ་ག་རེ་བྱས་པ་ཡིན་ན་ཁྱད་པར་ཅིག་གང་ཡང་མེད། ང་འདི་ད་གང་ལྟར་རྣམ་རྟོག་ཁེངས་ན་མ་གཏོགས་མི་ལ་ཡིད་ཆེས་ཡོང་གི་མི་འདུག་ལབ་ཀྱི་ཡོད་རེད་བ། གང་ལྟར་ཀྱང་སོ་སོ་ཐག་གཅོད་སོ་སོ་ཡིན། རྣམ་རྟོག་ཁེངས་ན་འདྲ་མ་ཁེངས་འདྲ་སོ་སོ་ཐག་གཅོད་སོ་སོ་ཡིན་ཟེར་འདི་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་ མཆོག་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྐད་ཆ་གི་མགོ་རྔ་འདྲ་བོ་གཅིག་ལ་འཁྲིད་སོང་རོགས། དེ་གཅིག་དེ་ཡིན་ན་ལས་ད་ཡར་ལངས་དེ་ཉིན་དེ་གི་སྐད་ཆ་དེ་བཤད་པ་ལ་བརྟེན་ནས་སྤྱི་འཐུས་སོ་སོ་གི་འགན་འཁྲི་ཡིན་ན་འདྲ། ཨ་ནི་ཆོལ་ཁ་དང་ཆོས་བརྒྱུད་དབྱེར་མེད་ཀྱི་སྒང་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་གནས་སྟངས་ཡིན་ན་འདྲ། དེ་ལ་ཡ་ཐུགས་ཕན་ཅིག་མ་གསོས་ན་ཨ་ནི་གནོད་ཏན་ཏན་སྐྱེལ་གི་མེད་པའི་གདེང་ཚོད་ཅིག་ཡོད་པའི་སྒང་ནས་ཨ་ནི་སོ་སོ་གི་ཚིག་གཅིག་གཉིས་ཅིག་ག་རེ་ཞུ་ཡིན་ཟེར་ན། ད་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་ལ་བརྟེན་ནས་གྲོས་ཚོགས་ཁོར་ཡུག་དེ་ཡག་པོ་ཅིག་འགྲོ་དུས་ཡང་ཅིག་སྲིད་སྐྱོང་གི་རྒྱབ་རྩ་ཡིན་མདོག་མདོག་དང་བླངས་བྱས་ནས་ཐོན་སླེབས་ཀྱི་འདུག་དེ་ཚོ་ལ་དགོས་པ་མ་རེད། ཁ་ཤས་ཀྱིས་འཛིན་སྐྱོང་ལ་འབྲེལ་བ་མེད་ཅིག་དེའི་སྒང་ལ་ཕར་བསྙད་བཏགས་ནས་ཅིག་སྲིད་སྐྱོང་དང་ཡང་ན་ཅིག་འཛིན་སྐྱོང་ངོས་ནས་ཅིག་དོགས་པ་དྲང་གི་འདུག་སོང་ཙང་དེ་འདྲ་མ་གནང་རོགས་བྱེད། འོ་དེ་བྱེད་དུས་ཙམ་པ་ང་རང་ཚོའི་འཁྲི་བའི་འགན་དེའི་སྒང་ལ་རྩ་བའི་ང་རང་འདྲ་བོ་ན་ལ་མཁྲེགས་པོ་བྱས་ནས་བསྡད་གི་མེད། ད་ལྟ་དེ་ཆ་ཡིག་ཆ་ཨང་41འདིའི་སྒང་ལ། ཀུན་སློང་ད་གནད་འགག་ཅིག་མ་རེད་དེ། ཡིན་ན་ལས་སོ་སོ་དྲི་བ་དང་དོགས་པ་མང་པོ་ཅིག་སླེབས་ཀྱི་འདུག་དེ་ལ་རྒྱབ་སྐྱོར་བྱེད་ཐུབ་ཡག་གི་གནས་སྟངས་མི་འདུག་ཡིན་ན་ཡང་ཅིག་ཚང་མ་གི་བསམ་བློ་ཞིག་བཏང་ནས་ཅིག་ཕྱིན་པ་ཡིན་ན་63དང་དེ་གི་ནང་གསེས་ཚང་མ་ལོ་ལ་ཡ་ཨ་ནི་ཚོགས་གཙོ་གི་ལམ་སྟོན་གནང་བ་ནང་བཞིན་ད་ང་གཅིག་པུ་མ་ཡིན་པ་སྤྱི་འཐུས་མང་པོ་ཅིག་གི་དགོངས་ཚུལ་དང་སེམས་ཚོར་གསུང་གི་འདུག་བ། དེ་ནང་བཞིན་གྱི་ཅིག་རྒྱབ་སྐྱོར་བྱས་པ་ཡིན་ན་ཚང་མ་ལོ་ཅིག་བསམ་བློ་བཏང་ནས་ཨ་ནི་བྱེད་ཀྱི་ཡིན་ཟེར་ཡ་གི་རྣམ་པ་ཚོའི་ལ་ཡིན་ན་ཡ་ཅིག་བཀའ་བཏང་ས་ད་ཡོད་པ་མ་རེད། ད་ང་དང་ང་འདྲ་བའི་བློ་མཐུན་པ་གི་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་དབྱེ་བ་མེད་པའི་གི་སྤྱི་འཐུས་དེ་འདྲ་ཡོད་པ་ཡིན་ན་ང་རང་ཚོ་དགོངས་པ་ཅིག་བཞེས་ནས་ཨ་ནི་ཚང་མ་ལོ་གི་མཉམ་དུ་ཨ་ནི་ཅིག་བཏང་དགོས་ཡ་དེ་ཚོ་ཏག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 ་ང་རང་ངོས་ནས་ཡིན་ན་ལས་ཅིག་མཁྲེགས་པོ་བྱས་ནས་མ་བསྡད་ཡ་འདུམ་པོ་བྱེད་ཀྱི་ཡོད། བློས་བཏང་བྱེད་ཀྱི་ཡོད། སོ་སོ་གི་དོགས་པ་རྣམ་རྟོག་སུ་ལ་བཞག་ནས་དེ་བྱེད་ཀྱི་ཡོད། རྣམ་པ་ཚོ་ངོས་ནས་ཡིན་ན་ལས་ཡ་དེ་གནང་རོགས་བྱེད་ཟེར་ཡ་གི་ནམ་རྒྱུན་ཅིག་བསྟན་གྱི་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་གོང་རི་ལགས། ལས་རིམ་རྣམ་རྒྱལ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ཚོགས་མཆོག་འདི་གཅིག་བཀའ་འདྲི་ཞུ་དགོས་བསམ་སོང་། ལས་རིམ་འདི་ག་ཡིན་ན་ད་ལྟའི་གི་བགྲོ་གླེང་འདི་ཡིན་ན། ད་ལྟ་བཅའ་ཁྲིམས་ཀྱི་ད་ལྟ་ཡིག་ཆ་41དང་འབྲེལ་བ་ཆགས་ཀྱི་འདུག་རེད། དེ་འདྲ་ཚོགས་གཙོ་གི་ཐག་གཅོད་ནང་ལ་གསུང་ཡས་བྱས་ན་ཨ་ནི་ད་ལྟ་བཅའ་ཁྲིམས་དོན་ཚན་63དེ་གི་ནང་གསེས་གཉིས་དེ་མཉམ་དུ་སྦྱར་གྱི་ཡིན་གསུང་གི་ཡོད་དུས་སྐབས་ལ་ཨ་ནི་བརྗོད་པ་གཉིས་པ་དེ་མཉམ་དུ་འགྲོ་ན་ག་འདྲ་ཡོད་ན། འདི་ག་འདྲ་ན་ཡང་འདི་རྗེས་ལ་ཡང་དགོངས་བརྗོད་པ་གཉིས་པ་ཞིག་ཆགས་ཡོང་གི་འདུག་འོ་ཅི་འདི་ཅིག་བཀའ་འདྲི་ཞུ་ཡས། ད་འདི་ད་ལྟ་བསམ་ཚུལ་སླེབས་རེད་བ། ད་ལས་རིམ་མར་འགྲོ་ཡོད་མ་རེད། ལས་རིམ་འགྲོ་ཡོད་མ་རེད། ད་དེ་རིང་ལས་རིམ་འོང་དེ་འདྲའི་རྣམ་པ་ཚོ་གི་ཚང་མ་གི་མོས་མཐུན་ཡོད་ན་མཉམ་དུ་འགྲོ་ན་ཁྱད་པར་མི་འདུག་དོན་ཚན་ཡིག་ཆ་41པའི་ནང་གསེས་ད་ལྟ་བཞི་པ་དང་། ཨ་ནི་ད་ལྟ་31གི་ནང་གསེས་ག་པའི་གཉིས་པ་མཉམ་དུ་བགྲོ་གླེང་བྱས་ན་འགྲིག་གི་འདུག་ཁྱད་པར་མི་འདུག་ད་དེ་ཚང་མ་གི་འདོད་པ་ཡིན་ན་མཉམ་དུ་འགྲོ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ཚོགས་གཙོ་མཆོག་དཔལ་ཚོགས་གཙོ་མཆོག་གིས་ད་གིན་ཐག་གཅོད་ཞིག་གནང་ཟིན་ཚར་སོང་བསམ་སོང་། གང་ཡིན་ཟེར་ན་དང་པོ་འདི་བརྗོད་པ་དང་པོ་གཉིས་པ་འགྲོ། འདི་མཇུག་གུ་ལ་དོན་ཡིག་ཆ་ཨང་31འདི་བརྗོད་པ་གཉིས་པ་འགྲོ་བྱས་ཐག་གཅོད་བྱེད་ཀྱི་ཡིན་གསུངས་སོང་། ད་དེ་ཡང་ཐག་གཅོད་ཟིན་པ་ཅིག་ཡང་འགྱུར་བ་བཏང་གནང་ན་འགྲིག་གི་ཡོད་རེད། མ་རེད། འདི་ཁྱད་པར་ཞེ་དྲག་ཡོད་མ་རེད་བསམ་གྱི་ཡོད་རེད། ད་ལྟ་འོས་བསྡུ་ཡས་སྦྱོར་བ་མཐའ་མ་གཏན་འབེབས་དེ་63གྱི་དོན་ཚན་ཚང་མ་མཉམ་དུ་འོས་བསྡུ་གི་ཡིན་ཟེར་དེ་ངའི་ཐག་གཅོད་རེད་ད། དེ་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་སྒྲིག་གཞིའི་ནང་ལ་ཏག་ཏག་བསྡད་བསྡད་ཀྱི་ཡོད་རེད། ད་བགྲོ་གླེང་དེ་མཉམ་དུ་འགྲོ་མ་འགྲོ་ཟེར་ད་ལྟ་ལས་རིམ་རྣམ་གཞག་ཅིག་སླེབས་པ་ཡིན་དུས་དེ་ལ་ངས་དྲི་བ་དྲིས། ད་གྲོས་ཚོགས་ཀྱི་འདོད་པ་མེད་ན་ཁྱད་པར་ཡོད་མ་རེད། ཁོ་བོ་མཉམ་དུ་འགྲོ་ན་ཁ་ཁ་འགྲོ་ན་འགྲིག་གི་ཡོད་རེད། ད་ཡིན་གཅིག་མིན་གཉིས་འོ་གསུང་མ་དགོས་ཀྱི་མང་པོ་མ་གསུངས་ན་ང་ཚོ་ལས་རིམ་དེ་ཏིག་ཁྱད་པར་ཏིག་མགྱོགས་པོ་ཚར་ཡ་ལ་ཁྱད་པར་ཡོད་རེད། ད་དེ་ཚོ་དེ་གནད་དོན་མང་པོ་ཅིག་ད་སྔོན་མ་ནས་སླེབས་ཚར་ཆོག་ཅིག་རེད་ད། དེ་ཚོ་ཚོགས་འདུ་མང་པོའི་སྐབས་སུ་སླེབས་ཚར་ཆོག་ཅིག་རེད། དེ་ཞེ་པོ་ཅིག་དེ་བགྲོ་གླེང་བྱས་ནས་ངས་ཕར་ཚུར་ནང་ཁུལ་ལ་འོང་རྩོད་འདྲ་བརྒྱབ་ནས་ང་ཚོ་གི་གནད་དོན་དེ་ཅིག་འཁྲུག་ཐེབས་ཡག་གི་བཟོ་འདྲ་མ་གཏོགས་ཞེ་པོ་ཅིག་ཕན་ཐོགས་སུ་གང་མཐོང་གི་མི་འདུག་དེ་ཡིན་དུས་ད་གིན་ངས་གོང་དུ་ཞུས་པ་ཡིན། སྤྱི་འཐུས་རྣམ་པས་གལ་ཆེན་པོ་ཞེ་པོ་ཡོད་ན་ང་ཚོ་གསུང་མ་གསུང་རུང་ཞུ་ཕོད་ཡ་ཡོད་མ་རེད། དེ་ག་ཚོད་ཡིན་ན་ཨ་ནི་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། དུས་ཚོད་དེ་དུས་ཚོད་ག་ལོར་བསྲི་ཚགས་ཀྱི་ཆེད་དུ་ཁྱད་པར་ཆགས་ཀྱི་འདུག་ཟེར་ཡ་དེ་རེད། ད་ད་ལྟ་ཡིན་ན་ཚོགས་གཙོས་འདི་བརྗོད་པ་རྙིང་པ་དེ་མ་འགྲོ། མི་གི་བརྗོད་པ་རྙིང་པ་དེ་ཚར་བ་དང་མཉམ་དུ་འོས་བསྡུ་ཡ་དེ་ཐག་གཅོད་དང་པོ་ནང་བཞིན་འགྲོ་གི་ཡིན་ལགས། འདི་ད་ལྟ་བརྗོད་པ་དང་པོ་དང་གཉིས་པ་ཕེབས་ཏེ་ཡིག་ཆ་41པ་དེ། སྤྱི་འཐུས་དགེ་བཤེས་གོང་རི་ལགས་སོང་ན། བར་དུ་ཚོགས་མཆོག་དེ་ཡ་ཡིག་ཆ་ཨང་ག་རེ་ཟ་ཡིག་ཆ་41ལ་ཆ་ཤས་ལེན་གྱི་ཡོད། ད་རྩ་ཡིག་གི་ཆ་ནས་ད་སྤྱི་འཐུས་བཀུར་འོས་འཐུས་མི་ཚང་མ་གི་དཔེ་ཞེ་དྲག་འདི་སྒང་བསམ་ཚུལ་མང་པོ་གསུང་གི་འདུག་ད་ང་ཡིན་ན་འདི་སྒང་བསམ་ཚུལ་གཙོ་བོ་དེ་ད་ཅི་ཡ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་རེད། 31གི་ད་63གི་ཀ་པ་དང་ཨ་ནི་འདི་ག་རེ་ཟ་41དང་གཉིས་མཉམ་དུ་གཅིག་འགྲོ་ན་ཟེར། མདང་དགོང་རྒྱུན་ལས་ནང་ངས་བཤད་དེ་དེའི་སྐོར་བཤད་ཡོད་རེད། ད་ད་ལྟའི་ཚོང་གི་སྐད་ཆ་བཤད་འོང་གི་འདུག་བ། ར་ད་ཡིན་ན་ཡང་ལགས་སོ། ད་དེ་ལགས་སོ་ཡིན་ད་ཡིན། ད་གཅིག་བྱས། ཨ་ནི་ད་ལྟ་ངས་འདི་ན་ཞུ་ཡ་གཅིག་ལ། ད་དངོས་གནས་དྲང་གནས་ང་ཚོ་འཐུས་མི་བཅས་ཀྱི་ཐུགས་བསམ་བཞེས་ཡ་གི་དུས་ཚོད་ལ་སླེབས་ཤག་བསམ་པ་སོང་། དངོས་གནས་དྲང་གནས་ཡིན། ད་དེ་དམིགས་བསལ་གྱི་འདི་41པ་ཡར་བཏང་ཡ་གི་དེ་མེད་དེ། ཡིན་ནའང་ད་རྣམ་པ་ཚོ་ང་ཚོ་ཚང་མས་སྐད་ཆ་བཤད་བྱས་བྱས་ད་རྒྱལ་བ་རིན་པོ་ཆེ་ཞལ་རས་ཅིག་གཟིགས་དང་། ད་ང་རང་ཚོའི་རྙོག་དྲ་བཟོ་རྒྱུ་དེ་ང་རང་ཚོས་གཙང་མ་ཅིག་བཟོ་ཐུབ་པ་ཡིན་ན་དེ་འདི་ཡག་པོ་དེ་ཆགས་ཀྱི་རེད་བསམ་སོང་། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གང་བྱས་པ་དེ་ལ་མཉམ་དུ་ཅིག་འགྲོ་བ་ཡིན་ན་དཔེ་དེ་གུ་ཡངས་ཀྱི་བསམ་བློ་བཏང་གི་ཡིན། བཏང་དགོས་ཡ་ཅིག་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེད་རེད། དེ་ནས་ཡིན་དུས་ཚང་མ་ལ་ཡ་འདིའི་སྒང་ལ་ད་མ་གཞི་མང་པོ་ཅིག་གིས་ཞུས་ཚར་སོང་། ད་ཅི་ལ་ཁ་ཅིག་བཅག་བཞག་ཡིན། ད་ལྟ་ཡིན་ན་ཁ་ཤས་ཞུས་བསམ་འདྲ་ཅིག་ད་ལྟ་ཞུས་ན་ཏག་ཏག་བསྡད་གི་མེད་ཡི་བཟོ་འདྲ་བོ་རེད་ཤག་ད་ཅིག་དུས་ཚང་མ་ཡ། ད་འདིའི་སྒང་ལ་དངོས་གནས་དྲང་གནས་ཐུགས་བསམ་བཞེས་ཡག་གི་དུས་ཚོད་ལ་སླེབས་ཤག་ཞུ་ཡ་དེ་དེ་མ་གཏོགས་གཞན་པ་དམིགས་བསལ་སྐད་མང་ཞུས་མེད། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་42 41པ་དགོངས་དག་དེ་དང་འབྲེལ་བའི་ཐོག་ལ་འབོད་སྐུལ་ཟེར་དུས་ད་ད་ལྟ་འཁུར་དགོས་ཡས་ཀྱི་རྒྱུ་མཚན་དང་དུས་ཚོད་དང་ཀུན་སློང་ཐོག་ལ་མང་ཆེ་བ་གིས་ཡིད་ཆེས་གནང་གི་ཡོད་པ་བཟོ་འདྲ་ཅིག་ངས་མཐོང་སོང་། ཨ་ནི་ད་ལྟ་ངས་ཞུ་ཡ་དེ་ད་ལྟ་ཡིག་ཆ་དེ་འདི་གསོག་འཇོག་ཁང་ལ་ཚང་མ་ལ་ཕུལ་ཡོད་རེད། ད་ལྟ་བསྐྱར་བཅོས་ནང་ག་རེ་བཀོད་ཟེར་ན། ཁྲིམས་ཞིབ་པ་གཞན་པ་གཉིས་ཀའི་ལས་རྒྱུན་ལོ་5འམ། རང་ལོ་65ཧྲིལ་བོར་ལོན་པ་གང་སྔའི་བར་ལ་ལས་ཁུར་རྒྱུན་འཛིན་བྱ་རྒྱུ་ཟེར་དེ་ཁོ་རང་སྔ་མ་ཡོད་ཡོད་པ་ཞིག་རེད། འོན་ཀྱང་རང་ལོ་65ཧྲིལ་བོ་མ་ལོན་པར་མ་བརྒལ་བར་ཁྲིམས་ཞིབ་པ་ཆེ་བར་འོས་འདེམས་བྱུང་ན་དགག་བྱ་མེད་ཟེར། ཁྲིམས་ཞིབ་པ་གཞན་པ་ཞིག་བསྐོ་བཞག་བྱས་ནས་ལོ་5ནས་ཡིན་གཅིག་མིན་གཅིག་ཁྲིམས་ཞིབ་ཁང་ནས་ཕེབས་དགོས་ཡ་དེ་འདྲ་གི་ཆགས་ཀྱི་ཡོད་མ་རེད། ཁོ་རང་གནས་ཚད་དེ་ཉམས་མྱོང་འགྲོ་སོགས་ཀྱི་དེ་ཡིན་ན་ཁོ་རང་ཁྲིམས་ཞིབ་པ་རྒན་པ་འགྲོ་ཡ་གི་ལམ་ཁ་དུ་མུ་མཐུད་ཞིག་བསྡད་ཡོད་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་རྒན་པ་ཁ་ཤས་ཤིག་བཀུར་འོས་སྤྱི་འཐུས་སྒར་མ་ཁ་ཤས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གི་ལས་དོན་དུ་ཕྱིན་པ་ཡིན་ན་དེ་རིང་གི་ལས་དོན་དུ་63གི་ནང་ཚན་གཉིས་པ་ཚོགས་གཙོ་གི་ལམ་སྟོན་ལྟར་མཉམ་དུ་འོས་ཤོག་བླུགས་ནས་ལས་དོན་དུ་འགྲུབ་ཡིན་ན་རྒྱལ་ཁ་ཐོག་མ་དེ་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གཙོས་བྱས་ཤིག་གི་དམངས་གཙོའི་སྒྲིག་འཛུགས་ཀྱི་རྒྱལ་ཁ་ཅིག་ཆགས་བསྡད་ཡོད་རེད། བོད་ཆོལ་ཁ་གསུམ་གྱི་ཆོས་བརྒྱུད་རིས་མེད་གཞིས་བྱེས་བོད་མི་ཚང་མ་གི་སྤོབས་པ་སྐྱེ་ཡག་གི་འུ་ལབ་བྱ་བ་ལ་བོད་ཀྱི་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ང་རང་ཚོ་ལ་ལྟད་མོ་བལྟས་བསྡད་མཁན་དེ་རྒྱ་གུང་ཁྲན་རེད། དེ་རིང་གི་ལས་དོན་འདི་བསྒྲུབས་ན་སུན་པ་སྐྱོ་ངེས་དང་གཉིད་མ་ཁུག་ངེས་ནི་པེ་ཅིང་གི་རྒྱལ་ཁོག་ཆོ་ཆགས་འདུག་རེད། དེ་འདྲ་སོང་ཙང་རྒན་པ་ཅིག་གི་བཀུར་འོས་སྤྱི་འཐུས་རྒན་པ་ཅིག་གི་ཏང་གི་ཐིག་ནག་བཞིན་སྐོར་གྱི་ཚུལ་དུ་ད་ལྟ་གི་དེ་འོས་ཤོག་སྐབས་སུ་ཨ་ནི་དོན་ཚན་གཉིས་ཀ་སྤྱི་མོས་ཐོག་སྒྲུབ་ཐུབ་ན་ང་རང་གི་སྤྱི་གྲོས་ཚོགས་ཀྱི་གཟི་བརྗིད་རེད། མ་འོངས་པ་མི་མང་གིས་ན་ཡིད་སྨོན་བྱེད་ས། སྐབས་གསར་པ་ཡིན་ན་ཨོ་ལས་དོན་ཁ་ཤས་སྒང་ལ་རྒྱལ་ཁབ་ཀྱི་རྩ་དོན་གལ་ཆེ་བ་ལ་སྤྱི་འཐུས་ཀྱི་དེ་ག་དེ་སྤྱི་མོས་སྒང་ལ་ཕྱག་ལས་གནང་ཐུབ་ཀྱི་ཡོད་ད་ཟེར་མིག་ལྟོས་བཟང་པོ་ཅིག་རེད་བསམ་གྱི་འདུག་ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ཚོགས་མཆོག་ཁྲིམས་འཆར་ཡིག་ཆ་ཨང་41་དེ་ལ་ཡང་ཆ་ཤས་ལེན་པའི་ཐོག་ནས་དང་པོ་གཅིག་ཞུ་ཚིག་གལ་མེད། ད་ཁོ་གཅིག་འགྲོ་རོགས་བྱས་ན་བསམ་ནས་ཨེ་ན་དེ་འདྲ་མང་པོ་གཅིག་དེ་ལ་འགོག་རྐྱེན་སྤྲད་མཁན་དང་ད་གིན་དགག་བྱ་བྱེད་མཁན་དེ་ཚོ་ཕལ་ཆེར་བཏང་འདོད་མེད་པའི་བཟོ་འདྲ་བཤད་དུས་ཙམ་པ་འདི་ཡང་ཏིས་གསལ་བཤད་མ་བརྒྱབ་ན་ཁྱད་མཚར་པོ་ཆགས་ས་རེད་བསམ་སོང་། ཕལ་ཆེར་གྱི་ཕྱི་རྒྱལ་སྤྱི་འཐུས་ཚོ་གི་དེ་འདྲའི་གི་བསམ་འཆར་བཏང་ཡས་འདི་ནང་ལ་ཡ་100%ཐམ་པ་ངས་ཀྱི་ང་རང་ཚོའི་ངས་ཀྱི་ཆ་ཤས་ཡོད། ང་ཚོ་ལ་ཡོད་དུས་ཙམ་པ་ངས་དེ་ག་རེ་ཞུས་པ་ཡིན་ཟེར་ན། ཁྲིམས་ཞིབ་ཁང་གི་ཆ་རྐྱེན་གྱི་ཁྲིམས་འཆར་དེ་ཕྱིན་པ་ཡིན་ན་100%མ་འདི་ལ་ཡང་རྒྱབ་སྐྱོར་ཞུ་གི་ཡིན་ཟེར་ནས་འདི་འདྲའི་གི་གནས་ཚུལ་ཏན་ཏན་ཞུས། འདི་འདྲའི་གི་སྤོབས་པ་ཅིག་གི་ཐོག་ནས་ཆ་ཚང་མ་ལ་འབྲེལ་བ་བྱས་ཡོད་ཙང་འདི་འདྲའི་གི་སྤོབས་པ་ཅིག་གི་ཐོག་ནས་ཕྱི་རྒྱལ་སྤྱི་འཐུས་ཚོ་སྙན་སེང་ཞུས། འདི་འདྲ་རེད་བསམ་གྱི་འདུག་བྱས་ཙང་འདི་སོང་ཙང་གཅིག་དེ་ཡིན། དེ་ནི་ད་གིན་དགག་བྱ་ག་རེ་བྱས་ནས་ཞུས་པ་ཡིན་ཟེར་ན། དེ་ད་གིན་ལས་རིམ་འཁྱེར་སྟངས་དེའི་ཐོག་ནས་དེ་སྔོན་ལ་ཡང་འགྲོ་དགོས་པ་དང་གཞན་པ་དེ་དེ་ཡོང་ཙང་དེ་གནས་ཚུལ་ག་འདྲས་ཆགས་ཡོང་བསམ་ནས་ཡ། སྔོན་མ་གི་ཚོགས་ཐེངས་དེ་གི་སྔོན་མ་ག་ཚོད་སྤྱི་ཟླ་3པའི་ཚོགས་ཐེངས་སྐབས་ལ་ཡ་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཚོགས་ཆུང་གི་གནད་དོན་ཚང་མ་བསྐྱར་བཅོས་ཀྱི་གནད་དོན་ཚང་མ་ལ་ཡ་སྤྱི་མོས་ཀྱི་ཐོག་ནས་འཁྱེར་ཡོད་ཟེར་དུས་མ་ང་ཚོ་སྤྱི་མོས་རང་ཐོག་ནས་འགྲོ་གི་རེད་བསམ་པ་རེད། མཐའ་མ་དེ་ལ་ཡ་སྤྱི་མོས་ཐོག་ནས་གནད་དོན་མ་ཕེབས་བྱུང་ཙང་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ནི་ད་གིན་དགག་བྱ་འདུག་ཞུས་པ་ཡིན་ཟེར་དེ་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་རང་ཡིན། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མང་པོ་ཞེ་དྲག་ཞུ་ཡས་མེད། ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་ཨང་41ལ་ཆ་ཤས་ལེན་པའི་ཐོག་ནས་རྩ་བའི་ཆ་ནས་ད་ལྟ་རྒྱུན་ལས་ཀྱི་བསྣམས་ཕེབས་ཡ་བྱས་ནས་ད་རྩ་བའི་ཚང་མས་མཁྱེན་དགོས་རེད། སྤྱི་འཐུས་ཕྱི་རྒྱལ་སྤྱི་འཐུས་ལྔ་གིས་འདུག་བྱས་ནས་བསྣམས་ཕེབས་རེད། ང་རང་ཡིན་ནའི་རྒྱུན་ལས་སྐབས་ལ་ཡོད། ད་ང་ཚོ་ཛ་དྲག་པ་དང་གལ་ཆེ་བ་དེ་འདྲའི་སླེབས་དུས་སྒང་ལ་རྒྱུན་ལས་དང་རྒྱུན་ལས་བྱས་ནས་མང་པོ་ཅིག་སླེབས་བསྡད་ཀྱི་འདུག་རྒྱུན་ལས་ནང་ལ་སོ་སོ་རང་ཉིད་ཡོད། ཁ་སང་ཡིན་ནའི་མ་གིའི་རྒྱུན་ལས་ནང་ལ་ཡོད། ངས་ཞུ་ཡ་དེ་རྒྱུན་ལས་ནང་ལ་ཞུ་དུས། འདི་འདྲའི་ཧོབ་ཀ་ལ་འཁྱེར་ཡོང་ཡ་དེ་ག་རེ་ཡིན་ན་ཅིག་ལ་ནི་ཞུ་ཡ་བྱུང་། འདི་གྲོས་ཚོགས་སྤྱི་འཐུས་45ད་གཅིག་དགོངས་པ་ཞུས་པའི་44དེ་ནང་ལ་ཡོད་རེད་བ། དེ་ཡོད་བཞིན་དུ་རྒྱུན་ལས་ལོགས་ཀ་ཅིག་ག་རེ་བྱས་ནས་ཚོགས་ཀྱི་ཡོད་ན། འདི་ད་གིན་ཚོགས་གཙོས་གསལ་བཤད་བྱས་ཟིན་པ་ཡིན། ལའོ་ཨ་ནི། གསལ་བཤད་བྱས་ཟིན་དུས་དེ་ལ་ཆག་ཅིག་བཞག་ན་ཡག་པོ་རེད་བསམ་གྱི་འདུག་ད་དེ་སོ་སོའི་བསམ་ཚུལ་གསལ་པོ་བཟོ་ཡ་འདྲ་ཡིན་ན་གནས་ཚུལ་དེ་རེད་མ་གཏོགས་དེ་ཕན་ཐོགས་སུ་གལ་ཡོད་མ་རེད། གྲོས་ཚོགས་ཀྱི་ལས་དོན་གྱི་ཐོག་ལ། རྩ་བའི་ཆ་ནས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་འཕྲོས་འདི་གསུངས་གནང་དང་། རྩ་བའི་ཆ་ནས་ཁ་སང་སྤྱི་འཐུས་ང་ཚོ་གྲོས་ཚོགས་ཀྱི་ཉི་མ་གཉིས་པ་དེ་ལ་ནང་སྲིད་སྐབས་དུས་ཆ་ཤས་ལེན་ཡ་བྱུང་། བོད་ནང་གི་ཛ་དྲག་གནས་སྟངས་ཕྱིན་ཞུ། ད་ང་ཚོས་ཛ་དྲག་ད་ལྟའི་གི་ཉག་ཕྲ་བའི་གི་གནས་སྟངས་ཞུ་དུས་སྐབས་ལ་གོང་ས་མཆོག་གི་དགུང་ལོའི་བབ་རེད། བོད་ནང་གི་གནས་སྟངས་རེད། ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་རེད། འདི་ཚོ་ཚང་མ་ལ་གཞི་བཞག་པའི་ཐོག་ནས་ད་ལྟ་སྤྱི་འཐུས་ཚང་མས་ཀྱི་དགོངས་པ་བཞེས་ཀྱི་ཡོད་རེད་བསམ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ག་ལ་ད་ལྟའི་དེ་ལས་ཡིན་ནའི་གི་ཚང་མས་ཀྱི་དགོངས་པ་བཞེས་པའི་ཐོག་ནས་དེ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་རྩ་བའི་ཆ་ནས་ཞུ་ཡ་མང་པོ་ཞིག་ད། ཞུ་མ་ཤེས་པ་དང་ཞུ་ཡས་མེད་པ་དེ་འདྲའི་རྩ་བ་ཉིད་ནས་མེད། དུས་ཚོད་དཀོན་པོ་ཞེ་པོ་ཅིག་རེད་ཤག་ཉི་མ་བརྒྱད་མ་ཞིག་ཡོད་མ་རེད་བ། དེ་འདྲ་ཡིན་དུས་ག་ལ་ཚང་མས་ཀྱི་ཐུགས་བསམ་རྒྱ་ཆེན་པོ་བཞེས་ནས་ད་རིང་འདི་ང་རང་ཚོ་བཅའ་ཁྲིམས་རེད། ཁྲིམས་ཞིབ་པ་བསྐོ་ཡ་རེད། དེ་ཚོའི་གི་ལམ་ཁ་དེ་ཚང་མ་ཅིག་ང་རང་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་ལབ་པ་རེད། ང་རང་ཚོ་གིས་མ་བྱས་ན་སུས་གིས་བྱེད་ཀྱི་རེད་བསམ་པའི་གི་མང་པོ་ཚང་མས་གི་དགོངས་པ་བཞེས་ཀྱི་ཡོད་རེད་བསམ་གྱི་འདུག་འདི་ལ་ཐུགས་སེམས་རྒྱ་ཆེན་པོ་ཅིག་བཞེས་རོགས་གནང་། ཨ་ནི་མི་མང་ཡིན་ནའི་རེད། ཚང་མ་བློ་བདེ། མི་མང་གི་མངོན་འདོད་ག་རེ་རེད། བོད་ནང་ལ་ད་བསྐྱར་དུ་ཞུ་མི་དགོས་བྱས། ང་རང་ཚོ་གི་ད་ལྟའི་གི་ཛ་དྲག་པའི་གནས་སྟངས་དེ་ལ་དགོངས་པ་སོ་སོ་ཡིན་ནའི་གི་དངོས་གནས་རྒྱུན་ལས་ནང་ལས་རོ་ཚང་མ་གི་ཆ་ཤས་ལེན་གྱི་ཡོད་རེད། རྒྱུན་ལས་ནང་ལ་ཞུགས་མྱོང་མཁན་མང་པོ་ཡོད་རེད། སོ་སོ་ཡིན་ན་སྤྱི་འཐུས་གསར་པ་ཅིག་རེད། རྒྱུན་ལས་ནང་ལས་སླ་པོ་མི་འདུག་འདི་མོན་གྷོ་ཚོགས་ཆུང་ནང་ཁ་སང་ཡིན་ནའི་གི་བསམ་ཚུལ་མང་པོ་ཅིག་ཕེབས་སོང་བ། འོ་འདི་འདྲ་ཡིན་དུས་ག་ལ་ཚང་མས་ཀྱི་དགོངས་པ་རྒྱ་ཆེན་པོ་བྱས་ནས་བཞེས་རོགས་གནང་བྱས་ནས་ད་རིང་འབོད་སྐུལ་ནན་ཏན་བྱས་ནས་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་41སྐོར་ལ་ཅིག་ད་མང་པོ་ད་ཞུ་ཡ་མེད། སྤྱིར་བཏང་གི་ཆ་ནས་ཡིག་ཆ་ཨང་41ཁྲིམས་བཟོ་བསྐྱར་བཅོས་དེ་ལ་ཨ་ནི་དགག་པ་རྒྱག་ནི་དེ་ཡིན། ཡིན་ན་ཡང་ད་གོང་དུ་དེ་སྔ་ཁོ་ཕྱག་རོགས་སྤྱི་འཐུས་ཤིག་གིས་བསམ་ཚུལ་ཞིག་བཏོན་ཡ་དེ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་ཡང་ད་ཡིག་ཁྲིམས་འཆར་63མཉམ་དུ་ཐག་གཅོད་བྱེད་ཡག་གི་དེ་འདྲ་ཞིག་ཨ་ནི་མར་གསུངས་ཡོང་དུས། ད་དངོས་གནས་ང་ཚོ་ད་ལྟའི་གནས་སྟངས་དེ་དངོས་གནས་ཛ་དྲག་པོ་ཞིག་ཆགས་བསྡད་ཡོད་དུས། ད་ཁྱོད་ང་ན་ང་ང་ལབ་ནས་ང་ཚོ་དེ་བསྡད་བསྡད་ན་ང་ཚོ་དེ་ཡོང་ཡ་ཞིག་རེད་མི་འདུག་ཨ་ནི་མི་སུ་དང་སུ་ཡིན་ན་ཚང་མ་གི་དགོངས་པ་ཆེ་བཞེས་བྱས་ནས། ཨ་ནི་དེ་གནད་དོན་དེ་སེལ་དགོས་ཡ་སྒང་ལ་འབད་བརྩོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ཚང་མས་མཁྱེན་གསལ་རེད། ད་ལྟ་མི་མང་ད་རིང་མིན་ཐེངས་མ་གཉིས་སུ་ངོ་རྒོལ་ཞིག་ག་སླེབས་བསྡད་ཡོད་རེད། སླེབས་དགོས་ཡ་གི་རྒྱུ་མཚན་དེ་ཡང་ཚང་མས་ཧ་གོ་བསྡད་ཡོད་རེད། ཨ་ནི་ང་ཚོ་མཁྱེན་དགོས་ཡ་ད་ངས་དེ་ད་ལྟ་ནན་པོ་བྱས་ནས་ཞུ་དགོས་ཡ་དེ། མི་མང་གི་ངོ་རྒོལ་དེ་དེ་ལ་ང་ཚོ་ཞེད་སྣང་དང་དེ་ཅིག་སྡུག་པོ་ཞིག་བརྩི་དགོས་ཡ་ཅིག་རེད་མི་འདུག་བསམ་གི་འདུག་མི་མང་གི་འཇིགས་སྐུལ་འོག་ལ་ང་ཚོ་ཅིག་བྱེད་གི་མེད་དེ་ཡང་གསུང་དགོས་ཡ་རེད་མི་འདུག་གང་ཡིན་ཟེར་ན་འཛམ་བུ་གླིང་སུ་དང་སུ་ལ་ང་རང་ཚོ་རྣམ་པ་ཚོ་ཚང་མས་མཁྱེན་གི་རེད། མི་མང་གི་ངོ་རྒོལ་དང་མི་མང་གི་ཞུ་འབོད་དེའི་འོག་ལ་ཁྲིམས་དང་སྒྲིག་གཞི་མང་པོ་ཞིག་འགྱུར་བ་གཏང་དགོས་ཡ་གི་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་རེད། ཐ་ན་རྒྱལ་ཁབ་དེའི་དབུ་ཁྲིད་ཡིན་ན་ར་ཨ་ནི་གནད་ཡོད་མི་སྣ་དེ་ཚོ་གནས་དབྱུང་གཏང་དགོས་ཡ་གི་དེ་འདྲའི་གནས་ཚུལ་ཞིག་བྱུང་གི་ཡོད་རེད། དེ་ཁོ་མང་གཙོའི་བརྒྱུད་རིམ་ནང་གི་འགྲོ་སྟངས་ཤིག་རེད། དེ་ལ་ང་ཚོས་ཅིག་ཞེ་པོ་ཞིག་ཟེར་ནས་ད་མི་མང་གི་ཨ་ནི་ངོ་རྒོལ་གྱི་གནོན་ཤུགས་འོག་ལ་ཅིག་བྱེད་ཀྱི་མིན་ཟེར་ཡ་དེ་དངོས་གནས་དྲང་གནས། བརྗོད་པ་རང་སོང་། ད་འདི་རང་དང་འབྲེལ་བའི་ཐོག་ནས་གསུངས་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་རྒྱལ་གསུངས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གིས་ཁྲིམས་འཆར་བརྗོད་པ་གཉིས་པའི་སྐབས་ལ་ཡ། ཐུགས་མཉམ་པ་བཞག་པའི་ཚུལ་དུ་བསྡད་ན་ཏག་ཏག་བསྡད་ཀྱི་མ་རེད་དྲན་གྱི་འདུག་ད་ལྟ་དེ་བརྗོད་གཞི་དེ་དང་འབྲེལ་བ་ཡོད་མ་རེད། མི་མང་ཡོང་ཡ་དུས་ཚོད་དྲངས་ནས། ཁ་ཤས་ལ་སྟངས་འཛིན་ཡོད་པའི་ཚུལ་དུ་ཁ་ཤས་ལ་ཡ་ཅིག་བྱང་ཆུབ་སེམས་དཔའ་ཡིན་པའི་རྣམ་པ་འདྲ་བསྟན་བསྡད་ན་གྲོས་ཚོགས་འཁྲུག་ཡ་དེ་གིས་འཁྲུག་གི་འདུག་བ། གང་ག་ལ་སྤྱི་མཚུངས་ཀྱི་ཐོག་ནས་བརྗོད་གཞི་ལ་འབྲེལ་བ་མེད་ན་བཀག་དགོས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། དགོངས་འགལ་མེད་པ་ཅིག་ད་འདི་གསུང་མཁན་རྣམ་པ་དགོངས་པ་བཞེས་གནང་རོགས་གནང་། ད་སྤྱི་འཐུས་རྣམ་པ་ཅིག་ཕར་ཅིག་ཞུ་བ་ཡིན་ན་ཚུར་ཅིག་གསུང་གི་ཡོད་པ་ད་ཚོད་དཔག་བྱས་ན་འགྲིག་གི་རེད་བ། འདི་ན་ནི་ཚང་མ་གི་ཏོག་ཙམ་གཟབ་སྒོམ་འདྲ་བྱས་ན་ཡག་པོ་འདུག་བ། ནི་གནད་དོན་ཐོག་ལ་གླེང་སློང་ཆགས་ཐུབ་ན་ཨ་ནི་ཁོ་དེ་གནད་དོན་དེ་ལ་ཕན་གི་ཡོད་རེད་མ་གཏོགས་དེ་འགལ་རྐྱེན་ཆགས་གི་ཡོད་མ་རེད། དེ་ནང་ཁུལ་ཕར་ཚུར་ཅིག་བཤད་བསྡད་ན་དེ་འགལ་རྐྱེན་ཆགས་པ་མ་ཟད་དེ་གི་ལན་དེ་སླེབས་པ་དང་ཨ་ནི་མཉམ་དུ་ཚོགས་གཙོ་ལ་ཡང་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། ད་དེ་ཐུགས་རྒྱ་ཆེན་པོ་ཅིག་ཐོག་ནས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་ལྷ་མོ་ལགས་འཕྲོས་གསུང་ཡ་ཡིན་ན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སོ་སོ་ལ་ཀུན་སློང་དེ་མེད་ད། ད་ནམ་རྒྱུན་སྐད་ཆ་བཤད་ཤེས་ཀྱི་མ་རེད་བ། ཨ་ནི་དེ་སྒང་ནས་ཅིག་ཡང་ཅིག་དོ་ཕོག་སུ་འགྲོ་ན་དངོས་གནས་གྲོས་ཚོགས་ར་བ་དེ་བརྒྱུད་ནས་དགོངས་དག་ཞུ་གི་ཡིན། ངས་ཞུ་ཡ་དེ་མི་མང་གི་ངོ་རྒོལ་གི་དེ་འོག་ནས་ང་རང་ཚོ་ཡོད་བ་མ་རེད། ད་མེད་ད་མ་ཞུ་གི། ཨ་ནི་དེ་ཨ་ནི་མཚམས་བཞག་གི་ཡིན། ཨོ་གང་ལྟར་ཀྱང་ད་ང་ཚོ་ད་ཐེངས་ཀྱི་དེ། ཁྲིམས་གཞི་བསྐྱར་བཅོས་གཉིས་ཆ་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་སྔ་གསུངས་པ་ནང་བཞིན་གྱི་ཨ་ནི་ང་ཚོ་མཉམ་དུ་ཐག་གཅོད་བྱེད་ཡ་དང་གཅིག་ཨ་ནི་ང་ཚོའི་བཀུར་འོས་སྤྱི་འཐུས་རྒན་པ་ཁ་ཅིག་གིས་གསུང་ཡ་ནང་བཞིན་དངོས་གནས་ང་རང་ཚོ་ཚང་མ་གིས་སྤྱི་མོས་སྒང་ནས་ཅིག་འགྲོ་ཐུབ་པ་ཡིན་ན་ཨ་ནི་དེ་དངོས་གནས་དྲང་གནས་བཀྲ་ཤིས་ལོ་ལེགས་དང་མ་འོངས་པའི་ལོ་2་གི་ནང་ལ་ང་རང་ཚོ་ཚང་མ་ཅིག་ཡག་པོ་ཞིག་ཡོང་ཡག་གི། འོ་དེ་འདྲའི་གི་སོ་སོའི་ངོས་ནས་དེ་རེ་བ་ཅིག་བཅངས་ནས་སྐད་ཆ་བཤད་གི་ཡོད། ད་ཡིན་ན་མཚམས་མཚམས་སྐད་ཆ་བཤད་སྟངས་མ་ཤེས་སྒང་ནས་ཅིག་ཨ་ནི་དེ་འདྲའི་དོ་ཕོག་ཞིག་འགྲོ་གི་ཡོད་ན་བསྐྱར་དུ་ཚང་མ་ལ་དགོངས་དག་ཞུ་གི་ཡོད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ་ད་སྤྱི་བཏང་ཁྱད་པར་མི་འདུག་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གི་ད་ཅིའི་ལས་རིམ་དང་འབྲེལ་བའི་ཐོག་ནས་ང་ཚོ་ལས་རིམ་དེ་ཁ་གསལ་པོ་མེད་པ་ཡིན་ན། ནི་བཅའ་ཁྲིམས་དང་མཐུན་མི་མཐུན་གྱི་ཐོག་ནས་གནས་སྟངས་གསུངས་པ་དེ་བཅའ་ཁྲིམས་དོན་ཚན་65་ལུང་འདྲེན་བྱས་པ་དེ་དང་ངས་འགལ་ཟླ་གང་ཡང་མཐོང་གི་མི་འདུག་ཟེར་ནས་ཞུ་འདོད་བྱུང་སོང་། རྒྱུ་མཚན་དེ་བཅའ་ཁྲིམས་དོན་ཚན་65་ནང་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕོགས་ཡིན་པ་ཡིན་ན་འདྲ། ལས་ཐོན་ཕོགས་དེ་ཚོ་ཁྲིམས་ལུགས་གཏན་འབེབས་བྱེད་ཆེད་དུ་ཐོབ་དགོས་གསུངས་ཡོད་རེད། ད་ལྟ་གང་ཟག་ལ་དམིགས་མ་དམིགས་ཀྱི་སྐད་ཆ་བཤད་ནས་ད་ལྟ་ཡོད་བསྡད་པ་མི་གཅིག་ལ་བསམ་བློ་བཏང་ནས་བཤད་ཀྱི་ཡོད་ན། ད་ལྟ་དེ་ལ་གཏན་འབེབས་བྱས་པ་དེ་2025་གི་སྤྱི་ཟླ་3་པའི་ཚེས་31་བར་དུ་གང་ཐུབ་ཀྱི་ཡོད་པ་དེ་གསལ་པོ་བྱས་ནས་བཟོས་བཞག་ཡོད་རེད། དེ་མན་ཆོད་དེ་ཨ་ནི་དེ་རིང་བཅའ་ཁྲིམས་བསྐྱར་བཅོས་བྱེད་ཀྱི་ཡོད་དུས་འདི་ཕྱིན་པ་ཡིན་ན། བཅའ་ཁྲིམས་བསྐྱར་བཅོས་བྱས་པ་དེ་འོག་ལ་ཁྲིམས་ལུགས་དང་གཞན་པ་ཚང་མ་རང་བཞིན་གྱིས་མེད་པ་ཆགས་ཀྱི་ཡོད་རེད། ནུས་མེད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་གི་གནད་དོན་དེ་གི་ཁོ་བཅའ་ཁྲིམས་བསྐྱར་བཅོས་བྱེད་ཡག་གི་དབང་ཚད་ལ་ཨ་ནི་གཞན་པ་ཅིག་ཁོ་ཡོང་ནས་ང་ཚོ་འདོད་པ་གང་ཡོང་ཡོང་དེ་ཏག་ཏག་འགྲིག་གི་མི་འདུག་བསམ་བསམ་ཅིག་དེ་བྱུང་སོང་ཞུ་ཡ་ཡིན། ད་ད་ལྟ་བརྗོད་པ་གཉིས་པ་དང་ཐད་ཀར་འབྲེལ་བའི་ཐོག་ནས། མི་མང་དང་དེ་འདྲ་གི་གནས་སྟངས་གང་ཡང་ཞུ་གི་མེད། དེ་འདྲ་ཞུས་པ་ཡིན་ན་ང་ཚོ་རྫོགས་ཡ་ཡོད་མ་རེད། ཡིན་ན་དེ་རིང་འདི་ཚོགས་གཙོ་གི་ཐག་གཅོད་བྱས་ནས་མཐའ་མའི་གཏན་འབེབས་ག་འདྲ་བྱེད་ཀྱི་ཡོད་པ་དང་འགན་ག་འདྲ་འཁུར་ཡ་ཡ་དེ། ང་ཚོ་རང་གི་གྲོས་ཚོགས་ར་བ་འདིའི་ནང་ལ་སོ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 འི་རྣམ་དཔྱོད་བཏོན་ནས་འགན་འཁུར་བ་བཅས་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས། ཡང་འདི་ནི་གལ་སྲིད་ཀྱི་གྲོས་འཆར་དེ་ཚོ་མ་སོང་ནས་ལམ་སང་ནས་ཡང་རྣམ་འགྱུར་གཞན་པ་ཅིག་སྟོན་ནས་བྱེད་བསྡད་ཡ་དེ་ཡང་ཨ་ནི་གསུང་ཡ་དེ་ཚང་མ་གི་མཐུན་འབྲེལ་དང་ཁོར་ཡུག་བསྐྲུན་དགོས་རེད་གསུངས་ནས་ལུང་པ་གང་སོང་བྱས་མཇུག་ལ་འདི་ཁྲིམས་འཆར་དེ་ཕྱིན་པ་དང་མ་ཕྱིན་པའི་གནས་སྟངས་འདྲ་བོ་ཆགས་ན་ལམ་སང་ནས་གྲོས་ཚོགས་དེ་འོར་འདེགས་བཤིག་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་གསུང་ཡ་དེ་ཚོ་ཚང་མ་འཕྲོ་བརླག་འགྲོ་གི་རེད་ད། ཁོ་སོ་སོའི་རྣམ་འགྱུར་དེ་སོ་སོས་སྟོན་གི་རེད་མཇུག་ལ། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཡིག་ཆ་41་གི་དེ་ལ་ད་སྤྱི་འཐུས་མང་དག་ཅིག་གིས་དངོས་གནས་ཅིག་གི་ཧུར་ཐག་འབད་ཐག་གིས་བཀའ་མོལ་གནང་སོང་། ཨ་ནི་ད་ཡིན་ན་ཡང་ང་ཚོ་མར་གཏན་ལ་ཅིག་ཕབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འདི་ཡིན་དུས་ང་ཚོ་ད་ལྟ་དེ་ད་སྤྱིར་བཏང་ང་རང་ངོས་ནས་ཡིན་ན་ཡང་ཆ་ཤས་ག་ཚོད་ལེན་མི་དགོས་ན་བསམ་བྱས་དེ་བསྡད་བསྡད་མཁན་ཅིག་ཡིན། ཡིན་ན་འགན་མ་འཁྱེར་ནས་ཆ་ཤས་མ་ལེན་པ་འདི་འདྲ་འགན་མེད། ད་ཡིན་ན་ད་ལན་དེ་ང་ཚོ་འགན་ག་ཚོད་རེད་ཆ་ཤས་ཅིག་མ་ལེན་ཀ་མེད་དེ་ག་རེ་ཟེར་ན། ད་ང་ཚོ་འདི་གྲོས་འཆར་འདི་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་གིས་ཡ་ད་ཚོགས་གཙོ་ཚོགས་གཞོན་དང་ཨ་ནི་རྒྱུན་ལས་ལ་ཞུས་བྱས། ཨ་ནི་ད་དེ་རིང་དེ་བསྣམས་ཕེབས་པ་རེད། བྱས་ཙང་དེ་ཁ་སང་རྒྱུན་ལས་ལ་རྒྱབ་སྐྱོར་གནང་མཁན་དང་མ་གནང་མཁན་དང་བར་ཞུགས་ཞུ་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སོ་སོ་སོ་གི་ཐོབ་ཐང་རེད། ང་རྒྱབ་སྐྱོར་གནང་ན་རེད་མ་གནང་ན་རེད། བར་ཞུགས་ཞུ་མཁན་ད་ཡིན་ན་ཡང་དེ་གྲོས་ཆོད་དེ་བསྣམས་ཕེབས་པ་དེ་ལ་ང་ཚོ་དེ་ག་ཚོད་ང་ཚོས་འགན་མ་འཁྱེར་བ་བྱས་ནས་དེ་མ་རེད། ང་ཚོས་ད་ད་ལྟའི་ཆ་ལ་ང་རང་ཚོའི་བོད་མིའི་སྒྲིག་འཛུགས་དེ་དངོས་གནས་ཅིག་ཉེན་ཁ་ཆེན་པོ་ཅིག་ལ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་ང་ཚོ་ཀ་བ་གསུམ་ཚང་གི་མི་འདུག་ཟེར་ཡ་དང་མི་མང་གིས་ད་ག་ཚོད་རེད་བློ་ཕམ་དང་སེམས་ཁྲལ་དེ་ག་ནང་བཞིན་འདི་ཀ་བ་གསུམ་ཧྲ་ཐག་ཐག་བཟོ་ཐུབ་མ་ཐུབ་ཟེར་ཡ་དེ་ང་རང་ཚོ་སྤྱི་འཐུས་ཁྲིམས་བཟོ་ལྷན་ཚོགས་ལ་ལག་པ་ཡོད་རེད། འདི་ཡིན་དུས་ང་རང་ཚོས་ཀྱི་ད་དངོས་གནས་གང་ཡོང་ཅི་ཡོང་གི་བསམ་བློ་རྒྱ་ཆེན་པོ་བཞེས་བྱས་ཨ་ནི་དངོས་གནས་ཅིག་ཀ་བ་གསུམ་ཧྲ་ཐག་ཐག་ཅིག་བཟོ་ཐུབ་པ་ཡིན་ན་ང་རང་ཚོའི་གི་ལས་དོན་ང་རང་ཚོའི་གི་དམིགས་ཡུལ་བསྒྲུབ་བྱ་ཚང་མ་ལོ་ཚང་གི་ཡོད་རེད། ང་ཚོ་ཚང་མ་ལོ་སྤྱི་འཐུས་བྱེད་ཀྱི་ཡིན། བོད་མིའི་སྒྲིག་འཛུགས་ཞབས་ཕྱི་ཞུ་གི་ཡིན། ཨོ་ཡ་ད་དེ་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཀྱི་ཡིན་ཟེར་བྱས་ང་ཚོ་ཚང་མ་སླེབས་ཡོད་རེད། དེ་ཡིན་དུས་ད་ཚང་མ་ལོག་གི་བསམ་བློ་ད་ཞེ་པོ་ཆེན་པོ་བཏང་གི་ཡོད་རྒྱུ་རེད་དེ། ཡིན་ན་ཡང་དགོངས་པ་ཆེན་པོ་བཞེས་བྱས་ད་ལན་དེའི་གྲོས་འཆར་འདིའི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་པ་ཡིན་ན་ང་ཚོ་ཀུན་སློང་ལ་དངོས་གནས་ཅིག་དོགས་པ་ཁྱོན་ནས་མེད། ང་ཚོ་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཧྲ་ཐག་ཐག་ཅིག་བཟོ་ཐུབ་ན་བསམ་བྱས་འདི་གི་ཀུན་སློང་བྱས་བྱས་འདུག་ཞུས་པ་ཅིག་ཡིན། འདི་ཡིན་དུས་ག་ནས་ཨ་ནི་ག་སུ་རེད་ད། དོན་དུ་བ་ད་ང་ཚོ་ཡོང་གི་རེད། དེ་ལ་ཐག་གཅོད་གནང་ཡས་ཀྱི་རྒྱབ་སྐྱོར་གནང་ཡང་དང་མ་གནང་གི་དེ་འདྲའི་ཐོག་ནས་ཚང་མ་ལོ་དེ་གི་མང་པོ་གསུངས་སོང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དེ་རྒྱབ་སྐྱོར་གནང་པ་ཡིན་ན་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་ལ་ཕན་ཡ་ཞིག་གང་ཡང་ཡོད་མ་རེད། ཡིན་ནའི་ད་ཕྱི་རྒྱལ་སྤྱི་འཐུས་ལྔ་གིས་ང་ཚོ་རྙོག་དྲ་བསླང་ཡ་ཆེད་དུ་ཁྱད་པར་གང་ཡང་མ་རེད། དེ་སྔ་མོ་དཀའ་ངལ་འཕྲད་པའི་སྐབས་ལ་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་གིས་ཅིག་བྱས་བཞག་པ་ཅིག་ཡིན་བསམ་གྱི་འདུག་དེ་བྱས་ནས་ང་ཚོ་གྲོས་ཚོགས་ཚུགས་ཐུབ་ཡ་ཅིག་གནས་སྟངས་ཅིག་ཆགས་སོང་། སྤྱི་འཐུས་ཏིས་ཞུ་གནང་ན་སྤྱི་འཐུས་བསྟན་པ་ཡིན་པ་ལ་ལས་རིམ་རྣམ་རྒྱལ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་བཀའ་སློབ་གནང་ཡག་གི་དུས་ཚོད་མ་རེད། རྣམ་དཔྱོད་བཏང་ཡག་གི་དུས་ཚོད་རེད། འདི་ཕྱི་རྒྱལ་སྤྱི་འཐུས་ལྔ་གིས་འཁྱེར་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཀྱི་གཞུང་འབྲེལ་གྱི་ཐོག་ནས་སླེབས་བསྡད་ཡོད་རེད། ད་སྐད་ཆ་མང་པོ་ཕར་ཚུར་ཁྲིད་ན་ཡག་པོ་མི་འདུག་ཟེར། ང་ཚོ་ཐག་གཅོད་སྒང་ལ་འགྲོ་ན་ཡག་པོ་འདུག་ལའང་དེ་ག་རང་ཞུ་བ་ཡིན། ད་བརྒྱུད་རིམ་འདྲ་བོ་དེ་གསུང་གི་ཡོད་པ་འདྲ། ཡིན་ན་ཡང་ད་དེ་ད་སྤྱི་ཡོངས་ཀྱི་ཐོག་ནས་བཀའ་མོལ་མ་གསུང་རོགས། ད་ལྟ་ན་ང་ཚོ་བརྗོད་པ་དང་པོ་གཉིས་པ་འབྲེལ་བའི་ཐོག་ནས་གསུང་གནང་ན། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་འཕྲོས་ཏེ་གསུང་གནང་ན། ལས་རིམ་རྣམ་གཞག་གནང་བ་ཐུགས་རྗེ་ཆེ། དེ་ཡིན་དུས་ད་ག་འདྲ་དེ་ང་ཚོ་རྣམ་དཔྱོད་ཀྱིས་སྟོན་གྱི་མེད། དེ་ཡིན་ན་ཁོ་རང་གཅིག་གི་འགྲོ་སྟངས་གཅིག་གི་ཐོག་ནས་འདི་རེད་བ། དེ་འདྲ་ཡིན་དུས་ད་ལྟ་རྒྱུན་ལས་ཀྱིས་བསྣམས་ཕེབས་པ་རེད་དེ། རྒྱུན་ལས་བསྣམས་ཕེབས་དུས་ག་ནས་ཕྱི་རྒྱལ་སྤྱི་འཐུས་ལྔ་ཞིག་འདི་ནང་ཁྲིད་ཡོང་པ་རེད། དེ་ཡིན་དུས་ང་ཚོ་ཡ་ད་དེ་གོང་དུ་ཞུས་པ་ཡིན། བྱུང་རིམ་དེ་གསུངས་པ་རེད། ལགས་འོང་། དེ་གསལ་པོ་ཞིག་ནས་ལབ་ཡོད། དེ་ལགས་འོང་། ནང་དོན་བརྗོད་བྱ་དང་འབྲེལ་བའི་ཐོག་ནས་གསུངས་གནང་ན། ལགས་སོ། ད་ཞེ་དྲག་ཞུ་གི་མེད་ནས། དེ་ཡིན་དུས་ག་ནས་ད་ག་ད་མཐའ་མ་དེ་ཚང་མ་ལོ་རྒྱབ་སྐྱོར་བོད་མིའི་སྒྲིག་འཛུགས་ལ་དགོངས་པ་བཞེས་བྱས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དགོངས་པ་ཡག་པོ་བཞེས་བྱས་ང་རང་ཚོ་སྤྱི་འཐུས་ཀྱི་ངོས་ནས་ལས་འགན་སྒྲུབ་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་སྐར་མ་5་ལྷག་དེ་དཔལ་ལྡན་སྲིད་སྐྱོང་མཆོག་ད་ནི་ཚོགས་གཙོ་དུས་ཚོད་ཞེ་དྲག་དགོས་ཡ་མེད། ད་རྩ་བའི་སྲིད་སྐྱོང་གི་མིང་འདི་མར་བྲིས་ཡ་དགའ་བོ་ཞེ་པོ་ཞིག་འདུག་རྒྱབ་སྐྱོར་ཡོད་ལབ་པ་ཡིན་ནའི་སྲིད་སྐྱོང་གི་མིང་མར་བྲིས་ཡོང་གི་འདུག་ད་ག་རེ་བྱེད་དགོས། དེ་བྱེད་ཐབས་ཤེས་མི་འདུག་ད་ཡིན་ནའི་བརྗོད་པ་དང་པོ་དང་ འབྲེལ་བའི་ཐོག་ནས་རེད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ཁྲིམས་ལུགས་གཏན་འབེབས་གཞིར་བཟུང་གིས་ཡང་ད་དུས་ཚེས་གྲངས་ཁག་ཁག་ཅིག་གསུངས་སོང་། ད་དེ་ངས་ཧ་གོ་མི་འདུག་གང་ལྟར་རྩ་འཛིན་དེ་ག་འདྲས་བྱེད་ཀྱི་ཡོད་མེད་དེ། རི་ཊོ་སི་པེག་ཊིབ་ལབ་ནས་དུས་ཚོད་ཕྱིར་བཤིག་གི་རྩ་འཛིན་བྱེད་ཀྱི་ཡོད་རེད། འདི་གསལ་པོ་བྱས་ནས་ད་གིན་གྲོས་ཚོགས་ནང་ལ་གསུང་ཡ་དེ་ཨ་ནི་དམ་བཅའ་ཕུལ་བ་ནས་བརྩི་གི་ཡོད་ཟེར་ཡ་དེ་ཡིན་པ་ཡིན་ན་ད་ག་རང་གཞིར་བཟུང་བྱས་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད་ཟེར་ནས། ད་དུས་ཚོད་གཉིས་གསུངས་ཡོང་དུས་ཡང་འཐོམ་ཡོང་མཁན་འདྲ་པོ་ཅིག་འདི་ག་རེ་ཡིན་པ་ཡིན་ནའི་ཐག་གཅོད་གསལ་པོ་བྱུང་བ་ཡིན་ན་ང་ཚོ་འཛིན་སྐྱོང་ཡིན་པའི་ཆ་ནས་མ་འོངས་པར་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་དེ་ཅིག་ཞུ་གི་ཡོད། ཨ་ནི་ད་ལྟ་བཅའ་ཁྲིམས་བསྐྱར་བཅོས་དེ་ཕྱིན་པ་ཡིན་ན་སྒྲིག་གཞི་ནུས་མེད་འགྲོ་གི་རེད་གསུང་བ་རེད། སྒྲིག་གཞི་ད་ནུས་མེད་འགྲོ་དགོས་ཀྱི་རེད། ཡིན་ནའི་སྒྲིག་གཞིའི་ནང་ལོགས་ལ་ཚིག་དེ་རང་འཇགས་ལྷག་བསྡད་དུས་འདི་འགྱུར་བ་མ་བཏང་པ་ཡིན་ན། བཅའ་ཁྲིམས་འགྱུར་བ་བཏོན་པའི་ཉེར་ལེན་ལ་བརྟེན་ནས་ཕ་གིའི་ཐོབ་ཐང་དེ་འགྲོ་གི་མེད་དུས་ཨ་ནི་འདི་མཉམ་དུ་འཁྱེར་ན་ཡག་པོ་འདུག་ཟེར་ནས་དེ་ཚོགས་གཙོ་བཀའ་འཁྲོལ་བྱུང་སོང་། དེ་ཡིན་པས་ད་ད་ལྟ་འདི་བསྐྱར་བཅོས་འཁྱེར་ཡོང་ཡ་དང་འབྲེལ་བའི་ཐོག་ནས་ཡང་སྤྱི་བཏང་གི་འདི་བརྗོད་པ་དང་པོ་འགྲོ་གི་ཡོད་པའི་སོང་ཙང་ད་ལྟ་སྤྱི་བཏང་གི་ལོ་65་ཧྲིལ་པོ་ལོན་པ་གང་ངའི་བར་ཡིན་ཞེས་གསུངས་ཡོད་རེད། ཨ་ནི་ཁྲིམས་ཞིབ་པ་གཞན་གཉིས་ལས་རྒྱུན་ལོ་5འམ་རང་ལོ་65་ཧྲིལ་པོ་ལོན་པ་གང་ངའི་བར་ལས་ཁུར་རྒྱུན་འཛིན་བྱ་རྒྱུ་ཟེར་ཡ་འདི། འོ་དེ་ལ་འོན་ཀྱང་རང་ལོ་65་ཧྲིལ་པོ་མ་བརྒལ་བར་ཁྲིམས་ཞིབ་པ་ཆེ་བར་འོས་འདེམས་བྱུང་ན་དགག་བྱ་མེད་ཟེར་ཡ་འདི་གས་ཏོག་ཙམ་གསལ་པོ་བཟོ་ཐུབ་ན་ཨ་ནི་ང་ཚོ་གཞུང་མང་ལས་ཀ་བྱེད་ཡ་ལ་ཁྱད་པར་འདུག་གཞན་པ་གང་ཡང་ཞུ་གི་མེད། ད་ད་ལྟ་འདི་ཁྲིམས་ཞིབ་པ་ཆེ་བ་ཡིན་ནའི་རེད། ཁྲིམས་ཞིབ་པ་གཞན་ཡིན་ནའི་རེད། ཁྱོན་བསྡོམས་ནས་ལོ་5་རང་ཡིན་པ་ཅིག་ལ་ད་ད་ལྟ་གོ་བ་འདི་འདྲའི་འདྲ་པོ་ཅིག་གོ་གི་འདུག་ཡིན་ན་ཡང་ཁྲིམས་ཞིབ་པ་གཞན་ནས་ཁྲིམས་ཞིབ་པ་ཆེ་བ་ཆགས་ཆོག་གི་ཡོད་རེད་ལབ་དུས་ཁྲིམས་ཞིབ་པ་གཞན་ལོ་5་བྱས། ཁྲིམས་ཞིབ་པ་ཆེ་བ་ལོ་5་དེ་འདྲའི་བྱེད་ཡག་གི་ལམ་ཁ་དེ་ཡོད་ན་མེད་ན་འདི་གསལ་པོ་ཅིག་བཟོ་བ་ཡིན་ན་ཨ་ནི་མ་འོངས་པ་ང་ཚོ་ཡང་དེ་འདྲའི་གནད་དོན་འདྲ་པོ་ཆགས་པ་ཡིན་ན་ཨ་ནི་ལངས་ཡ་མེད་པ་ཡིན་ན་ལངས་ཡ་མེད་པ་རེད། ལོ་5་དེ་བྱས་པ་ཡིན་ན་ཁྲིམས་ཞིབ་པ་ལོ་3་བྱས། ཁྲིམས་ཞིབ་པ་ཆེ་བ་ལོ་2་གནང་བ་ཡིན་ན། ཨ་ནི་འདི་ལ་ཡང་ཐོབ་ཐང་རྩིས་སྟངས་དེ་ཡོད་རེད། ཐོབ་ཐང་རྩིས་སྟངས་ཚོ་ལས་ཁོ་ལས་ཡུན་དེ་དཀྱུས་གཅིག་ཏུ་བསྟུད་མར་ག་ཚོད་ལས་ཡུན་མཐུད་ནས་རྩིས་པ་རྩིས་ཀྱི་རེད་པས། ཡང་ཁྲིམས་ཞིབ་པ་གཞན་གྱི་ལས་གནས་དེ་མར་མཚམས་བཞག་ཁྲིམས་ཞིབ་པ་ཆེ་ཡག་གི་ལས་གནས་རྩིས་བྱས་ཡང་འདི་ལོ་དེ་ཁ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 ་རྩིས་ཀྱི་རེད་པས། དེ་ཚོ་ཏོག་ཙམ་གསལ་པོ་བཟོ་གནང་བ་ཡིན་ན་ང་ཚོ་ལས་དོན་བྱེད་ཕྱོགས་ལ་ཡ་གཞུང་མང་དཀའ་ངལ་འཕྲད་ས་མ་རེད་ཟེར་ནས་དེ་ཞུ་ཡ་ཡིན། ད་ད་ལྟ་འདི་གསུང་ཡ་དེ་འདི་རེད། ལོ་5་ནང་ལོགས་ལ། ཨ་ནི་རང་ལོ་65་ཧྲིལ་པོ་མ་བརྒལ་ན་ཡར་འགྲོ་ཆོག་ཡག་གི་དེ་རེད། ད་ལྟ་ཐོབ་ཐང་གི་སྐོར་དེ་ད་སྒྲིག་གཞིའི་ནང་ལོགས་ལ་ང་ཚོ་གསལ་པོ་ཆགས་ཐུབ་ཀྱི་རེད་བསམ་གྱི་ཡོད། དེ་འདི་ཕྱག་ཚོད་ད་ཁ་ཤས་ལྷག་བསྡད་ཤག་གོང་ད་འདི་མ་གཅིག་བཏང་གི་ཡིན། མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྐར་མ་ཁ་ཤས་ལྷག་བསྡད་ཤག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་41་པ་དང་འབྲེལ་ནས་ཆ་ཤས་ལེན་འདོད་མེད། ཡིན་པ་ཡིན་ན་ཡང་ལེན་དགོས་ཐུག་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་མཁན་རེད། དངོས་ཡོད་གནས་ཚུལ་རེད། བཟོ་ལུགས་དགོས་དགོས་རེད། ཡིན་ན་ཡང་ང་རང་ཚོ་མང་གཙོ་ཞིག་ཡིན་པའི་ཆ་ནས། ཁྲིམས་བཟོ་ལྷན་ཚོགས་ཤིག་ཡིན་པའི་ཆ་ནས། ང་ཚོའི་གོང་ན་མེད་པ་བླ་ན་མེད་པ་དེ་བཅའ་ཁྲིམས་རིན་པོ་ཆེ་རེད། བཅའ་ཁྲིམས་རིན་པོ་ཆེ་དང་མ་འགལ་བའི་སྒོ་ནས་ང་ཚོས་ཁྲིམས་བཟོ་དགོས་ཀྱི་ཡོད་རེད། ག་རེ་ཡིན་ན་ཁྲིམས་བཟོའི་ལས་དོན་སྤེལ་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་དང་འདི་འབྲེལ་བ་འདི་ཚོ་བཅའ་ཁྲིམས་རིན་པོ་ཆེ་དང་མ་འགལ་བའི་ཁྲིམས་དོན་ཅིག་རེད་དང་མ་རེད། དེ་ཚོ་ཡང་ང་ཚོ་ཚང་མས་བསམ་བློ་གཏང་དགོས་ཡ་དཔེ་གལ་ཆེན་པོ་རེད། རེད་མ་གཏོགས་ང་ཚང་ཚོ་མིང་ཆེན་པོ་ཟིག་ཁུར། བོད་མི་སྤྱི་འཐུས་ལྷན་ཚོགས་མིང་ཅིག་ཁུར། ཁྲིམས་དང་སྒྲིག་གཞི་དང་འགལ་བ། ཁྱད་པར་དང་བཅའ་ཁྲིམས་རིན་པོ་ཆེ་དང་འགལ་བའི་ཕྱག་ལས་མང་པོ་ཅིག་གནང་གི་བསྡད་པ་ཡིན་ན། ཏག་ཏག་ཡོང་གི་མ་རེད། དེ་ཚོའི་སྒང་ལ་ཡང་རྣམ་པ་ཚང་མས་བསམ་གཞིག་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་གཅིག་དེ་ཡིན། དེ་ནས་གཉིས་པ་དེ། ཡིག་ཆ་ཨང་31་པ་དང་41་པ་མཉམ་དུ་བཏང་གི་ཡིན་གསུང་གོ། དེ་མཉམ་དུ་ག་རེ་བཏང་གི་ཡིན། གཅིག་གང་ལྟར་སྔོན་ལ་བཏང་དགོས་རེད། གཅིག་རྗེས་ལ་བཏང་གི་ཡོད་རེད། འོ་དེ་གཅིག་ཞུ་འདོད་བྱུང་། དེ་ནས་གཉིས་པ་དེ། དོན་ཚན་ང་རང་དོན་ཚན་འབྲེལ་བ་ཡོད་རྒྱུ་གསུང་གོ་རེད། དོན་ཚན་63་པ། འོ་དེ་ད་ག་ནང་བཞིན་ང་རང་ཚོ་གྲོས་ཚོགས་ནང་ལ་ཁ་ཤས་ཀྱིས་སློབ་སྟོན་བྱེད་མཁན་འདྲ་བོ་དང་རེ་སྐུལ་བྱེད་མཁན་འདྲ་བོ་ཁ་ཤས་དེའི་ལྡོག་ཕྱོགས་འདྲ་བོ་རྣམ་པ་སྟོན་གི་འདུག་དེ་ཚོ་ཡང་ང་རང་ཚོའི་སྤྱི་ཚོགས་ཀྱི་སྒང་རྣམ་པ་སྟོན་ཁོ་ནས་ཡིན་གྱི་རེད། ད་དེ་ཚོ་ཡག་པོ་མ་རེད། ང་ཚོ་གྲོས་ཚོགས་འཐུས་མི་སུ་ཞིག་ཡིན་ན་སོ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 ་ལ་རྣམ་དཔྱོད་རེ་ཡོད་རེད། དེ་རྣམ་དཔྱོད་བེད་སྤྱོད་བཏང་ནས་ཁྲིམས་ལུགས་ག་ཞིག་གཏན་འབེབས་བྱེད་དགོས་ན་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་དེ་རིང་གི་དེ་ཡང་ན་དུས་ཚོད་བརྒྱུད་ནས། རྫོགས་འགྲོ་གི་འདུག་ད་ཆུ་ཚོད་དེ་ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།